ཁ་ཤས་ནང་ལ་ཡ་ཨ་ནི་ང་ཚོ་དེ་ཊོ་རོན་ཊོ་ནང་ལོགས་ལ་ཡ་ཨ་ནི་ཚོགས་པ་སྐྱིད་སྡུག་གི་སྐད་འཕྲིན་ཅིག་ཡོད་རེད། འོ་སྐད་འཕྲིན་དེའི་ནང་ལོགས་ལ་ཡ་ཨ་ནི་ཚོགས་གཙོ་གཙོས་པའི་རྒྱུན་ལས་སྔོན་མའི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་ཕ་གི་ལ་ཡ་ཐོག་ནས་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཁྲིམས་འགལ་ལས་ཀ་ཧ་ལས་པའི་གི་ཁྲིམས་འགལ་ལས་ཀ་ཆེན་པོ་ཅིག་བྱས་བཞག་ཧང་སང་དགོས་ཡ་གི། དེ་བྱས་པའི་ཐོག་ནས་ཨ་ནི་དེ་ལ་ཡ་ཨ་ནི་ང་བསོད་ནམས་ལང་ཀར་ཨ་ནི་པུ་རུབ་མེད་པ་ཡིན་ན་ཨ་ནི་སྐད་ཆ་དེ་འདྲའི་ཚབས་ཆེན་པོ་དེ་འདྲ་བཤད་ཀྱི་མ་རེད། བྱས་ཙང་ང་ལ་ཡ་པུ་རུབ་ཆ་ཚང་ཡོད། ཨ་ནི་དེ་འདྲའི་གི་ཚབས་ཆེན་པོ་གི་ལས་ཀ་བྱས་ཤག་ཨ་ནི་ཚབས་ཆེན་པོའི་གི་ལས་ཀ་དེ་ག་རེ་རེད་ལབ་པ་ཡིན་ན། དང་པོ་དེ་ལ་ཡ་ཨ་ནི་པེ་ཤག་ལེན་བྱས་མི་འཐེན་ཤག་གཉིས་པ་དེ་ལ་ཡ་ཨ་ནི་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་དངུལ་བེད་སྤྱོད་བཏང་མ་ཆོག་ས་ལ་ཡ་དངུལ་བེད་སྤྱོད་བཏང་ཤག་ད་དེ་ཨིན་ཇི་ནང་བཤད་པ་ཡིན་ན་ཕ་རོཌ། དང་པོ་དེ་ག་རེ་ལབ་ན་ཨ་ནི་མི་འཐེན། Human trafficking། གཉིས་པ་དེ་ཕ་རོཌ། ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་གཞུང་གི་དཔོན་རིགས་ཁག་ལ་ཡ་ཨ་ནི་དངོས་ཡོད་གནས་ཚུལ་མིན་པའི་གི་ཨ་ནི་མགོ་བསྡུ་གཡོག་བྱས་གནས་ཚུལ་དེ་འདྲས་ཅིག་འདི་ཆགས་ཤག་བྱས་ཙང་འདི་ཨ་ནི་ཕ་གི་ཡང་བསྐྱར་འདི་ཕ་རོཌ་གི་ཐོག་ནས་ཨ་ནི་ཕ་གི་མིས་ཨིན་ཕོར་མེ་ཤན་དང་ཕ་རོཌ་གི་ཐོག་ནས་གཞུང་ལ་ཡ་ཨ་ནི་མགོ་སྐོར་བཏང་གནད་དོན། འོ་དེ་འདྲས་ཀྱི་ཨ་ནི་གནད་དོན་གྱི་ཐོག་ནས་ཨ་ནི་རྦད་དེ་ཚབས་ཆེན་པོའི་གི་ལས་ཀ་ཞེ་པོ་ཅིག་བྱས་ཤག་ལབ་འདི་ཨ་ནི་སྐད་འཕྲིན་གྱི་འདི་ནང་ལ་བཏང་བྱས། ཨ་ནི་འདི་གི་བར་ལ་ད་གིན་ངས་ཞུས་པ་ནང་བཞིན་རེད། ང་བསོད་ནམས་ལང་ཀར་ཨ་ནི་པུ་རུབ་མེད་པ་ཡིན་ན། ཁུངས་སྐྱེལ་ར་སྤྲོད་མེད་པ་ཡིན་ན་སྐད་ཆ་དེ་འདྲ་བཤད་ཀྱི་མ་རེད་ཟེར་བྱས་འདི་སྐད་འཕྲིན་ནང་ལོགས་ལ་བཏང་བྱས། འདི་སྐད་འཕྲིན་འདི་ཨ་ནི་འདིའི་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ཡོད་མཁན་གྱི་ཨ་ནི་མི་ཚོས་ཀྱིས་ཨ་ནི་ད་འདི་མི་མང་ནང་ལ་ཡ་འདུག་བྱས་ནས་ད་སྐད་ཆ་དེ་འདུག་བཀྲམ་བཀྲམ་པའི་ཐོག་ནས་ད་འདི་རྒྱ་གྲགས་བོད་གྲགས་བྱས་བྱས་གང་ལྟར་ཨ་ནི་སོ་ཤལ་མི་ཌི་ཡའི་ནང་ལ་ཁྱབ་པས་དེ་ད་གནས་ཚུལ་དེ་འདུག་ཆགས་པ་རེད། ད་དངོས་གནས་བྱས་པ་ཡིན་ན། རྣམ་པ་ཚོ་གཟིགས་ཡ་ཡག་པོ་གསན་ཡ། དངོས་གནས་བྱས་པ་ཡིན་ན། དེ་འདྲས་ཀྱི་སྐྱོན་བརྗོད། དེ་འདྲས་ཀྱི་ནག་ཉེས། དེ་འདྲས་ཀྱི་ཨ་ནི་ཁྲིམས་དང་འགལ་བའི་གི་ལུང་པའི་གི་ཁྲིམས་དང་འགལ། ཚོགས་པའི་གི་ཁྲིམས་དང་འགལ་བའི་གི་ལས་དོན་དེ་འདྲས་ཅིག་བྱས་ཡོད་པ་ཡིན་ན། ཨ་ནི། དེ་དངོས་གནས་བྱས་ན། ཁོ་རང་ཚོགས་གཙོ་ཡིན་པའི་ཐོག་ནས་འགན་དང་པོ་དེ་ག་རེ་ལབ་ན་དེ་གཞུང་ལ་ཞུ་དགོས་ཀྱི་རེད། ཁེ་ན་ཌ་གཞུང་ལ་ཞུ་དགོས་ཀྱི་ཡོད་རེད། ཁེ་ན་ཌ་ཁྲིམས་ལ་ཡར་གཏུག་དགོས་ཀྱི་ཡོད་རེད། དེ་འགན་དང་པོ་དེ་ཁོ་རང་གི་འགན་དང་པོ་དེ་དེ་རེད། དེ་འདྲས་ཀྱི་ཁོ་རང་གི་པུ་རུབ་ཡོད་པ་བྱས་ན། ང་ཚོ་དེ་རྒྱུན་ལས་དང་ང་དང་གཙོས་པའི་ལག་པ་ལྕགས་ཐག་བརྒྱབ་བྱས་བཙོན་ཁང་ནང་ལ་ཁྲིད་དགོས་ཡ་གི་སྐད་ཆ་ཅིག་རེད། ང་དེའི་སྐད་འཕྲིན་གྱི་སྐད་ཆ་འདི་དང་ད་ག་ནང་བཞིན་ཁོ་རང་གིས་ང་ཚོ་ལ་འདུག་ཟེར་ནས་གནད་དོན་འདི་སྐད་འཕྲིན་ནང་བཤད་རྒྱུ་དེ་ཊེགསི་མེ་སེ་ཇི་བཏང་ལེ། ང་ཧང་སངས་སོང་། ང་རང་དང་བླངས་བྱས་བྱས་ཕ་གིར་དང་བླངས་བྱས་ནས་ཡོང་རེད། ང་རང་ཕ་གིར་ལ་ཡ་དང་བླངས་བྱས་ནས་ཡོང་བའི་སྐབས་ལ་ཡ་ལས་དོན་ག་རེ་བྱེད་དགོས་ཡ་དེ་ཅིག་མི་སུ་གང་ལ་ཡོད་ཤེས་མ། ང་རང་འགན་འཁྱེར་བྱས་ང་རང་སླེབས། དེ་ནས་ངའི་རོགས་པ་དེ་གས་ཆ་ཚང་གིས་ལོ་2་ནང་ལ་དཀའ་ལས་སྟོབས་ནང་དེ་བརྒྱབ། སོ་སོའི་ནང་མི་བཞག་བྱས་ཕ་གིར་ཚོགས་པའི་ལ་ཡ་ལས་ཀ་བྱེད་ག་སླེབས། ཡང་མ་ཚོགས་འདུ་དེ་འདྲས་སུ་འགྲོ་དུས་ཙམ་པ་ལ་འགྲོ་སོང་སོ་སོས་བཏང་། ཁ་ལག་སོ་སོས་ཟས། མོ་ཊ་སོ་སོས་བཏང་། དུས་ཚོད་བཏང་། དེ་འདྲས་བྱེད་མཁན་གྱི་གང་ཟག་མི་དེ་ཚོ་ལ་ཡ། ད་ཁྲིམས་ཀྱི་ཐོག་ནས་ད་ལུང་པའི་ཁྲིམས་ཀྱི་ཐོག་ནས་ནག་ཉེས་དེ་གས་གསུམ་བཀོད་བྱས། ད་བཙོན་ཁང་ནང་ལ་ཡ་ཁྲིད་ཡས་ཀྱི་གནས་སྟངས་ཅིག་ཨ་ནི་སོ་ཤལ་མི་ཌི་ཡ་སྐད་འཕྲིན་ནང་ལ་འདུག་བྱས་ནས་བཤད། བཤད་དུས་ཙམ་པ་ལ་ཡ། ཨོ་ད་དེ་ག་རེ་ཡིན་ན་བསམ་སོང་། ག་ཅི་ནས་བཤད་ཡིན་ན། པུ་རུབ་ག་རེ་ཡིན་ན། པུ་རུབ་མེད་ད་ང་རང་ཧ་གོ་གི་ཡོད། པུ་རུབ་ག་རེ་བྱས་ན། དེ་བ་ག་རེ་བྱས་ན། ད་ཡིན་ན་ཞེ་པོ་བཤད་ཡས་འདུག་བསམ་སོང་། ང་རང་གི་རྒྱུན་ལས་ཚང་མ་སྐོང་བྱས་ཚོགས་འདུ་ཚོགས་བྱས། ད་དེ་ཚོགས་པ་སྐད་འཕྲིན་ནང་འདུག་བྱས་རེད། ཚོགས་པ་སྐད་འཕྲིན་ཚང་མས་ཀྱི་བཀྲམ་མཁན་དེ་ཚོགས་པ་སྐྱིད་སྡུག་ཚོགས་ཀྱི་བཀྲམ་རེད། བྱས་ཙང་དེའི་འགན་དེ་ཚོགས་པ་སྐྱིད་སྡུག་ཚོགས་ལ་ཡོད་དུས་ཙམ་པ། བསོད་ནམས་ལང་ཀ་དང་ཚོགས་པ་སྐྱིད་སྡུག་ལ་ཡོད་དུས་ཙམ་པ་ལ་ཡ་འདི་མི་མང་གི་ཚོགས་འདུ་སྐོང་དགོས་རེད་ཟེར་ལ། བྱས་ནས་ད་དེ་ཚོགས་འདུ་སྐོང་ཡ་ལ་ཡ་འདུག་བྱས་ནས་འབོད་སྐུལ་ཞུས་ཡོད་རེད། ད་དངོས་གནས་བྱས་པ་ཡིན་ན། འདིའི་གནད་དོན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱབ་ལྗོངས་ཞུ་ཡ་ལ་ཡ། དེ། ང་རང་ཚོ་དེ་ས་གནས་ལ་ཡ། ཨ་ནི་བླ་ཆེན་ཅིག་འདུག་ཟེར་ནས་དེ་ས་གནས་ལ་ཕེབས། ཕེབས་པའི་སྐབས་ལ་ཡ་ཨ་ནི་ས་གནས་མི་མང་ངོས་ནས་ཨ་ནི། བླ་ཆེན་ཅིག་དེ་ས་གནས་ལ་ཕེབས་ཡོད་དུས་ཙམ་པ་ལ་ཡ་ཨ་ནི་བརྟན་བཞུགས་རྒྱག་ཡ་གི་མི་མང་གི་བརྟན་བཞུགས་རྒྱག་ཡ་ཅིག་འདུག་ཟེར་ནས་ཐག་གཅོད་བྱུང་རེད། དེ་བརྟན་བཞུགས་རྒྱག་ཡ་དེ་ཨ་ནི་བླ་ཆེན་དེའི་འོག་གི་ཨ་ནི་ཆོས་བརྒྱུད་དེའི་གི་ཨ་ནི་ས་གནས་ཡོད་པའི་གི་ཨ་ནི་ཚོགས་མི་དེ་གས་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་འོག་ལ་ཡ་ཡོད་པའི་གི་ཨ་ནི་བོད་པའི་མི་མང་ཚང་མས་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་བརྟན་བཞུགས་ཅིག་འདུག་ཟེར་ནས་ཕུལ་ཡས་འདུག་གཏན་འཁེལ། གཏན་འཁེལ་བའི་ཐོག་ནས་ཨ་ནི་ཕ་གི་ལ་ཡ་དཔལ་དགེ་ལུགས་པའི་གི་ཨ་ནི་ད་ད་ལྟའི་ཆ་ལ་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚབ་མཚོན་འོས་པའི་གི་ད་ཕ་གི་ལ་ཡ་ཨ་ནི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་གདན་འདྲེན་ཞུས། ཨ་ནི་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་དེའི་གི་རྡོ་རྗེ་སློབ་དཔོན་གྱི་ཐོག་ནས་ཨ་ནི་ཕ་གི་ལ་ཡ་ད་མི་མང་གི་བརྟན་བཞུགས་འདུག་སེ་རྒྱག་ཡ་ལ་ཡ་ཨ་ནི་བརྟན་བཞུགས་གྲ་སྒྲིག་ཚོགས་ཆུང་ཟེར་བྱས་ཨ་ནི་ཚོགས་ཆུང་ཅིག་ཟུར་དུ་བཙུགས། ཚོགས་ཆུང་དེའི་ནང་ལོགས་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་གཅིག་གཉིས་ཅིག་བྱས། ཨ་ནི་དེ་མིན་པའི་གི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་བྱས་བྱས་འོ་དོ་ཚོགས་ཆུང་བཙུགས། ཚོགས་ཆུང་བཙུགས་ནས་ཨ་ནི་ཚོགས་ཆུང་འདི་གི་བརྟན་བཞུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཨ་ནི་ཚོགས་ཆུང་འདི་ནང་ལ་སྡེ་ཚན་ཁག་ཁ་ཤས་ཤིག་འདུག་ཟེར་ནས་དབྱེ་བ་སྤེལ། ཨ་ནི་སྡེ་ཚན་གཅིག་དེ་ག་རེ་ལབ་ན་ཨ་ནི་ཆོས་ཕྱོགས་ཀྱི་སྡེ་ཚན། ཆོས་ཕྱོགས་དེ་གི་འབྲེལ་བ་ཡོད་པའི་སྡེ་ཚན་འདི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆོས་ཚོགས་ཀྱི་ཨ་ནི་འགན་འཛིན་དང་ད་ག་ནང་བཞིན་གྱི་ཨ་ནི་གོང་བུ་ད་ལྟ་དེ་ཆོས་བརྒྱུད་ང་ཚོ་དེ་བརྟན་བཞུགས་རྒྱག་མཁན་མཉམ་པོ་གི་ཁོ་རང་ཚོ་གི་ཨ་ནི་ཆོས་བརྒྱུད་ཀྱི་ཨ་ནི་སྐུ་ཚབ་ཅིག་འདུག་བྱས་བྱས་ཨ་ནི་འདི་གཉིས་གཉིས་ལ་ཡ་ད་གཙོ་བོ་འགན་འཁྱེར་བྱས་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ལས་རིམ་འདི་ཨ་ནི་ཁོ་རང་གཉིས་ཀྱིས་འགན་འཁྱེར་བྱས་ད་འདི་བ་ལ་ཡ་ཨ་ནི་མི་ཁ་ཤས་ཅིག་འདུག་བྱས་བྱས་འོ་དེ་འགན་འདི་འདུག་འཁྱེར། ད་ག་ནང་བཞིན་གྱི་ཨ་ནི་བླ་མ་དེ་ཚོ་ཕེབས་པའི་སྐབས་ལ་བཞུགས་ས་གྲ་སྒྲིག་བྱེད་མཁན་གྱི་ཨ་ནི་ཡང་ཅིག་འགན་འཁྱེར་མཁན་ད་ག་ནང་བཞིན་གྱི་ད་ང་ཚོ་འདི་ཚོགས་པ་ཁག་མང་པོ་ཞིག་ཡོད་དུས་ཙམ་པ་ལ་ལས་དོན་འདི་གའི་ཆ་ཚང་འདུག་བྱས་ནས་བགོ་བཤའ་བརྒྱབ། ཨ་ནི་དེའི་གི་སྤྱི་ཡོངས་ཀྱི་སྟངས་འཛིན་དེ་ཨ་ནི་ཚོགས་གཙོས་ཀྱི་འདུག་བྱས་བྱས་ཨ་ནི་བརྟན་བཞུགས་ཅིག་འདུག་བྱས་རྒྱག་ད་དེའི་སྐབས་ལ་ཡ་ཨ་ནི་དེ་ཕེབས་བསྡད་མཁན་གྱི་ཨ་ནི་རི་བོ་དགེ་ལྡན་པའི་གི་ཨ་ནི་རྩ་ཆེན་གྱི་བླ་མ་ཁོ་རང་འདུག་ཕེབས་པའི་སྐབས་ལ་ཡ་ཨ་ནི་ཁོ་རང་གི་ཨ་ནི་ད་བླ་མ་སུ་ཕེབས་པ་ཡིན་ནའི་ཨ་ནི་ཞབས་ཕྱི་མང་པོ་ཕེབས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་ཚོའི་གི་ད་ཆོས་བརྒྱུད་སུ་ཕེབས་ཀྱི་ཡོད་ནའི་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་ཕ་གི་ལ་ཡ་མགྲོན་ཤོག་ཕུལ་ཡོད། ད་འདི་ཚོའི་ཐོག་ལ་ཡ་ཨ་ནི་ཕྱག་རོགས་གནང་དགོས་རེད། ད་ད་རེས་ཀྱི་ཨ་ནི་བརྟན་བཞུགས་འདི་ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཨ་ནི་འགྲོ་སོང་གི་ཐོག་ནས་ཨ་ནི་ཕ་གི་འདུག་བྱས་ནས་ད་ད་ལྟ་དེ་དགེ་ལུགས་པའི་གི་ཨ་ནི་ད་རྩ་ཆེན་བླ་མ་འདུག་བྱས་ནས་ཕེབས་རོགས་གནང་ཞེས་བྱས་རྡོ་རྗེ་སློབ་དཔོན་ལ་ཕེབས་རོགས་གནང་ཞེས་ནས་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་ཞལ་བཞེས་ཐོབ་བྱས་འདུག་ཕེབས་པ་རེད། ཨ་ནི་འདི་ཕེབས་བྱས་ད་དེ་མགྲོན་ཤོག་དེ་ག་ཕུལ་ཆ་ཚང་ཕུལ་ནས་ཨ་ནི་དེ་ལ་ཡ་ད་བླ་མ་ཕེབས་དུས་ཙམ་པ་ལ་ཡ་ཨ་ནི་གསོལ་དཔོན་ད་འདི་ནས་མང་པོ་ཞིག་ཕེབས་ཡོང་གི་ཡོད་རེད། ད་ལྟའི་གི་རྙོག་དྲ་དེ་ག་རེ་ལབ་ན་དེའི་བླ་མ་དེ་གི་བླ་བྲང་གི་ཨ་ནི་ཕ་གི་ལ་ཡ་ཕ་གི་ཕེབས་ཡོང་དུས་ཙམ་པ་ལ་ཡ་ཨ་ནི་དེའི་ནང་ལོགས་ནས་ཨ་ནི་ཅིག་གི་ཞབས་ཕྱི་ཅིག་ད་དེ་ཨ་ནི་གངས་ལྗོངས་ཆོས་ལྡན་གླིང་རྒྱུན་ལས་ཀྱི་ཨ་ནི་མི་འཐེན་བྱས་ཨ་ནི་ཞབས་ཕྱི་དེ་འདུག་སླེབས་རེད་ཟེར་བྱས། འོ་ད་སྐྱོན་འཛུགས་དེ་འདི་རེད། ཨ་ནི་དེ་མི་དེ་སླེབས་ཡ་དེ་ཨ་ནི་པེ་ཤག་ཟས་རེད། ཧ་ལས་པའི་གི་སྐྱོན་འཛུགས་ཆེན་པོ་རེད། སྐྱོན་འཛུགས་དེ་འདྲ་བྱེད་མཁན་དེ་ང་རང་བསམ་བློ་བཏང་ཡོང་དུས་ཙམ་པ་ག་དུས་བསམ་བློ་བཏང་ན་འདི་བསམ་བློ་ག་འདྲས་འཁོར་རེད་ན་བསམ་གྱི་འདུག་དེ་འདྲའི་སྐྱོན་འཛུགས་བྱེད་ཐུབ་ཡས་ཀྱི་དཔང་རྟགས་ཡོད་ཟེར་ལབ་དང་། ང་བསོད་ནམས་ལྷ་ཁང་དཔང་རྟགས་ཡོད་ཟེར་ལབ། ད་འདི་སྤྱི་ཟླ་7པའི་གི་ནང་ལོགས་ཀྱི་གནད་དོན་རེད། སྤྱི་ཟླ་7པ་ནང་ལོགས་ལ་བསོད་ནམས་ལྷ་ཁང་གིས་འདི་ཧ་གོ་གི་ཡོད་ཟེར་ལབ་པ་རེད། ག་ཅི་ན་ཁོ་རང་འདིའི་སྐབས་ལ་ཡ་ཀོང་པོ་སྐྱིད་སྡུག་གི་ཚོགས་གཙོ་བྱས་བྱས་འདི་ཚོགས་ཆུང་ནང་ཁོ་རང་ཡོད་རེད། ཚོགས་མི་ལས་དོན་བྱེད་རྒྱུ་དེ་ཁོ་རང་འདི་ན་ཡོད་རེད། ཁོ་རང་འདི་བླ་མ་ཡར་མར་ཕེབས་དུས་ཙམ་པ་ཁོ་རང་གྲ་སྒྲིག་བྱེད་མཁན་རེད། བླ་མའི་བཞུགས་ས་དང་འདིའི་ཐོག་ལ་གྲ་སྒྲིག་བྱེད་མཁན་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ཁོ་རང་འདི་ནས་མཁྱེན་དགོས་རེད། འདི་གནད་དོན་འདི་ག་རེ་ཡིན། སྤྱི་ཟླ་7པ་ཆ་ཚང་རྫོགས། 8པ་ཟླ་མཇུག་བར་དུ་ལ་ཡ། དངོས་གནས་བྱས་ན་གཅིག་པ་ལ་བསམ་བློ་བཏང་མཁན་ཡིན་ན་ཟླ་བ་གཉིས་དེ་ཁོ་རང་ག་རེ་བྱས་ནས་བསྡད་རེད། གནད་དོན་དེ་བྱུང་ནས་ཟླ་བ་གཉིས་ཀྱི་རྗེས་ལ་གཞི་ནས། ཁོ་རང་ཚོགས་གཙོ་སླེབས་ཚར་ནས་གཞི་ནས་མི་མང་ལ་ཡ། བཤད་དགོས་དེ་རྒྱུ་མཚན་ག་རེ། དངོས་གནས་ཚོགས་པ་ལ་ཡ་ཁོ་རང་སེམས་ཤུགས་དང་ཁོ་རང་ཚོགས་པ་ལ་ཡ་དེ་ཚོར་བ་དེ་འདྲ་ཡོད་ན་དེ་འདྲ་བྱེད་ཡ་ཞིག་མཐོང་ཡིན་ན། དེ་ཟླ་བ་གཉིས་ཀྱི་ནང་ལོགས་ལ་ཡ་གནས་ཚུལ་དེ་སེལ་དགོས་ཀྱི་རེད། དེ་ཟླ་བ་གཉིས་ཁོ་རང་གསང་བ་བྱས་ནས་ག་ཅིག་ཉར། ཁོ་རང་སྒེར་གྱི་ན་ཚ་ཅིག་སྟོན་ཡ་དོན་དག་ལ་ཡ་ཁོ་རང་ཡ་གའི་ཚོགས་གཙོ་ལ་མ་སླེབས་བར་དུ་སྒུག་བསྡད་རོགས། ད་དེ་སྤྱི་པའི་གི་གནད་དོན་ཐོག་ལ་བསམ་བཏང་གི་འདུག་བཏང་གི་མི་འདུག་མི་མང་ཚོ་བསམ་བཏང་དང་། ད་དེ་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཚོགས་པ་སྐྱིད་སྡུག་ཚང་མ་སྐད་བཏང་རེད། ད་དེ་ན་ཚོགས་པ་ཆེ་ལྔ། ནམ་རྒྱུན་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པ། གཞོན་ནུ། བུད་མེད། SFT། ཆུ་བཞི་སྒང་དྲུག་ཚོགས་པ་དེ་གའི་ལྔ། དེའི་སྒང་ལ་ཡ་སྐྱིད་སྡུག་ད་ག་ནང་བཞིན་གྱི་ཚོགས་པ་གཞན་པ་དེ་འདྲ། བོད་རིགས་དེ་TCBC། ད་ག་ནང་བཞིན་གྱི་སློབ་ཟུར་ཚོགས་པ་ཁ་ཤས་ཡོད། དེ་གས་ཆ་ཚང་ཐོག་ནས་མི་30་མན་ཙམ་གྱི་ཚོགས་འདུ་ཚོགས། ཚོགས་འདུ་ཆུ་ཚོད་7་ཚོགས། ཚོགས་འདུ་ཚོགས་ནས་འགོ་བཙུགས་དུས་ཙམ་པ་ངས་ག་རེ་ལབ་པ་ཡིན་ན། ང་གནད་དོན་འདི་མ་འདུག་ཟེར་ནས་དོན་ནི་དང་པོ་གོ་དུས་ང་ཧང་སངས་སོང་ལབ་ཡིན། རྒྱུ་མཚན་ག་རེ་ལབ་ཡིན་ན། དང་པོ་དེ། བོད་རིགས་སྤྱི་མཐུན་ཚོགས་པའི་དང་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་ཚོ་དང་ཚོགས་གཙོ་འདུག་སླེབས་ཚར་ཟེར་རེད། སླེབས་ནས་ཟླ་བ་ཡི་འགྲོ་གི་ཡོད་མ་རེད། དེ་གནད་དོན་འདི་ཐོག་ལ་ཞིབ་འཇུག་ག་རེ་བྱས་ཡིན་པས། དེ་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་གི་ཨ་ནི་རྒྱུན་ལས་ཀྱི་ཐག་གཅོད་ག་འདྲ་བྱས་རེད། མི་མང་ལ་ཡང་བཀྲ་མེད། དྲི་བ་འདི་དྲིས་པ་དང་། དེའི་ནང་ལ་རྒྱུན་ལས་བཞི་ལྔ་ཞིག་འདུག་ལམ་སང་ཡང་ང་ནི་ལངས་ལས། དེ་ང་ཚོའི་སྐོར་ལ་བཤད་མ་ཡོང་ཨ། དེ་རྒྱུན་ལས་དང་འབྲེལ་བ་ཁྱོན་ནས་ཡོད་མ་རེད་ད། ཚོགས་པ་དང་འབྲེལ་བ་ཁྱོན་ནས་མེད་ད། དེ་བསོད་ནམས་ལྷ་ཁང་ཁོ་རང་སྒེར་གྱི་ཐོག་ནས་བཤད་རྒྱུ་རེད་ད། ལ་ཅེ་དེའི་ཚོགས་འདུའི་དཀྱིལ་ལ་ཡ་མི་30་མན་ཙམ་ཡོད་རེད། ཚང་མས་མཐོང་བསྡད་ཡོད་རེད། བྱས་ཙང་། དེ་ལ་ཡ་བསོད་ནམས་ལྷ་ཁང་ལ་ལན་རྒྱབ། ང་ཀོང་པོ་སྐྱིད་སྡུག་གི་ཚོགས་གཙོ་ཡིན་པའི་ཐོག་ནས་ཨ་ནི། བརྟན་བཞུགས་གྲ་སྒྲིག་ཚོགས་ཆུང་གི་ཚོགས་མི་ཡིན་པའི་ཐོག་ནས་ང་གནད་དོན་དེ་ང་འོ་དེ་བྱས་ནས་བཤད་ཀྱི་ཡོད་ས། བྱས་ཙང་། དེ། ཚོགས་འདུའི་གི་མི་ནིཊ་ནང་འདུག་འཁོད་དེར། ཀོང་པོ་སྐྱིད་སྡུག་གི་ཚོགས་གཙོ་ཟུར་པ་ཅིག་དང་། གྲ་སྒྲིག་ཚོགས་ཆུང་གི་ཚོགས་མི་ཡིན་པའི་ཐོག་ནས་ཁོ་རང་བཤད་ཀྱི་ཡོད་པ་ཡིན་ན། ད་ད་རེས་དེ་གངས་ལྗོངས་ཆོས་ལྡན་གླིང་གི་ཨིན་ཤོ་རན་སི་དེ་བེད་སྤྱོད་བྱེད་ཀྱི་ཐོབ་ཐང་འདུག་མི་འདུག་མི་མང་ཚོ། དྲི་བ་འདི། ད་ཆུ་ཚོད་7་ཚོགས་འདུ་ཚོགས་ནི། ཚོགས་འདུའི་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ཚང་མས་ད་ཁྱོད་རང་ལ་ཡ་པུ་རུབ་སྟོན་ཡ་མི་འདུག་དགོངས་དག་ལབ་དགོས་ཡོད་ཟེར་ལབ། ང་ཚོའི་ངོས་ནས་མི་མང་ལ་ཡ་དེ། ང་ལ་པུ་རུབ་མེད་དགོངས་དག་ལབ་ན་དེ་ཉིན་མོ་དེ་ནས་ང་ཚོ་འགྲིག་པ་ཡིན། ང་ཚོ་དེ་རྒྱུན་ལས་ཚང་མས་ཀྱིས་ད་ག་རང་ལབ། ཚོགས་འདུ་ཆུ་ཚོད་7་ཚོགས་ནས་དེ་ལབ་དུས་ཙམ་པ་ལ་བསོད་ནམས་ལང་ཀ་ལགས་ཀྱིས། ང་ལ་པུ་རུབ་ཡོད། ང་ལ་ཉི་མ་20་སྤྲད་རོགས་གྱིས། ཉི་མ་20་ནང་ལ་དཔང་རྟགས་ཆ་ཚང་འཁྱེར་ནས་ཡོང་གི་ཡིན། ཨ་ནི་ཚོགས་འདུའི་གི་མི་མང་གི་ཚོགས་པ་སྐྱིད་སྡུག་ཡོད་ཀྱོག་གི་འབོད་སྐུལ་ཞུ་ཀྱོག་འདི་ཁོ་རང་ཁས་ལེན་མ་ལེན་ཁོ་རང་གི་དཔང་རྟགས་འཁྱེར་ཡོང་ཡ་ཡོད། ཉི་མ་20་སྤྲད་རོགས་གྱིས། ཨ་ནི་ཚོགས་འདུའི་གི་གྲོས་ཆོད་ནང་ལ་འདུག་སེ་འཁོད་དེ། ད། ཉི་མ་20་ཕྱིན་རེད། ཟླ་བ་ཕྱིན་རེད། ད་འདོད་ཟླ་བ་ཕྱིན་རེད། ད་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ཁ་སང་སྐད་འཕྲིན་ནང་ལ། བུ་ཆུང་ཁ་བཏགས་ཀྱི་སྐད་འཕྲིན་ནང་ཁོ་རང་ག་རེ་ལབ་ཤག་ཨ་རི་ལ་འགྲོ་ཡ་ཕྱིན་འགྲོ་ཐུབ་མ་སོང་། ཨ་ནི་དེ་ནས་རྒྱ་གར་འགྲོ་ཡ་ཕྱིན། ཨ་ནི་བི་ཛ་དེ་འགྲིག་མི་འདུག་བི་ཛ་རྒྱ་གར་གྱི་བི་ཛ་བཀག་རེད་པ་ར་ཅིག་ལ། བཀག་ཚར་བའི་རྗེས་ལ་ཡ་བི་ཛ་སྤྲད་འགོ་བཙུགས། ད་འདོད་འགོ་བཙུགས་ནས་ང་ཚོ་སྒུག་བསྡད། ཨོ་ཅིག་ཁེལ་ཡོད་ཀྱི་རེད། ད་ལྟ་བི་ཛ་རག་པ་ཁོ་འགྲོ་ཐུབ་མ་རེད། ཡིན་ནའི་ད་བི་ཛ་དེ་སྒོ་ཕྱེ་སོང་ན། ཨ་ནི། ཁོ་རང་རྒྱ་གར་འགྲོ་མདོག་ཁ་པོ་རེད། སྒུག་བསྡད། པུ་རུབ་འཁྱེར་ཡོང་ཡ་ལ། ཟླ་བ་6་འགོར་ནས་པུ་རུབ་འཁྱེར་ཡོང་ཡ་ཡོད་མ་རེད། པུ་རུབ་འཁྱེར་ཡོང་ཡ་མེད་དུས་ཙམ་པ་ནི་གཞི་ནས་ང་ཚོ་གི་ད་བླ་མའི་གི་བླ་བྲང་ད་ག་ནང་བཞིན་གྱི་བླ་མའི་གི་མཚན་སྙན་གྲགས་ལ་ཡ་ད་དེ་སྐད་ཆ་དེ་གཙང་མ་མ་བཟོས་པ་ཡིན་ན་ཨ་ནི་དེ་ལ་ཡ་ཕ་གི་གཞི་མེད་ཀྱི་སྐྱོན་འཛུགས་ཆེན་པོ་ཞེ་པོ་ཅིག་ཏུ་བཙུགས་ཡོང་གི་འདུག་བྱས་ཙང་འདི་ང་ཚོ་ཚང་མས་ཀྱི་གཙང་མ་བཟོ་དགོས་འདུག་བྱས་བྱས་ད་ཁྲིམས་ལ་གཏུག་ཡས་ཀྱི་གནད་དོན་འདི་འདུག་སེ་སླེབས། གནད་དོན་འདི་ཁྲིམས་ལ་མ་གཏུག་སྔོན་ལ་ཡ། བསོད་ནམས་ལང་ཀ་ལགས་རྒྱ་གར་ལ་མ་ཕྱིན་ནི། རྒྱ་གར་ནས་ང་རང་རང་རྒྱུན་ལས་ཚང་མ་འདུག་སེ་བསྐོངས་བྱས་གནད་དོན་འདིའི་ཐོག་ལ་ཡ་ཨ་ནི་མ་བླ་བྲང་ལ་ཡ། འབྲེལ་བ་བྱས་བྱས་ཕྱག་མཛོད་གཉིས་ལ་ཡ་འབྲེལ་བ་བྱས་བྱས་ཐད་ཀར་རྒྱུན་ལས་ཚང་མ་ཡོད་ས་ལ་ཡ་ཨ་ནི་ཁ་པར་བཏང་སྟེ་སི་པི་ཀར་སྒང་ལ་བཞག་ཡོད་ད། དེ་རྒྱུན་ལས་ཚང་མ་ཡོད། ཨ་ནི་གནས་ཚུལ་འདིའི་ཐོག་ལ་ག་རེ་རེད་ཟེར་དུས་ཙམ་པ་བླ་བྲང་གིས་ང་ཚོས་ཀྱིས་བཏང་བཞག་རྒྱུ་གི་མི་དེ་གས་ཨ་ནི་ལྷག་པ་ལགས་ལས་ཁུངས་ལ་ཡ་འདུག་སེ་བཏང་ཡོད་རེད། ལས་ཁུངས་བཏང་བ་གཞིར་བཟུང་གིས་ཁྱོད་རང་ཚོ་གིས་ང་ཚོ་ལ་ཡ་འདུག་སེ་ནི་མགྲོན་ཤོག་བཏང་རེད། ཁྱོད་རང་ཚོ་འདི་གཙང་མ་གཙང་རྐྱང་རེད། འདིའི་ཐོག་ལ་ཡ་ཁྱོད་རང་ཚོ་ཨ་ནི་སེམས་ཁྲལ་ཁྱོན་ནས་མ་བྱེད། ཁྱོད་རང་ཚོ་གཙང་མ་གཙང་རྐྱང་རེད། བླ་བྲང་ངོས་ནས་ཕྱག་མཛོད་སུ་ཡོང་དང་མ་ཡོང་ག་ས་དེ་ཞབས་ཕྱི་སུ་དང་ཡོང་མ་ཡོང་དེ་ཨ་ནི་བླ་མ་སུ་ཡིན་ནའི་བླ་བྲང་གིས་འདུག་སེ་ནི་ཐག་གཅོད་བྱེད་ཀྱི་རེད། བྱས་ཙང་དེ་ཡིན་དུས་ཙམ་པ་འདི་ཁྱེད་རང་ཚོ་ལ་ཡ་ཨ་ནི་འབྲེལ་བ་ཁྱོན་ནས་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གཙང་མ་གཙང་རྐྱང་རེད། གཙང་མ་གཙང་རྐྱང་ཡིན་པས་མ་ཚད་ཨ་ནི་ཁོ་རང་བླ་བྲང་གི་ཕྱག་མཛོད་ངོས་ནས་བསོད་ནམས་ལང་ཀ་ལགས་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་འདི་གནད་དོན་འདི་འདྲ་རེད། ཨ་ནི་འགྲེལ་བཤད་རྒྱག་གི་ཡིན་བྱས་བྱས་འགྲེལ་བཤད་རྒྱག་ཡོད་རེད། འགྲེལ་བཤད་རྒྱག་ཚར་དུས་ད་དུང་ཨ་ནི་མི་མང་མདུན་ལ་ཡ་དགོངས་དག་མ་ལབ་བྱས་ད། དགོངས་དག་མ་ལབ་ཙང་ང་རང་ཚོ་གི་ཨ་ནི་ལོ་2་དཀའ་ལས་བརྒྱབ་ནས་རྒྱུན་ལས་སྟོབས་ན་དེ་ལ་ཡ་སྐྱོན་འཛུགས་བྱེད་རྒྱུ་དེ། ཁྱོད་རང་ཚོ་སུ་ཡིན་པ་ཡིན་ནའི་མི་མང་ཁྱོད་རང་ཚོ་སུ་ཡིན་པ་ཡིན་ནའི་ལས་ཀ་ཆུང་ཆུང་ཅིག་བྱས་པ་ཡིན་ནའི། ལས་ཀ་དེ་བྱས་ཚར་བའི་རྗེས་ལ་ཡ་མི་དེ་ཁྱོད་རང་ངའི་ནང་ནས་རྐུ་མ་རྒྱག་ཤག་ལབ་པ་ཡིན་ན། ཁྱོད་རང་རྐུ་མ་ཡར་ལ་བཙུགས་ཡིན་ན། ག་རེ་བསམ་ས་རེད། ནག་ཉེས་ཆུང་ཆུང་མ་རེད་ད། དངོས་གནས་བྱས་པ་ཡིན་ན་ནག་ཉེས་དེ་ཁོ་རང་ལ་པུ་རུབ་ཡོད་པ་ཡིན་ན། ང་ཚོ་པུ་ལིས་ལ་རྩིས་སྤྲད་དགོས་པ་རེད། ང་ཚོ་ཡ་ཁེ་ན་ཌ་གཞུང་ལ་ཞུ་དགོས་པ་རེད། དེ་ཚོགས་པའི་གི་ཚོགས་པ་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་ཁེ་ན་ཌ་གཞུང་ལ་ཞུ་དགོས་པ་རེད། དེ་གཞུང་གི་ཁྲིམས་རེད། ཚོགས་པ་ཚང་མའི་གི་ཁྲིམས་འོག་ལ་འདི་ཡོད་རེད། དེ་འདྲའི་གི་གནད་དོན་ཅིག་བྱུང་ན་ཡིན་གཅིག་མིན་གཅིག་གཞུང་ལ་ཞུ་དགོས་པ་རེད། གནད་དོན་དེ་ར་འཕྲོད་པ་ཡོད་ན་ཁོ་རང་པུ་རུབ་ཡོད་ན་ཞིག་ཡོད་བཤད་པ་ན་ཞིག་ཡོད་ན་དེ་གཞུང་ལ་ཞུ་དགོས་པ་རེད། དེ་མི་མང་དཀྱིལ་ལ་ཡ་པུ་རུབ་དང་གལ་དགོས་ཀྱི་ཁུངས་སྐྱེལ་ར་སྤྲོད་ཁྱོན་ནས་མེད་པ་ཅིག་མི་མང་དཀྱིལ་ལ་ཡ་སྐད་ཆ་དེ་བཀྲམ་བྱས་ནག་པོ་བཟོ་ཡ་གི་འཆར་གཞི་རེད་བ། མི་ནག་པོ་བཟོ་ཡ་དང་བླ་མའི་གི་མཚན་སྙན་ལ་ཡ་གནོད་སྐྱེལ་ཡ་གི་འཆར་གཞི་རེད་བ། དེ་འདྲའི་གི་འཆར་གཞི་ངན་པ། དེ་ཡིན་ཙང་ད་འདོད་ད་མུ་མཐུད་ནས་ད་ལྟ་དེ་སྐད་འཕྲིན་ནང་ལ་ཡ་ཁ་སང་སྐད་ཆ་མ་ཡིན་པ་མང་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་བ། དེ་བཤད་པ་ཆ་ཚང་ཅིག་ད་ལྟ་དེ་ང་ཚོས་ཁྲིམས་རྩོད་པ་ལ་ཡ་བཏང་ཚར་ཡིན། སྐད་ཆ་གང་བཤད་པ་དེ་ཊེན་སི་ཀི་རིབ་བྱས་བྱས་ཁྲིམས་རྩོད་པ་གིས་དེ་ཨ་ནི་ད་གནད་དོན་འདི་གི་ཐོག་ནས་ད་འདོད་མུ་མཐུད་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོའི་གི་དང་ད་ག་ནང་བཞིན་གི་བླ་མའི་གི་མཚན་སྙན་ཐོག་ལ་ཡ་མིང་ཆད་བཟོ་དགོས་གསལ་པོ་ཞེ་པོ་རེད། བྱས་ཙང་ད་འདི་ལོ་ལྷག་འགྲོ་ནས་ད་འདོད་ཀྱི་མུ་མཐུད་བྱས་འདུག་བྱས་ནས་ཨ་ནི་དཀྲོག་གཏམ་འདུག་བཀྲམ་བསྡད་ཀྱི་ཡོད་རེད། གནས་ཚུལ་བདེན་པ་མིན་པ་དེ་འདུག་བྱས་ནས་བཤད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ད་དེའི་ཐོག་ལ་ཡ་ངེད་ཀྱིས་གནས་ཚུལ་གསལ་པོ་ཞུ་དགོས་ཡ་དེ་མི་མང་ལ་ཞུ་དགོས་ཡ་དེ་ངའི་ལས་འགན་ཆགས་བསྡད་ཡོད་རེད། དེ་ཞུས་པའི་ཐོག་ནས་ད་འདི་གནས་ཚུལ་འདི་གསན་པའི་ཐོག་ནས་ཨ་ནི་ག་རེ་གནང་མ་གནང་དེ་མི་མང་སོ་སོ་སོ་གི་མི་རེ་རེ་རྣམ་དཔྱོད་རེ་རེ་ཡོད་རེད། བྱས་ཙང་མི་མང་སོ་སོ་སོ་གི་འདིའི་ཐོག་ལ་ཡ་དགོངས་པ་བཞེས་དགོས་གི། ད་ལྟ་ཚོགས་འདུ་འདི་གི་ཨ་ནི་ཁྲིམས་ལ་མ་གཏུགས་ཀྱི་སྙད་ཀྱི་གནད་དོན་ཐོག་ནས་ཁ་ཤས་ཤིག་ཞུས་པ་ཡིན་ན་ད་ཅིག་གི་ཧང་སང་དགོས་ཡ་རེད་ད། ཚོགས་འདུ་ཚོགས་བྱས་ཚོགས་འདུ་ཚོགས་ཚར་བའི་རྗེས་ལ་ཡ་ཨ་ནི་ཚོགས་འདུ་གི་མི་ནིཊ་དེ་ལ་ཡ་ཕ་གི་ལ་ཡ་མི་ནིཊ་གཏན་འབེབས་བྱས་རེད། མི་ནིཊ་གཏན་འབེབས་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཚོགས་འདུ་ཡོང་མཁན་ད་ད་ག་ནང་བཞིན་ང་ཚོ་འབྲེལ་བ་ཁ་ཐུག་བྱ་དུས་བྱ་དུས་ མི་ནི་དེ་དེ་ཉིན་མོ་དགོང་དག་ག་རང་བཟོས། མི་ནི་དེ་ཞིབ་འཇུག་བྱས། མི་ནི་དེ་བྲིས་མཁན་བསམ་གཏན་ཀུན་དགའ་ལགས་རེད། བསམ་གཏན་ཀུན་དགའ་ལགས་ཀྱིས་མི་ནི་དེ་བཟོས། དེའི་གི་ཚོགས་འདུའི་གི་སྟངས་འཛིན་བྱེད་མཁན་དེ་ཨ་ནི་ཚོགས་གཞོན་བསོད་ནམས་དབང་ཕྱུག་ལགས་ལ་བྱེད་རོགས་བྱེད་ལབ། ག་ཅི་ན་འདི་གངས་ལྗོངས་ཆོས་ལྡན་གླིང་དང་འབྲེལ་བ་མེད་ལབ་དུས་བསོད་ནམས་དབང་ཕྱུག་ལགས་ཨ་ནི་ཚོགས་པ་སྐྱིད་སྡུག་གི་ཐད་ནས་ཚོགས་པ་གཅིག་ཆགས་ཡོང་དུས་ཙམ་པ་དེའི་གི་ཨ་ནི་ཚོགས་གཞོན་དེ་ལ་ཡ་སྟངས་འཛིན་བྱེད་རོགས་བྱེད་ལབ། ཚོགས་གཙོའི་གི་སྟངས་འཛིན་བྱས་པའི་ཐོག་ནས་མི་ནི་དེ་གཏན་འབེབས་བྱས་ནས་ཨ་ནི་བསོད་ནམས་དབང་ཕྱུག་ལགས་ཀྱིས་ཉི་མ་གཉིས་ཀྱི་ནང་ཚུད་ལ་ཡ་ཨ་ནི་མི་ནི་དེ་མར་བཀྲམ་ཡོང་གི་ཡིན་ཟེར་ལབ། ཉི་མ་གཉིས་མ་འགོར་བདུན་ཕྲག་འགྲོ་ནས་མར་བཀྲམ་མཁན་ཡོད་མ་རེད། མི་ནི། མི་ནི་སྤྲད་རོགས་བྱེད་ཟེར་ན་ཁ་པར་བཏང་རེད། ཨི་མེལ་བཏང་རེད། མེ་སེ་ཇི་བཏང་རེད། སྤྲད་གི་ཡོད་མ་རེད། རྗེས་ལ་བཀྲ་ཤིས་ལྷུན་གྲུབ་ལགས་ཀྱིས་མི་ནི་གཅིག་སྤྲད། ཚོགས་གཞོན་བཀྲ་ཤིས་ལྷུན་གྲུབ་ལགས་ཀྱིས་མི་ནི་གཅིག་སྤྲད། དངོས་གནས་བྱས་ན། བསོད་ནམས་དབང་ཕྱུག་ལགས་ཀྱིས་མི་ནི་དེ་སྤྲད་དགོས་སྐོར། ཁོ་རང་ཚོགས་འདུ་སྟངས་འཛིན་བྱེད་ཀྱི་ཡིན་པའི་ཐོག་ནས། མི་ནི་མར་སྤྲད་བཞག་རྒྱུ་དེ། བཟོ་བཅོས་ཡག་ཐག་ཆོད་ཞིག་བརྒྱབ། མི་ནི་ཁ་སང་ཐག་གཅོད་རྒྱུ་མི་ནི་དང་འབྲེལ་བ་མེད་རྒྱུ་གནས་ཚུལ་མང་པོ་ཞིག་མི་ནི་དེ་ནང་འཁོད། ད། མི་ནི་དང་པོ་དེ་བསམ་གཏན་ཀུན་དགའ་ལ་སྤྲད་རོགས་བྱེད་ལབ། ཁོ་རང་ག་རེ་བྲིས་པ་བྱོས་ར་དེ་སྤྲད་རོགས་བྱེད་ལབ། ད་དེ་སྤྲད་དུས་ཚོད་མང་པོ་ཞིག་འགོར། ང་ཚོ་ལ་ཁྱད་པར་མི་འདུག་ད། འདི་ཁྲིམས་ལ་གཏུག་ཡོག་གི་གནད་དོན་རེད་ད། དེ། ཁྲིམས་ཁང་དང་ཁྲིམས་རྩོད་ཀྱི་ཐོག་ནས་ཨ་ནི་ཡི་གེ་དེ་ལེན་གྱི་རེད་ད། རྔམ་བརྗིད་མ་ཤེས། ད་རིང་མ་སྤྲད་པ་ཡིན་ནའི། གང་ལྟར་བདུན་ཕྲག་ཁ་ཤས་དེ་ཡར་བཤད་མར་བཤད་བྱས་ནས་གཞི་ནས་མི་ནི་དེ་སྤྲད། བྱས་ཙང་ང་ཚོའི་ལག་པ་ལ་ད་ཡིག་ཆ་གང་རེ་རེ་ཕྱིན། འགོ་བཙུགས་དུས་ནས་ཕྱིན་ནས། དང་པོ་ཕ་ནས་ཚུར་འབྲེལ་བ་ག་རེ་བྱས་མེད། ཚོགས་ཆུང་ག་འདྲས་བཙུགས་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི། བླ་མ་དེ་འདྲ་ཞུ་ཡ་ལ་ཡ་ཐག་གཅོད་ག་རེ་བྱས་ཡོད་མེད། ད་ག་ནང་བཞིན་བླ་བྲང་དང་ཨ་ནི་དེ་ལྷག་པ་ལྷ་བར་ལ་ཡ་ཡིག་འབྲེལ་གྱི་འབྲེལ་བ་ག་རེ་ག་རེ་བྱུང་ཡོད་མེད། འོ་དེ་གའི་ཆ་ཚང་ཅིག་ང་ཚོ་ལག་པ་ལ་ཡོད་རེད། ད་ག་ནང་འདི་ཆ་ཚང་ཅིག་ང་ཚོས་འདུག་ཟེར་ནས་ཁྲིམས་རྩོད་པ་ལ་ཕུལ་ཡོད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་གནས་ཚུལ་དེ་འདྲས་ཀྱི་ཐོག་ནས་ད་ཕ་གི་ལ་ཡ་ཨ་ནི་བྱུང་རིམ་གྱི་ཐོག་ནས་བཤད་པ་ཡིན་ན། ང་ཚོ་ལ་དཀའ་ངལ་འདི་འདྲས་ཅིག་འཕྲད་བསྡད་ཡོད་རེད། བསོད་ནམས་ལང་ཀ་ལགས་ལ་པུ་རུབ་བྱས་བསྟན་ཡོད་མ་རེད། དེ། ཨ་ནི་ཁོ་རང་སྒེར་གྱི་ཡིན་པ་དེ། ཚོགས་འདུ་དེའི་དཀྱིལ་ལ་མི་མང་ཚོ་དེ་སྙེད་ཀྱི་ཚོགས་པ་སྐྱིད་སྡུག་ཚང་མ་ལ་སྐད་ཆ་དྲིས་འགྲིག་རེད། དེ་སྙེད་ཀྱི་ཚོགས་པ་སྐྱིད་སྡུག་གི་མང་ཆེ་ཚོགས་གཙོ་སླེབས་ཡོད་རེད། ད་ནས་ཚོགས་གཙོ་སླེབས་མེད་ནས་ཚོགས་གཙོའི་སྐུ་ཚབ་བཏང་བྱས་འདུག་སེ་སླེབས་ཡོད་རེད། མི་དེ་གའི་ཆ་ཚང་ད་ལྟ་དེ་ཀྲོ་རོན་ཀྲོ་ས་གནས་ལ་ཡོད་རེད། དེ་སྐད་ཆ་དྲིས་ས་ཡོད་རེད། དེ་སྐབས་ཀྱི་དངོས་ཡོད་གནས་ཚུལ་ག་རེ་རེད། གནད་དོན་ག་རེ་བཤད་སོང་། ཚོགས་འདུ་ཆུ་ཚོད་འདིའི་ནང་ག་རེ་ག་རེ་བྱུང་སོང་། ཐག་གཅོད་ག་རེ་བྱུང་སོང་། སྐད་ཆ་དྲིས་ས་ཡོད་རེད། མི་དེ་གའི་བསྡད་ཡོད་རེད་ད་ས་གནས་ལ། ཡོད་གི་ཡོད་གི་ལ་ད་འདོད་དེ་འདྲས་དཔེ་དེ་ཧམ་པ་བཤད་ཡིན་སྐོར། ད། སྒེར་གྱི་གནད་དོན་ཡིན་པའི་ཐོག་ནས་ང་ཚོས་ཀྱི་སྒེར་ལ་ཡ་ཁྲིམས་འཛུགས་བྱས། ཁོ་རང་ལས་ཀ་ག་རེ་བྱས་ནས་འདི་ནང་ལ་རྒྱུན་ལས་ཚོ་ལས་ཀ་ག་རེ་བྱས་ནས་སྒེར་གྱི་ལས་ཀ་བྱས་ནས་ད་དེ་ཚོགས་པའི་གི་ཨིན་ཤུ་རན་སི་འདི་ནི་ཀླེམ་བྱས་ཡོད་རེད། ང་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་དང་རྒྱུན་ལས་ཡིན་ལ་འདི་འདྲས་བྱས་ཡོད་རེད། ད་འདི་བི་ཌི་ཡོ་ནང་འགྲེལ་བཤད་རྒྱག་ཡོད་རེད། ཧམ་པ་བཤད་འགྲེལ་བཤད་རྒྱག་ཡོད་རེད། ད་འགྲེལ་བཤད་དེ་ག་རེ་ལབ་ཡོད་རེད། དེ་ཨིན་ཤུ་རན་སི་གི་འགྲིག་རེད་ལབ་སོང་། ཨིན་ཤུ་རན་སི་ལོ་ཡར་གི་འགྲིག་རེད་ལབ་སོང་། ཨིན་ཤུ་རན་སི་ལ་ག་འདྲས་འགྲོ་དང་ངས་འགྲེལ་བཤད་རྒྱག་བོད་རིགས་སྤྱི་མཐུན་ཚོགས་པ་དང་གངས་ལྗོངས་ཆོས་ལྡན་གླིང་གི་ལས་དོན་ཆེ་ཕྲ་ཆུང་ཆུང་ག་རེ་བྱས་པ་ནས་རྒྱུན་ལས་ལ་གོ་བསྡུར་མ་བྱས་པ་སུ་གང་གིས་བྱེད་ཆོག་གི་ཡོད་མ་རེད། དེ་སྒྲིག་གཞི་ནང་གསལ་ཐག་ཆོད་རེད། ལས་དོན་ག་རེ་བྱས་པ་ཡིན་ནའི། གནས་ཚུལ་དེ་བྱུང་དུས་ཙམ་པ་བསོད་ནམས་ལང་ཀ་ལགས་ཀྱིས་སྔོན་ནས་ཚོགས་འདུའི་དཀྱིལ་ལ་ཡ་གངས་ལྗོངས་ཆོས་ལྡན་གླིང་རྒྱུན་ལས་ཡོད་སར་སྒེར་གྱི་ཡིན་ལབ་ཚར་བ། ད། འདི། ཌི་ཕེ་མེ་ཤན་ཀེ་སི་དེ་ཁོ་རང་སྒང་ལ་སླེབས་དུས་ཙམ་པ་ལ། སག་ག་ལ་ཕྱིན་ནས། ཨིན་ཤུ་རན་སི་ང་དེ་གངས་ལྗོངས་ཆོས་ལྡན་གླིང་དོན་དག་ལ་ཡ། སྐད་ཆ་དེ་འདྲ་བཤད་ཡིན། ད་ང་ལ་ཡ་དེ། སུ་བྱེད་སུ། ཨིན་ཤུ་རན་སི་ལ་འགྲེལ་བཤད་ལོག་པ་བརྒྱབ་ནས། དེ་ད་ལྟ་རྗེས་ལ་ཡ་ག་ལེ་ག་ལེ་ཐོན་གི་རེད། དེ་ཕ་རོཌ་རེད། ནག་ཉེས་རེད། གངས་ལྗོངས་ཆོས་ལྡན་གླིང་ཨིན་ཤུ་རན་སི་བེད་སྤྱོད་བཏང་ཡིན་དེ་ཕ་རོཌ་རེད། དེ་ནག་ཉེས་རེད། སྤྱི་པའི་ལས་དོན་དོན་དག་བྱས་ཡོད་མ་རེད། ཁོ་རང་སྒེར་གྱི་ཡིན་ཟེར་ལབ་ནས་གསལ་ཐག་ཆོད་ལབ་ཡོད་རེད། བྱས་ཙང་། ད་དེ། ཁ་སང་དེ་སྐད་འཕྲིན་ནང་ལ་བཤད་སོང་། དེ་སུ་གང་གིས་བཀག་བྱུང་མ་རེད། རྒྱུན་ལས་བཀག་པ་ཡིན་ན་རྒྱུན་ལས་ཁོ་རང་ལ་ཁྲིམས་འཛུགས་བྱེད་ཀྱི། དེ་འདྲའི་རྒྱུན་ལས་ལ་ཡ་ཞེད་སྣང་ངོ་བྱས། གནད་དོན་འདི་རྒྱུན་ལས་ཀྱིས་ག་འདྲ་ཚ་དགོས་རེད། རྦད་དེ་ཟླ་བ་མང་པོ་ཁོས་སྦས་བཞག་ད་སྐད་ཆ་འདི། གནད་དོན་འདི་ག་འདྲ་ཚ་དགོས་རེད། ང་ཚོའི་ལོ་ཡར་གྱིས་ང་ཚོར་ལབ་རེད། ཨོ་ད་ཁྱོད་རང་ཚོ་ཀེ་སི་དེ་དཔེ་ཡག་པོ་ཆགས་སོང་། ག་རེ་འདུག་ལབ་དུས་ཙམ་པ་ལ་ཡ། དེ་མི་སྒེར་གྱི་ཀེ་སི་དེ་དངུལ་ལེན་ཡ་དེ་ལས་སླ་པོ་ཞེ་པོ་རེད་ཤག་མི་སྒེར་གྱི་རྩ་ནས་རང་ལེན་ཡ་མ་རེད་ཤག་འདི་ཚོགས་པའི་ཨིན་ཤུ་རན་སི་རྩ་ནས་ལེན་ཡ་རེད་ཤག་ང་ཚོ་ཧང་སང་རེད། སྐད་ཆ་དེ། ང་ཚོའི་ལོ་ཡར་གྱིས་འདི་ལབ་པ་དང་ཁྱོད་རང་ཚོ་དཔེ་ཡག་པོ་བྱུང་ཤག་ད་ཡིན་ན། ད་དེ་ཨིན་ཤུ་རན་སི་གི་པེ་ཤག་སྤྲད་ཀྱི་རེད། ཁྱོད་རང་ཚོ་པེ་ཤག་ད་དེའི་ཐོག་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། དེ་ཨིན་ཤུ་རན་སི་གི་དེ་བྱེད་ཀྱི་རེད། དཔེ་ཡག་པོ་རེད། ང་ཚོ་ཧང་སང་། འོ་ད་ཡིན་ན་དཔེ་བསགས་སོང་། ང་ཚོའི་རྒྱུན་ལས་ལ་ཡི་གེ་བཏང་རེད། ང་ཚོ་གནས་ཚུལ་དེ་འདྲ་ཞིག་གོ་སོང་། ང་ཚོ་དེ་རྒྱུན་ལས་ལ་ཡ་ཚོགས་འདུ་ལ་བཅར་ཆོག་ཅིག་ང་ཚོ་འགྲེལ་བཤད་རྒྱག་གི་ཡིན། གོ་སྐབས་སྤྲད་རོགས་བྱེད་ཟེར་ལབ། ཚུར་ཡིག་ཐོག་ལན་སླེབས་རེད། ད་ང་ཚོ་ཆ་ཚང་ཡིག་ཐོག་ན་ཡོད་ད། གོ་སྐབས་སྤྲད་ཐུབ་མི་འདུག་ཟེར་ལབ་ནས། རྒྱུན་ལས་ང་ཚོ་གོ་སྐབས་སྤྲད་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་སྤྱི་པའི་གི་གནད་དོན་འདི་ཕ་གི་ལ་ཡ་སྐད་ཆ་ཉན་ཡ་ལ་ཐག་གཅོད་གལ་བྱེད་དགོས་ཀྱི་ཡོད་མ་རེད། ཡིན་ནའི་གནས་ཚུལ་འདི་ཉན་ཡ་ལ་གོ་སྐབས་ཅིག་སྤྲད་དགོས་ག་ང་ཚོ་དེ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་མི་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་རེད། ཚོགས་མི་ཡིན་པའི་ཐོག་ནས་འབོད་སྐུལ་ཞུ་དུས་ཙམ་པ་ལ་གོ་སྐབས་ཅིག་སྤྲད་དགོས་ག་ང་ཚོ་རྒྱུན་ལས་བྱས་པའི་སྐབས་ལ་བསོད་ནམས་ལམ་ཁ་ལགས་ཀྱིས་གནད་དོན་ཅིག་ཞུ་ཡ་ཡོད་ལབ་དུས་ཙམ་པ་ལ་ཕེབས་རོགས་ཅིག་དངོས་གནས་ཚོགས་གཙོ་ཟུར་པ་རེད། དེ་ནས་བསམ་འཆར་དང་དགོངས་འཆར་དང་དེ་འདྲ་ཡིན་ན་ཕེབས་རོགས་ཅིག་ཟེར་ལབ་བྱས་གོ་སྐབས་ཕུལ་རེད། ཁོ་རང་ལ་ཁོ་རང་ཧ་གོ་གི་རེད། ང་ཚོ་རྒྱུན་ལས་ཚོ་ལ་རྒྱུན་ལས་ཟུར་པ་ཚོ་ལ་གོ་སྐབས་སྤྲད་རོགས་བྱེད་ལབ་དུས་སྤྲད་ཡོད་མ་རེད། གོ་སྐབས་སྤྲད་ཐུབ་མི་འདུག་ལབ་ནས་ཚུར་ཡིག་ཐོག་སླེབས་རེད། ཡིག་ཐོག་སླེབས་ཚར་རྗེས་ལ་ཕར་ཡིག་ཐོག་ཕུལ་རེད། གཞི་ནས་དེ་ང་ཚོས་ཡིག་ཐོག་སྤྲད་པའི་ཉིན་མོ་དེ་ནས་གཞི་ནས་རྒྱུན་ལས་ཚོ་གིས་ཧ་གོ་རེད། ད་གངས་ལྗོངས་ཆོས་ལྡན་གླིང་ཨིན་ཤུ་རན་སི་བེད་སྤྱོད་བྱེད་ག་དེའི་བར་དུ་ལ་ཟླ་བ་མང་པོ་སྦས་རེད། སྐད་ཆ་དེ་རྒྱུན་ལས་རྩ་ནས་རྒྱུན་ལས་ལ་བཀའ་འཁྲོལ་ཞུ་རྒྱུ་དེ་ཕར་བཞག་རྒྱུན་ལས་ཁ་ཆེམས་སྦས་རེད། སྦས་དགོས་རྒྱུ་མཚན་ག་རེ་ཡོད་རེད། ཐག་གཅོད་ག་རེ་བྱུང་བ་ཡིན་ན་དེ་རྒྱུན་ལས་ཐོག་ནས་ཨིན་ཤུ་རན་སི་འགྲོ་དགོས་ཡིན་ན། དེ་ང་འདི་འདྲས་ཅིག་ཆགས་སོང་། ད་རྒྱུན་ལས་དེ་ང་དེ་གཅིག་བྱས་ན་ཨིན་ཤུ་རན་སི་གི་ཀ་བར་ཡོད་མདོག་ཁ་པོ་རེད། རྒྱུན་ལས་ཚོ་དེ་ཐག་གཅོད་བྱེད་རོགས་གྱིས། ཨིན་ཤུ་རན་སི་ལ་རྩད་གཅོད་བཏང་རོགས་བྱེད་ཟེར་ནས། འགྲོ་སྟངས་འགྲོ་ལུགས་དེ་དེ་རེད། དེ་ཞུ་དགོས་ཀྱི་རེད་རྒྱུན་ལས་ཚོ་ལ། དེ་ཞུས་པའི་ཐོག་ནས་རྒྱུན་ལས་ཀྱིས་ཨིན་ཤུ་རན་སི་ལ་འབྲེལ་བ་བྱས་བྱས། གནད་དོན་འདི་འདྲས་ཅིག་འདུག་ཨ་ནི་ཚོགས་འདུའི་སྒང་ལ་འདི་འདྲས་འདི་འདྲས་རེད། ང་ཚོ་རྒྱུན་ལས་ལ་ཡ་དེ་གོ་བསྡུར་བྱུང་ཡོད་མ་རེད། ང་ཚོ་དེ་གྲོས་ཆོད་འདི་འདྲས་ཁྱོན་ནས་བཞག་མེད། དེ་ཨ་ནི་ཚོགས་པ་དང་འབྲེལ་བ་མ་ཆགས་ཡ་དེ་འདུག་སེ་རེད། འདི་དེ་བཤད་རྒྱག་དགོས། གཞི་ནས་ཨིན་ཤུ་རན་སི་གི་དེ་ཚོགས་པ་དང་འབྲེལ་བ་འདུག་འབྲེལ་བ་མི་འདུག་འདུག་ཟེར་ནས་ལྟ་གི་རེད། དངོས་ཡོད་སྐད་ཆ་དེ་ཕར་སྦས། ད་དེ་ང་ཚོགས་པའི་དོན་དག་ལ་སྐད་ཆ་བཤད་ཡིན། ད་དེ་ང་ཚོགས་པའི་གི་ཚོགས་གཙོ་ཡིན་པའི་ཐོག་ནས་སྐྱོན་འཛུགས་བྱས་སོང་། ད་ང་ཨིན་ཤུ་རན་སི་ཀ་བར་བྱེད་རོགས་བྱེད་ལབ་ནས་འགྲེལ་བཤད་བརྒྱབ་པ་དང་། རྒྱུན་ལས་ཀྱི་ཐོག་ནས་འགྲོ་སྟངས་ཀྱི་དངོས་གནས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཕྱིན་པ་ཡིན་ན་འགྲེལ་བཤད་དེ་མ་འདྲ་ཞིག་འདུག་བ། བྱས་ཙང་འགྲེལ་བཤད་ལོག་པ་བརྒྱབ་པའི་རྐྱེན་གྱིས་ད་ད་ལྟ་དེ་ཨིན་ཤུ་རན་སི་གི་ཀ་བ་རེཇ་དེ་བེད་སྤྱོད་བྱེད་བསྡད་ཡོད་རེད་ད། དེ་མི་མང་ཚོ་མཁྱེན་དགོས་ཀྱི་རེད། ད་དེ་ཚད་ཀྱི་མ་རེད། པུ་རུབ་ཡོད་ལབ་ཡ་དེ་ས་ཕྱི་ཟླ་9་པ་ལ་ལབ་རེད། ཟླ་བ་10་འགྲོ་དུས་ཙམ་པ་ལ་ཡ། བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་བེད་སྤྱོད་བྱས་བྱས། གདན་ས་ཆེན་པོ་སྒོ་མང་དང་། གདན་ས་ཆེན་པོ་བློ་གསལ་གླིང་གི་ཡི་གེ་བྲིས་པ། བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་བེད་སྤྱོད་བྱས་བྱས། མི་འདི་འདྲས་ཅིག་ཨ་ནི་དེ་དགེ་ལུགས་ཀྱི་ཨ་ནི་རྩ་ཆེན་བླ་མ་དེ་གི་ཞབས་ཕྱི་རེད་དམ་མ་རེད། གདན་ས་ཆེན་པོ་ལ་ཡི་གེ་བྲིས། ཡི་གེ་བྲིས་ཡ་དེ། བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་བེད་སྤྱོད་བཏང་ནས་བྲིས། ད་ཕྱོགས་གཅིག་ནས་དེ་ཨིན་ཤུ་རན་སི་དེ་གངས་ལྗོངས་ཆོས་ལྡན་གླིང་ཨིན་ཤུ་རན་སི་དེ་བེད་སྤྱོད་ཅིག་བཏང་དགོས། གཉིས་པ་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་ཅིག་བེད་སྤྱོད་བཏང་བྱས། ཡི་གེ་དེ་བྲིས་དགོས། ཡི་གེ་དེ་གི་སྡོམ་རྒྱག་པ་ཡིན་ན་དོན་དག་ག་ལ་བ་རེད། དེ་བླ་མ་དེ་དང་བླ་བྲང་དེ་སྐྱག་རྫུན་བཤད་རེད་བཤད་མ་རེད། དྲི་བ་བཏང་དགོས་རེད་དེ། གདན་ས་ཆེན་པོ་ལ། འབྲས་སྤུངས་དང་། བློ་གསལ་གླིང་དང་འབྲས་སྤུངས་སྒོ་མང་ལ་ཡ། དེ་འབྲེལ་བ་ཡོད་རེད་ཡོད་མ་རེད་དྲི་བ་བཏང་དགོས་རེད། དེ་ག་གི་ཚབས་ཆེན་གྱི། ཚབས་ཆེན་པོ་བྱེད་ཀྱི་བློ་ཁོག་ཡོད་རེད། ད་དེ་ཁྲིམས་དང་འབྲེལ་བ་ཡོད་དུས་ཙམ་པ་ལ། གངས་ལྗོངས་ཆོས་ལྡན་གླིང་བྲོས་ཚར་སོང་བ་ཨིན་ཤུ་རན་སི་ཐོག་ནས། བོད་རིགས་སྤྱི་མཐུན་ཚོགས་པ་བྲོས་ཡོད་རེད་ད། མི་མང་ཚོ་མཁྱེན་དགོས་རེད། སྐད་ཆ་དེ་བཤད་དུས་ང་ཧང་སངས་འདུག་མིད་པ་འགག་ཡོང་འདུག་དེ་འདྲའི་གི་ཚབས་ཆེན་ཞིག་ངས་མི་ཚེ་ནང་མཐོང་མ་མྱོང་། ཧ་ལས་པའི་གི། སྤྱི་པ་ག་བ་འགྲོ་ནས་འགྲོ། ག་རེ་བྱེད་ནས་བྱེད། ད་དེ་ན་ཞིག་སྒྲིག་གཞི་ལ་མ་བརྩི་བའི་གི་ལུང་པ་གང་དྲང་ཡོད་ང་ལ། དེ་གའི་ཡི་གེ་ཆུང་ཆུང་ཞིག་བྲིས་བྱས་ཁེ་ན་ཌ་གཞུང་ལ་ཡ། ཡི་གེ་ཆུང་ཆུང་ཞིག་བྲིས་པ་ཡིན་ན་ལས་དོན་བྱེད་ཕྱོགས་དེ་ག་དེ་འགྲིག་གི་མི་འདུག་བྱེད་ཀྱི་མི་འདུག་ལབ་པ་ཡིན་ན། ཚོགས་པ་ལ་དཀའ་ངལ་འཕྲད་ཉག་གཅིག་རེད། ད་ལྟ་བར་དུ་དེ་འདྲས་བྱེད་མ་དགོས་ན། འདི་བྱེད་ན་ཡག་པོ་ཡོད་མ་རེད། ཚོགས་པ་ལ་སྐྱོན་ཤོར་གི་རེད་བསམ་ནས་ད་ལྟ་བར་དུ་འདུག་བྱས་ནས་བསྡད་ཡིན། ཚོགས་པའི་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡ། དེ་ཁེ་ན་ཌ་ནང་སླེབས་ནས་ལོ་15། ཚོགས་པ་ཁག་གསུམ་ཙམ་ནང་ལས་ཀ་བྱས་མྱོང་། ཚོགས་པ་ཁག་བཞི་ཙམ་ནང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བྱས་མྱོང་། ཁྲིམས་ཀྱི་འགྲོ་ལུགས་འགྲོ་སྟངས་འདི་ཁེ་ན་ཌ་གི་ཚོགས་པ་འདྲ་མ་འདྲ་མང་པོའི་ནང་ལ་ཡ་ལས་ཀ་བྱེད་རྒྱུ་མཐོང་མྱོང་། ལས་ཀ་བྱས་མྱོང་སོ་སོ། དེ་འདྲའི་གི་ལས་ཀ་བྱེད་མཁན་གྱི་མཐོང་མ་མྱོང་། ཧང་སང་དགོས་ཡ་རེད། ང་ནི་ཧང་སང་དངོས་གནས་བྱས་ན། ད་དེ་བོད་རིགས་སྤྱི་མཐུན་ཚོགས་པ་ས་ཡི་ཁྲིམས་ནང་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་དེ་ཐོག་ལ་ཡི་གེ་བཏང་རྒྱུ་དེ། ཁྲིམས་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཡར་ཚུད་སོང་བ། ད་དེ་ག་རེ་རེད། ག་རེ་འབྲེལ་བ་ཆགས་རེད། ག་འདྲས་སླེབས་རེད། ད་ནི་གནད་དོན་འདི། ཁོ་རང་སྒེར་གྱི་ཁ་བསྡད་མ་ཚུགས་ནས། མི་ལ་སྐྱོན་འཛུགས་བྱེད་རྒྱུ་དེ། སྐྱོན་འཛུགས་བྱེད་དགོས་ཡ་གི་རྒྱབ་ལྗོངས་ཀྱི་གཞི་རྩ་ག་རེ་ཡིན་མིན་ངས་ཤེས་ཀྱི་མེད། ང་ལ་མངོན་ཤེས་མེད། སྤྱི་པ་ལ་མིན་པ་100%ཐམ་པ་ངས་ཐག་བཅད་ནས་ལབ་ཐུབ་ཡོད་ད་རེད། སྤྱི་པ་ལ་ཡིན་པ་འགྲོ་སྟངས་ཅིག་ཡོད་རེད། རྒྱུན་ལས་ལ་གོ་བསྡུར་བྱེད། ཞིབ་འཇུག་བྱེད། མ་ཕྱི་བསྒྲགས་མ་བྱེད་ཀྱི་ནང་ལ། ཁོ་རང་ལ་ཡ་དཔང་རྟགས་མེད་ན། ཚོགས་པ་སྐྱིད་སྡུག་ཚང་མ་ཡིན་ལས་འདི་དགོངས་དག་ལབ་སི་ལ། ལབ་ཀྱི་མེད་ལབ། ད་འདོད་ཡོད་སི་ལ། ད་ཡོད་མིན་ད་རེས་དེ། དཔང་རྟགས་འཚོལ་ག་འགྲོ་བ་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་བེད་སྤྱོད་བྱེད་ཆེད་དཔང་རྟགས་འཚོལ་ག་འགྲོ་བ་རེད་ད། ད་ག་ནང་བཞིན་གྱི། བླ་མ་མཇལ་ཁ་བཅར་ཡོད་རེད། ད་ང་དེ་ད་ལྟ་དེ་ཞུ་མ། དེ་བཤད་ཞུ་མེད། བླ་མ་མཇལ་བྱས་མི་བཏང་བྱས་བླ་མ་མཇལ་ཁ། དཔང་རྟགས་འཚོལ་ག་དང་། སྤྱི་ཟླ། ཟླ་ཉིན་གཞེས་ཉིན་སྤྱི་ཟླ་9་པའི་ནང་ལ་དཔང་རྟགས་ཡོད་ན། ད། ཟླ་ཉིན་སྤྱི་ཟླ་5་པ་6་པ་དུ་བ་ལ་ཡི་གེ་ཡར་མར་བཏང་། མི་བཏང་དཔང་རྟགས་འཚོལ། ཚོགས་པ་གཉིས་ཀ་དེ་ནང་ལ་སྤུངས། ཁྲིམས་ཀྱི་ཐོག་ནས། ད་མི་མང་ཚོ། ངའི་ལས་ཀ་དེ་ག་རེ་ལབ་ན། གནས་ཚུལ་ག་རེ་ཡིན་པ་དེ་ད་ལྟ་འགྲེལ་བཤད་རྒྱག་བྱས་གསལ་བཤད་ཞུས། མི་མང་ལ་ཡ་ཕྱི་གསལ་ནང་གསལ་དེ་འདྲ་དེ་འདྲ་རེད་ད་ལབ་ཡ་དེ། མི་མང་མང་པོ་ཅིག་ཧ་གོ་གི་ཡོད་མ་རེད། ཁག་ཡོད་མ་རེད། དེ་འགྲེལ་བཤད་ཞུས་པའི་ཐོག་ནས། ཨ་ནི། མི་མང་གི་ཚོགས་པ་ལ་ཉེན་ཁ་ག་ཚོད་ཡོད་པ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ཨིན་ཤུ་རེན་སི། དང་པོ་ཉིད་ལ་ཚོགས་པ་གཉིས་དེ་དེ་ནང་ལ་འདུག་ཟེར་ནས་གྲོས་སླེབས་རེད། ད་ཚོགས་པ་གཉིས་གྲོས་སླེབས་ནས། དེ་ཨིན་ཤུ་རེན་སི་གི་ཚོགས་པ་གཉིས་གྲོས་སླེབས་པའི་ཐོག་ནས་དང་པོ་དེ་ད་རྩིས་ཞིབ་ཀྱི། དེ་ཕྱི་ལོགས་མི་རྩིས་ཞིབ་སླེབས་མཁན་གྱི་རྩིས་ཞིབ་ཀྱི་སྙན་ཐོ་ནང་ལ་ཡང་འདུག་ཟེར་ནས་ཐོན་བསྡད་ཡོད། རྩིས་ཞིབ་སྙན་ཐོ་ནང་ལ་གནས་ཚུལ་དེ་ཐོན་ཡ་དེ་ག་འདྲས་ཐོན་པ་རེད། དེ་འགྲོ་སོང་ཅིག་བཏང་རྗེས་རྩིས་ཞིབ་སྙན་ཐོ་ནང་ཐོན་སླེབས། བྱས་ཙང་འགྲོ་སོང་བཏང་རྗེས་རྩིས་ཞིབ་སྙན་ཐོ་ནང་ཐོན་སླེབས་དུས་ཙམ་པ་ལ་ཡ་ད་དེ། ཚོགས་པ་དེ་དངོས་སུ་ཁྲིམས་དང་རྩིས་ཀྱི་ཐོག་ནས་ཨ་ནི་ཚོགས་པ་དེ་ཁྲིམས་ཀྱི་ནང་ལ་ཡ་ཚུད་ཡོད་པ་དེ་འདུག་ཟེར་ནས་ཚུད། དེ་མི་མང་གིས་མཁྱེན་དགོས་པ། ད་དེ་རྩིས་ཁྲ་དང་ཁྲིམས་ཀྱི་ཐོག་ནས་ད་དེ་འདི་ཡིག་ཆ་འདི་ག་པར་འགྲོ་གི་རེད། འདི་ཡིག་ཆ་འདི་ཁེ་ན་ཌ་གཞུང་ལ་ཡར་འགྲོ་གི་རེད། ང་ཚོའི་རྩིས་ཞིབ་སྙན་ཐོ་འདི་ཚོགས་པ་སུ་མ་སུ་ཡིན་པ་ཡིན་ནའི། ཚོགས་པ་ཆེ་ཆུང་སྒེར་གྱི་ཚོགས་པ་ཡིན་ན་ག་རེ་ཡིན་ནའི། ཚོགས་པ་ཆ་ཚང་གི་རྩིས་ཞིབ་སྙན་ཐོ་འདི་ཁེ་ན་ཌ་གཞུང་ལ་ཡར་ཕུལ་དགོས་ཀྱི་རེད། ཁེ་ན་ཌ་གཞུང་གིས་དེ་ལ་ཡར་ཞིབ་འཇུག་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་ཚོགས་པ་འདི་ཁྲིམས་ལ་ཡོད་པ་འདི་ཁེ་ན་ཌ་གཞུང་གིས་ལ་ཡར་ཕ་གིར་ད་ཁྲིམས་འདི་ག་རེ་ཡིན་མིན་དེ་དོགས་པ་སླེབས་ཀྱི་གནས་ཚུལ་ཅིག་འདུག་ཟེར་ནས་ཆགས། བྱས་ཙང་འདི་ཁྲིམས་ལ་མ་ཡོང་གི་སྔོན་ལ། དེ་འདི་འདྲས་ཅིག་གནས་ཚུལ་འདི་འདྲས་ཅིག་རྩིས་ཁྲ་གི་ཐོག་ནས་འདི་ཚོགས་པ་ལ་ཡ་ཉེན་ཁ་ག་རེ་འདུག་འདི་རྩིས་ཞིབ་ཀྱི་ལས་འགན་རེད། དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་ཚོགས་པ་ལ་ཉེན་ཁ་ག་རེ་འདུག་དེ་ཨ་ནི་རྩིས་ཞིབ་ཀྱི་སྙན་ཐོ་ནང་ཐོན་དགོས་གོ། བྱས་ཙང་སྙན་ཐོ་ནང་ལ་ཡང་ཐོན་ཡོད། དེ་འདྲས་ཀྱི་ཚོགས་པ་ལ་ཁྲིམས་གཏུག་བྱས་ཏེ་ཚོགས་པ་གི་ཨ་ནི་མ་འོངས་པའི་གི་དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ད་ལྟ་གདེང་ཚོད་བྱས་ནས་བཤད་ཐུབ་མི་འདུག་ལབ་བྱས། ཨ་ནི་འདི་ཐོན་བསྡད་ཡོད་སྙན་ཐོ་ནང་། སྙན་ཐོ་དེ་མ་ཐོན་སྔོན་ལ་ཡ་ཨ་ནི་སྙན་ཐོ་དེ་གི་ཕ་གི་ལ་ཡ་ཌ་རབ་ཀོ་པི་ཅིག་ཐོན་དགོས། རགས་ཟིན་སྙན་ཐོ་ལབ་བྱས་ཐོན་དགོས། རགས་ཟིན་སྙན་ཐོ་དེ་ཐོན་པ་དང་ང་རང་ཚོ་དེ་དང་བླངས་རྩིས་པ་གཉིས་ཡོད། དང་བླངས་རྩིས་པ་གཉིས་ཀྱིས་ཁོ་རང་ཚོ་ཚོགས་པ་མང་པོ་ཞེ་པོ་ཅིག་ནང་ལ་ཨ་ནི་ཕ་གིའི་རྩིས་ཞིབ་ཀྱི་ལས་ཀ་བྱེད་ཀྱི། རྩིས་པའི་དང་རྩིས་དང་རྩིས་ཞིབ་ཀྱི་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་ཁོང་ཚོ་གིས་དེ་འདྲས་ཀྱི་འདི་ཐོན་པ་ཡིན་ན། ཁོང་ཚོ་ལ་ཡ་དེ་འདྲས་ཚོགས་པ་གཞན་པ་ལ་དེ་འདྲས་ཐོན་བྱས་དཀའ་ངལ་འཕྲད་ཀྱི་ཡོད་པའི་ཉམས་མྱོང་ཡོད་པའི་ཐོག་ནས་ཨ་ནི་བློ་འཚབ་ཀྱི་ཐོག་ནས། ཚོགས་པ་ལ་ཡ་སེམས་ཁུར་བྱས་བྱས་ཨ་ནི་རྒྱུན་ལས་དང་ཚོགས་གཙོ་ལ་ཡ་ད་དེ་འདྲས་ཅིག་གྲབས་ན་འཁོད་ཤག་ད་འདི་ཐོག་ལ་ཡ་ཨ་ནི་གཙང་མ་མ་བཟོས་ན་འདི་ཡ་བཏང་ཚར་ན་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་འདི་ཐོག་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ད་དཀའ་ངལ་སེལ་ཡ་ལ་ཡ་ཐབས་ཤེས་བྱེད་དགོས་རེད། འདི་མར་བཏོན་ཐབས་བྱེད་དགོས་རེད་ལབ་བྱས། ཁོ་རང་གཉིས་ཀྱིས་རྒྱུན་ལས་དང་ཚོགས་གཙོ་ལ་འདི་ཞུས་ནི། རྒྱུན་ལས་དང་ཚོགས་གཙོ་གིས་ཨ་ནི་ཀེ་པི་དང་གཡུང་དྲུང་ལ་ཡ་ཨ་ནི་འདིའི་ཐོག་ལ་སྐད་ཆ་བཤད་རོགས་གྱིས་ལབ་ནི། ཁོ་གཉིས་གཉིས་ང་ལ་ཡ་ཁ་པར་སླེབས་བྱས་དུས་ཚོད་ཅིག་སྤྲད་རོགས་གྱིས། ཨ་ནི་སྐད་ཆ་བཤད་ཡ་ཞིག་འདུག་ཟེར། རྩིས་ཀྱི་ཐོག་ནས། ང་ཚོའི་རྩིས་ཁྲ་དེ་སྔོན་མ་ནས་ད་འདི་མཇུག་སྒྲིལ་ཚར་ར། ད་ད་རེས་ང་ཚོ་ལ་འབྲེལ་བ་བྱ་ཡའི་རྩིས་ཁྲ་ག་རེ་ཡོད་རེད་ལབ་ཡིན་ཏེ། ད་གང་ལྟར་འབྲེལ་བ་ཅིག་འདུག་སྐུ་མཁྱེན་དུས་ཚོད་ཅིག་འདི་བྱེད་རོགས་གྱིས་ཟེར་ན་ནི། གངས་ལྗོངས་ཆོས་ལྡན་གླིང་གི་ནང་ལོགས་ལས་ཁུངས་ནང་ལོགས་ལ་ཡ་ཚོགས་འདུ་ཚོགས་ཡིན། ཚོགས་འདུ་ཚོགས་དུས་ཙམ་པ་རྩིས་པ་གཉིས་ཀྱིས་དེ་གྲབས་དེ་ནང་ལ་ཡ་དེ་འདྲ་ཞིག་འདུག་འདི་གི་ད་འགྲེལ་བཤད་རྒྱབ། དང་པོ་དེ་ལ་ཡ་ཨ་ནི་ང་གཉིས་གཉིས་ད་འདི་ཁྲིམས་ཀྱི་ཐོག་ནས་འདིའི་ཕྱོགས་དེ་ཕར་ཕྱོགས་ཕྱོགས་མེད། ང་གཉིས་གཉིས་ཀྱི་དམིགས་ཡུལ་དེ་ད་འདིའི་གྲབས་ནང་ལ་གནས་ཚུལ་དེ་འདྲ་ཞིག་འདུག་གནས་ཚུལ་དེ་ཛ་དྲག་པོ་ཞིག་རེད། དེ་གི་ཐོག་ནས་ཨ་ནི་མ་འོངས་པ་ལ་ཡ་ཚོགས་པ་ལ་ཡ་དཀའ་ངལ་དེ་འདྲ་ཡོང་སྲིད་པ་རེད། བྱས་ཙང་དེ་ཡིན་དུས་ཁོ་རང་གི་ཚོགས་པ་དེ་འདྲ་ལ་ཡ་དཀའ་ངལ་ཡོང་བ་གི་ཉམས་མྱོང་གི་ཐོག་ནས་ད་དེ་ཨ་ནི་ཁྱོད་རང་གཉིས་ངོས་ནས་ག་རེ་བྱས་ཡོད་རེད། འདི་འགྲེལ་བཤད་རྒྱག་རོགས་གྱིས། འདི་འགྲེལ་བཤད་རྒྱག་ཡ་ལ་ཁོ་རང་གཉིས་ཨ་ནི་རྒྱུན་ལས་དང་ཚོགས་གཙོས་ཀྱི་ཨ་ནི་དབང་ཆ་བྱས་ནས་བཏང་སོང་། སྐད་ཆ་བཤད་ག་ལ་ཡ། བྱས་ཙང་འདི་གི་ཐོག་ནས་ད་ཕྱོགས་གཉིས་ལས་མ་ལྷུང་བའི་ཐོག་ནས་ཁོ་རང་གཉིས་དཀྱིལ་བསྡད་བྱས་འདི་ད་གཙང་མ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ངས་ཐུགས་རྗེ་གནང་ཟེར་ལབ་ཡིན། དཔེ་ཡག་པོ་རེད། དེ་འདྲའི་ཐབས་ཤེས་བྱས་པའི་ཐོག་ནས། ཨ་ནི་རྒྱུན་ལས་ཀྱི་དབང་ཆ་དང་རྒྱུན་ལས་ཀྱི་འདི་ཆ་ཚང་ཡོད་ན་ང་གཉིས་ཀྱིས་འགྲེལ་བཤད་རྒྱག་གི་ཡིན། ང་གཉིས་ཀྱི་ཡིག་ཆ་ཆ་ཚང་ཅིག་དང་པོ་དེ་ལ་ཡ་ཕ་གི་འོས་བསྡུ་དང་འབྲེལ་བ་ཡོད་ཀྱི་ཡིག་ཆ་ཆ་ཚང་ཅིག་ཁོ་གཉིས་གཉིས་ལ་བསྟན་འགྲེལ་བཤད་བརྒྱབ། དེ་ནས་བསོད་ནམས་ལྷ་དཀར་སྒེར་གྱི་ཐོག་ནས་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་རིམ་པ་བྱས་བྱས་ཡིག་ཆ་ཆ་ཚང་བསྟན་བྱས་འགྲེལ་བཤད་བརྒྱབ། འགྲེལ་བཤད་བརྒྱབ་པའི་ཐོག་ནས་ད་འདི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་དེ་རྩིས་ཞིབ་སྙན་ཐོ་ནང་ལ་ཚུད་དང་མ་ཚུད་དེ་ང་གཉིས་ལ་བྱས་འདུག་མི་འདུག་ཟེར་ལ། རང་གཉིས་ལ་གལ་པོ་བྱས་མི་འདུག་ཟེར། བྱས་ཙང་ད་འདི་གནས་ཚུལ་འདི་ཆ་ཚང་ཅིག་ཁྱེད་རང་གཉིས་ད་ད་རེས་དེ་གོ་ནས་གཞུག་གུ་བར་དུ་མཁྱེན་ཡོད་རེད་ལས། འགྲེལ་བཤད་ཆ་ཚང་རྒྱག་སོང་ཨ་ཟེར་ལ། ད་འདི་ཁྱེད་རང་ཚོ་ཕར་རྒྱུན་ལས་ཕྱིན་སྐད་ཆ་བཤད། ཨ་ནི་འདི་འདྲའི་གི་ཐོག་ནས་ཐབས་ཤེས་ཡོད་པ་ཡིན་ན་མུ་མཐུད་ནས་འབྲེལ་བ་བྱེད་རོགས་གྱིས་ཟེར་ལ། ང་ཚོའི་ངོས་ནས་100%ཨ་ནི་འདིའི་ཐོག་ལ་ཡ་རྒྱབ་སྐྱོར་ཡོད་ཟེར་བྱས་ནས། ཨ་ནི་ཁོ་རང་གཉིས་ཕར་ཕྱིན་ནས་རྗེས་ལ་ཚུར་ད་ཐབས་ཤེས་ཕལ་ཆེར་མེད་ཡིན་ས་རེད། གལ་ཀུ་ཞིག་ལ་ངས་མི་འདུག་བྱས་ཙང་རྩིས་པ་གཉིས་ཀྱིས་འགན་འཁྱེར་བའི་ཐོག་ནས་རྩིས་ཞིབ་ཀྱི་ཕ་གི་སྙན་ཐོ་འདི་སྙན་ཐོ་ཡར་གཞུང་ལ་མ་བཏང་སྔོན་ལ། དེ་གི་དཀའ་ངལ་འཕྲད་ཀྱི་ཡོད་པ་དང་དེ་གི་ཐོག་ནས་ཐབས་ཤེས་བྱེད་དགོས་པ་དེ་རྒྱུན་ལས་ལ་གསལ་ཐག་ཆོད་འགྲེལ་བཤད་རྒྱག་ཡོད་ས་རེད། ང་ཚོ་ལ་གསལ་ཐག་ཆོད་འགྲེལ་བཤད་རྒྱག་སོང་། རྒྱག་པ་ཤེས་སོང་གི་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་ཡོད་པ་བྱེད་ཐུབ་ཀྱི་མེད་པ་ཆ་ཚང་ཅིག་འགྲེལ་བཤད་རྒྱག་པ་ཡིན། ཁོ་རང་གཉིས་ལ་འགྲེལ་བཤད་རྒྱབ་བྱས་ད་དེ་ཕ་གི་རྒྱུན་ལས་ལ་ཡར་འཁྱེར་འགྲོ་རོགས་གྱིས། བྱས་ནས་འགན་དེ་སུས་ཆགས་ཀྱི་ཡོད་མེད་ག་རེ་ཡིན་མེད་གནད་འགག་དེ་བྱས་ཙང་འདི་ཆ་ཚང་གསལ་ཐག་ཆོད་ཅིག་གསལ་གསལ་ཐིང་ཐིང་བཟོས་བྱས་འོ་འདུག་བྱས་ནས་དེ་བྱས་པ་རེད། དེ་བྱས་པའི་ཐོག་ནས་ཨ་ནི་ཕ་གི་ལ་ཡ་ད་དཀའ་ངལ་དེ་མ་སེལ་ཙང་ཨ་ནི་རྩིས་ཞིབ་སྙན་ཐོ་དེ་ད་གཞུང་ལ་ཡ་དེ་འདྲ་བྱས་ནས་སླེབས་དགོས་ཡ་གི་གནས་སྟངས་དེ་འདུག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་རྩིས་པ་གཉིས་ཀྱིས་ང་ཚོ་ལ་དེ་བྱེད་དུས་ཙམ་པ་ལ་ཡ་དེ་ཐག་ཆོད་མི་འདུག་དེ་ཨོ་ཌིཊ་གི་ཌྲབ་རི་པོར་རེད། ཟིན་བྲིས་རེད། དེའི་གི་གོ་སྐབས་འདི་དངོས་གནས་བྱས་ན་རྒྱུན་ལས་ཚོ་གི་འགན་འཁྱེར་བྱས་གོ་སྐབས་འདི་ཟིན་པ་ཡིན་ན། དེ་དུས་ཙམ་པ་ལ་ཡ་དེ་མ་སྟོན་ཡས་ཀྱི་གོ་སྐབས་འདུག་དེ་ནས་མ་ཤེས་པ་ཡིན་ན་ག་རེ་ཡིན་ན། འགན་མ་འཁྱེར་བ་ཡིན་ན་ག་རེ་ཡིན་ན་དེ་ངས་ཤེས་ཀྱི་མེད། ང་ལ་ཚུར་འབྲེལ་བ་གང་ཡང་བྱུང་ཡོད་མ་རེད། ཡིན་ནའི་དེ་སྙན་ཐོ་ནང་ལ་ཐོན་ཡ་དེ་འདུག་བྱས་ནས་ཆགས། ད་དེ་གི་ཐོག་ནས་ཚོགས་པ་ལ་ཡ་ད་ལྟ་ཁྲིམས་ཀྱི་ཐོག་ནས་ཚོགས་པ་གཉིས་ཀ་དེ་ནང་འཁྲུལ་སླེབས་སོང་། ཁྲིམས་ཀྱི་ཐོག་ནས་འཁྲུལ་སླེབས་པའི་རྐྱེན་གྱིས་ད་ད་ལྟ་དེ་ཚོགས་པ་དེ་ཁེ་ན་ཌ་གཞུང་ལ་ཡ་ད་ཁྲིམས་ལ་ཡོད་པའི་གི་བརྡ་ལན་དེ་ཡ་འགྲོ་ཚར་སོང་། ད་དེ་འགན་དེ་སུའི་འགན་རེད། གཡུང་དྲུང་ང་གཉིས་འགན་རེད་དོ། འོས་བསྡུ་གི་ཕ་གིའི་སྙན་ཐོ་ནང་སླེབས་བསྡད་ཡོད་དེ་ནི་མི་མང་གི་ཚོགས་འདུ་ཐག་གཅོད་རྒྱུ་དེ་བསོད་ནམས་ལྷ་དཀར་གྱི་སྒང་ལ་ཡ་ཨ་ནི་འོས་བསྡུ་ཚོགས་ཆུང་སླེབས་བྱས་འགྲིག་མ་རེད་ཟེར་ལབ་ནི། བོད་རིགས་སྤྱི་མཐུན་ཚོགས་པའི་གི་སྒང་ལ་ཡ་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་ཀྱི་སྒང་ལ་སླེབས་བྱས་འགྲིག་མ་རེད་ཟེར་ལབ་ནི། བཞག་བཞག་རྒྱུ་གི་སྐད་ཆ་ཅིག་རེད་ད། དེ་བྱས་ནས་སྙན་ཐོ་ནང་སླེབས། བསོད་ནམས་ལྷ་དཀར་སྒེར་ལ་ཁྲིམས་བཙུགས་རྒྱུ་དེ། གངས་ལྗོངས་ཆོས་ལྡན་གླིང་གི་ཨིན་ཤོ་རེན་སི་བེད་སྤྱོད་བཏང་ནི། གངས་ལྗོངས་ཆོས་ལྡན་གླིང་ཁྲིམས་ནང་འདུག་སེ་སླེབས་རེད་ད། འོས་བསྡུ་དེ་གྲོས་ཆོད་བཞག་ནས་གཙང་མ་གཙང་རྐྱང་ཆགས་ཚར། གཙང་མ་མེད་པ་བཟོ་མཁན་དེ་འོས་བསྡུ་ཚོགས་ཆུང་གི་འགན་འཁྱེར་འབད་དགོས་ཀྱི་རེད། རྒྱུན་ལས་ཀྱི་འགན་འཁྱེར་དགོས་ཀྱི་རེད། བསོད་ནམས་ལྷ་དཀར་དེ་ཨིན་ཤོ་རེན་སི་ནང་ལ་ཁོ་རང་གི་སྒེར་ལ་ཀེ་སི་བཙུགས་རྒྱུ། ཁོ་རང་སྒེར་ཡིན་ལ་སྐད་གྲགས་འབོད་གྲགས་བྱས་ནས་ཕ་གི་ཚིག་ཐོ་ནང་ལ་ཡོད་རེད། མི་མང་ཚོ་གཟིགས་ཀྱི་ཡིན་ན་གཟིགས་ཡ་ཡོད་རེད། དེ་ནང་ལ་གངས་ལྗོངས་ཆོས་ལྡན་གླིང་གྲོས་ཚིག་གི་ཡོད་མ་རེད། ད་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཤོག་བེད་སྤྱོད་བྱེད་ཚར་རེད། བོད་རིགས་སྤྱི་མཐུན་ཚོགས་པ་ཡིས་དེ་ནང་གྲོས་བསྡད་ཡོད་རེད་ད། བོད་རིགས་སྤྱི་མཐུན་ཚོགས་པའི་ལས་ཤོག་བེད་སྤྱོད་བྱས་ཏེ་རྒྱུན་ལས་སུ་གང་ཧ་གོ་གི་མ་རེད། ང་ཚོས་ཧ་གོ་ནས་རྒྱུན་ལས་ལ་ཕར་ལབ་པ་རེད། དེ་འདྲས་བེད་སྤྱོད་བྱེད་ཀྱི་འདུག་ད་ལབ་དུས་ཙམ་པ། ཚུར་ལན་ལ། No comments ལབ་ནི། ཚིག་དེ་བེད་སྤྱོད་བྱས་ཡོད་རེད། ཚོགས་པ་དང་ཕ་གི་ལ་སྒྲིག་འཛུགས་ལ་བསམ་བློ་བཏང་བྱས། རྒྱུན་ལས་ལ་གང་ཐུབ་ཐུབ་ཀྱིས་ལན་བྱས་བྱས་ད་དེ་འདྲས་བྱེད་ཀྱི་འདུག་འདི་ཉེན་ཁ་ཐུག་ད་དེ་འདྲས་བྱེད་ཀྱི་འདུག་ད་འདི་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ཡ། ཚུར་no response། ཚུར་ཚོགས་འདུ་ལ་ཡ་སྐད་ཆ་བཤད་གོ་སྐབས་སྤྲད་ཀྱི་ཡོད་མ་རེད། འགྲེལ་བཤད་རྒྱག་དངོས་གནས་བྱས་པ་ཡིན་ན་ཚོགས་འདུ་ལ་སྐད་བཏང་གོ་སྐབས་སྤྲད་དྲི་བ་བཏང་། གནས་ཚུལ་དེ་ཚོ་ཁོ་རང་ཚོ་གསལ་པོ་ཡོང་ངེས་ཐབས་ཤེས་བྱེད་དགོས་རེད། རྩ་བ་ཉིད་ནས་བྱས་མ་སོང་ད། རྩ་བ་ཉིད་ནས་བྱས་མ་སོང་། མོ་གོ་ཡི་ད་དེ་སྐད་འཕྲིན་སྒང་ལ་ཡ་ཁ་སང་། སྐད་ཆ་རྫུན་མ་ལུང་པ་གང་བཤད་སོང་། ད་ད་ག་ནང་བཞིན་གྱི་གནད་དོན་གཞན་པ་མང་པོ་ཞིག་ཡོད། ཁྲིམས་དང་སྒྲིག་གཞི་འགལ་བའི་གི། ད་དེ་གས་ག་ལེ་ག་ལེ། ད་ལྟ་རྩིས་ཞིབ་ཀྱི་སྙན་ཐོ་གི་ཐོག་ནས་འབྲེལ་བ་ཆགས་བྱས་ག་ལེ་ག་ལེ། གནས་ཚུལ་མང་པོ་ཅིག་ཞིབ་འཇུག་བྱེད་ཀྱི་གནས་སྟངས་ཅིག་ཆགས་ཡ་གི་ཉེན་ཁ་ཅིག་ངས་མཐོང་གི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ད། མི་མང་ཚོ་ད་དུང་འདིའི་སྒང་ལ་ཡ་ཅིག་གི་དྲི་བ་དེ་འདྲ་དང་གསལ་བཤད་དེ་འདྲ་དགོས་ན་འབྲེལ་བ་བྱེད་རོགས་བྱེད། ད་ངས་གོང་དུ་ཁ་པར་ནམ་བར་དུ་བཞག་ཡོད། ད་ནང་བཞིན་ངོ་ཤེས་པ་ད་དེ་ང་ཊོ་རོན་ཊོ་ས་གནས་ལ་ངོ་ཤེས་པ་མང་པོ་ཡོད་དུས་ཙམ་པ་ལ་ཡ། ཁོང་ཚོ་རྩ་ལ་མང་པོ་ཅིག་ལ་ངའི་ཁ་པར་ནམ་བར་ཡོད་རེད། གནས་ཚུལ་གསལ་བོ་མེད་པ་ཡིན་ན་གསལ་བོ་དགོས་འདུག་ན་ཁ་པར་བཏང་རོགས་བྱེད། གསལ་བཤད་དགོས་འདུག་ན་ཡིག་ཆ་གཟིགས་དགོས་ཡོད་ན་ཁ་པར་བཏང་རོགས་བྱེད། དངོས་གནས་སྤྱི་པ་ལ་ཡ་འགན་འཁྱེར་བྱས། ག་ཚོད་ཀྱི་ཐབས་ཤེས་བྱས་བྱས། འགྲོ་ཐུབ་ཐུབ་ཀྱི་འགྲོ་ཡས་ཀྱི་འབད་བརྩོན་བྱས་ཡིན། གོམ་པ་རེ་རེ་རྒྱག་དུས་ཙམ་པ་གོམ་པ་རེ་རེ་སྒང་ལ་བཀག་ཡས་ཀྱི་ཐབས་ཤེས་བྱས་སོང་། གོམ་པ་རེ་རེ་རྒྱག་དུས་གོམ་པ་རེ་རེ་སྒང་ལ་བཀག་ཡས་ཀྱི་ཐབས་ཤེས་བྱས་སོང་། ཧང་སང་གི་འདུག་ད་དངོས་གནས། གནད་དོན་དེ་འདྲ་བྱེད་ཕྱོགས་དེ་འདྲའི་ཐོག་ལ་ཡ་ཧང་སང་ཡ་རེད། བྱས་ཙང་ད་འདི། མི་མང་མདུན་ལ་ཡ་ད་རེས་འདུག་སེ་ནི་དོན་བྱས་འགྲེལ་བཤད་ཞུས་ཡོད། འགྲེལ་བཤད་གསལ་བོ་བྱུང་བའི་གི་རེ་བ་ཡོད། གསལ་བོ་མ་བྱུང་ན་ད་དུང་དྲི་བ་ཡོད་ན། དྲི་བ་བཏང་རོགས་གྱིས། ཁ་པར་བཏང་རོགས་གྱིས། ཁ་པར་ནམ་བར་བཞག་ཡོད། འགྲེལ་བཤད་ཞུ་གི་ཡིན། ཡིག་ཆ་དགོས་འདུག་ན་ཡིག་ཆ་བསྟན་གི་ཡིན། ད་ཡང་འདི་པར་རྒྱབ་ཡས་དང་འདི་འདྲས་འདི་ཆོག་གི་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་ཡིག་ཆ་བསྟན་འདི་བསྟན་གི་ཡིན། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ། ཨ་ནི། ད། མི་མང་གིས་མཁྱེན་པའི་ཐོག་ནས། གནས་ཚུལ་དངོས་ཡོད་ཀྱི་གནས་ཚུལ་མཁྱེན་པའི་ཐོག་ནས། འགན་འཁྱེར་བའི་ཐོག་ནས། ཨ་ནི་སེམས་ཁུར་ཅིག་བླངས་བྱས། ཨོ་ད་ཚོགས་པ་འདི། དཀའ་ངལ་ཞིག་ནང་ལ་དངོས་གནས་ལྷུང་ཡས་ཀྱི། ད། གོམ་པ་དེ་མ་སོང་ནས། སྤུ་གུ་དེ་མ་སོང་ནས་གོམ་པ་རྒྱག་ཡས་འགོ་བཙུགས་ཤག་ཚོགས་པ་སྐྱོན་ལ་ལྷུང་ཡས་གོམ་པ་རྒྱག་ཡས་འགོ་བཙུགས་ཤག་ལབ་ཡོད་ད། འགོ་བཙུགས་ཚར། གོམ་པ་རྒྱག་ཡས་འགོ་བཙུགས་ཚར། ད་དེ་ལ་ཡང་ང་ཚོས་གཟབ་གཟབ་བྱས་བྱས་བསམ་བློ་བཏང་བྱས། ད་དེ་གོམ་པ་དེ་རྒྱག་ཡས་འགོ་བཙུགས་རྒྱུ་དེ་ད་ག་འདྲས་བཀག་འོ་དོ་ཐབས་ཤེས་དེ་མི་མང་ཚང་མས་ཀྱི་འགན་འཁྱེར་བྱས་དེ་མ་གནང་བ་ཡིན་ན། འགན་མ་འཁྱེར་བ་ཡིན་ན་ཚོགས་པ་འདི་དཀའ་ངལ་འཕྲད་ཡིན་འདི་ངས་100%མ་ད་རེས་ཞུ་གི་ཡོད། ད་རེས་ཀྱི་གནད་དོན་འདི་ཞུ་ཡས་དེ་མི་མང་ཚོ་ལ་ཡ་ཨ་ནི་ཅིག་ཕ་གི་ལ་ཡ། བསམ་བློ་བཏང་ཡས་ཀྱི་གཞི་རྩ་ཡོང་ཡས་ཆེད་དུ་ལ་ཡ། འགན་འཁྱེར་བྱས་ཨ་ནི་འབོད་སྐུལ་ཞུས་པ་ཡིན། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ད་འདི་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ། ཐུགས་རྗེ་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་རེ་བ་དང་སྨོན་ལམ་ལ་ཡ་ཨ་ནི་ཅིག་ཕ་གི་ལ་ཡ་ང་རང་ཚོ་གི་ཚོགས་པ་འདི་ད་བོད་པའི་གི་ཚོགས་པའི་ནང་ལོགས་ནས། ཨ་ནི་ཅིག་གི་གཟེངས་སུ་ཐོན་པའི་གི་ཚོགས་པ་ཆགས་ཐུབ་ཡས་དང་། མ་འོངས་པ་ལ་ཚོགས་པའི་གི་ལས་དོན་བྱེད་ཕྱོགས་ཐོག་ཚགས་ཚུད་པོ་དང་། ཚོགས་པ་དེ་ད་དུང་དེ་ལས་ལྷག་པའི་ཡར་རྒྱས་འགྲོ་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཚེ་བརྟན་ཨ་ལོ་ཡིན། ཨ་ནི་ང་ད་ལྟ་2021ནས་23བར་གྱི་ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་བྱས་པ་ཡིན། ཨ་ནི་སྤྱིར་བཏང་ནས་ང་དེ་འདྲ་སེ་དྲ་རྒྱ་ཐོག་ལ་སླེབས་སྐད་ཆ་བཤད་དེ་འདྲ་མང་པོ་བྱེད་དགའ་བོ་མེད་ལ། བཤད་ཀྱི་མ་མྱོང་། ད་ཡིན་པ་ཡིན་ན་ད་ད་ལྟའི་ང་དེ་དྲ་ཐོག་ནས་ཡོང་བྱས་སྐད་ཆ་ཅིག་མ་བཤད་རང་བཤད་ཐུབ་སོང་། དེ་ག་འདྲ་རེད་ཞུས་པ་ཡིན་ན། ཨ་ནི་ད་ང་ཚོས་ཀྱི་ད་2021ནས་23བར་དུ་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་བྱས་བྱས། ད་སོ་སོའི་ལོ་གཉིས་ཀྱི་རིང་ག་ལ་ད་སོ་སོ་གི་རྦད་དེ་ལྷག་བསམ་རྣམ་དག་གི་ལས་ཀ་བྱས་ནས་དེ་འདྲ་སེ་ཞབས་ཕྱི་ཞུས་པ་ཡིན། ཡིན་པ་ཡིན་ནའི་གི་ཨ་ནི་མཐའ་མ་ང་ཚོ་ད་འདི་ལོ་གཉིས་དེ་ཚང་ནས་ཨ་ནི་མར་འགྲོ་བའི་ཁ་ཐུག་ལ་ད་བསོད་ནམས་རྣམ་རྒྱལ་ལགས་ཀྱིས་ཨ་ནི་ང་ཚོ་ལ་མ་ཉེས་ཁ་གཡོག་སྐྱོན་འཛུགས་ཆེན་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་ལོ་གཉིས་གངས་ལྗོངས་ཆོས་ལྡན་གླིང་ལ་ཞབས་ཕྱི་ཞུས་པ་དེ་སྟོང་ཟད་ལ་ཕྱིན་པ་འདྲ་པོ་ཆགས་སོང་། ད་འདི་ག་འདྲ་རེད་ཟེར་ཞུས་པ་ཡིན་ན། དེ་གི་མ་ཉེས་ཁ་གཡོག་དེ་ད་རྦད་དེ་དེ་བ་ཆ་ང་བྱུང་བའི་གང་ཡང་མ་རེད། ད་མི་ཚོང་རྒྱག་ཡས་ཀྱི་དེ་འདྲ་གི་རྦད་དེ་མ་ཉེས་ཁ་གཡོག་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ང་ཚོའི་ངོས་ནས་དེ་འདྲ་གང་ཡང་བྱས་མེད། དེ་གའི་ལབ་སྟངས་དེ་ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་པ་སྐྱིད་སྡུག་ཁག་གི་སྐད་འཕྲིན་ལ་ཨ་ནི་མར་བཏང་བྱས། ཨ་ནི་ཁོང་ཚོ་ཚོགས་གཙོ་དང་རྒྱུན་ལས་ཚོ་གིས་ཨ་ནི་རྦད་དེ་ནག་ཉེས་ཆེན་པོ་ཞེ་པོ་ཅིག་བྱས་འདུག་དེ་འདྲ་གསུངས་པ་རེད། ཨ་ནི་དེ་བྱས་པ་མ་ཚད་ཨ་ནི་ཁུངས་སྐྱེལ་ར་སྤྲོད་གཙང་མ་གཙང་རྐྱང་བྱེད་ཡས་ཡོད་གསུངས། ཨ་ནི་དེའི་རྗེས་ལ་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གིས་ཨ་ནི་ཅིག་ཚོགས་གཙོ་རྣམ་པ་ཚོ་བསྐོངས་བྱས། ཨ་ནི་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་ཡིན་ཟེར། ཨ་ནི་ཚོགས་འདུ་ཚུགས་པ་རེད། ཚོགས་འདུ་ཚུགས་པ་ནང་བཞིན་གྱི་ཚོགས་འདུ་རྦད་དེ་རྒྱུན་རིང་པོ་ཞེ་པོ་ཚུགས་པ་རེད། ཨ་ནི་དེའི་སྐབས་སུ་ལ་ཨ་ནི་བསོད་ནམས་རྣམ་རྒྱལ་ལགས་ནི་ང་ཚོ་གིས་དེ་འདྲའི་ནག་ཉེས་བྱས་ཡོད་པ་གི་ཁུངས་སྐྱེལ་ར་སྤྲོད་ཚང་མ་བྱེད་ཀྱི་གོ་སྐབས་རག་ཡོད་རེད། ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་ཡོད་མ་རེད། ཨ་ནི་ད་རུང་ཁུངས་སྐྱེལ་ར་སྤྲོད་བྱེད་ཡས་ཀྱི་ཆེད་དུ་ཉི་མ་20གི་དུས་ཚོད་ཅིག་སློང་པ་རེད། དེ་གས་ང་ཚོས་སྤྲད་པ་རེད། ཡིན་པ་ཡིན་ནའི་གི་ད་ལྟ་བར་དུ་ནི་ཁུངས་སྐྱེལ་ར་སྤྲོད་དེ་འདྲ་གང་ཡང་བྱེད་ཐུབ་ཡོད་མ་རེད། ད་དེ་གི་གནས་སྟངས་དེ་གནས་ཚུལ་མགོ་ཚོས་ཡས་དེ་བསོད་ནམས་རྣམ་རྒྱལ་མགོ་ཚོས་ཡས་དེ་སྤྱི་ཟླ་བདུན་པ་ནང་ལ་དེ་འདྲ་སེ་མགོ་ཚོས་ཡོད་ཀྱི་རེད། ག་རེ་ཁོ་རང་སྐྱོན་འཛུགས་ག་རེ་བྱེད་ཀྱི་ཡོད་པ་ཡིན་ཡོད། སྐྱོན་འཛུགས་ག་རེ་གནང་གི་ཡོད་པ་ཡིན་ནའི་གི། ད་འདི་ང་ཚོ་ད་མི་མང་ལ་གསལ་བསྒྲགས་བྱས་ཏེ་སྤྱི་ཟླ་དགུ་པ་བར་དུ་སྒུག་ནས་བསྡད། སྤྱི་ཟླ་9་པ་བར་དུ་གང་ཡང་གསུངས་ཡོད་མ་རེད། ད་གལ་སྲིད་བསོད་ནམས་ལྷ་ཁང་གིས་དེ་འདྲས་ཀྱི་རྦད་དེ་སེམས་འཚབ་བྱེད་དགོས་ཡས་ཀྱི་ང་ཚོས་ཀྱི་དེ་འདྲས་ལས་ཀ་ནག་ཉེས་ཅིག་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་འདིའི་སྐབས་སུ་ལ་ཨ་ནི་ཅིག་ཀུན་བདེ་གླིང་རིན་པོ་ཆེ་རེད། དེ་ཚོ་ཕེབས་པའི་སྐབས་དུས་ལ་ཨ་ནི་གོ་སྒྲིག་ཚོགས་ཆུང་ཡོད་རེད། དེ་གོ་སྒྲིག་ཚོགས་ཆུང་ལ་དེ་གི་སྙན་སེང་དེ་ག་རེ་བྱས་ནས་ཞུས་ཡོད་མ་རེད། ད་ལྟ་བསོད་ནམས་ལྷ་ཁང་ལགས་ཀྱིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། དེ་རྦད་དེ་དཔེ་དེ་རེད། དཔེ་སྡུག་ཅག་ཞེ་པོ་རེད། ཨ་ནི་དཔེ་གངས་ལྗོངས་ཆོས་ལྡན་གླིང་ལ་རྦད་དེ་ཉེན་ཁ་ཡོད་རེད། དེ་རྦད་དེ་ང་ཚོ་གི་ཀེ་སི་བཙུགས་པ་རེད། གངས་ལྗོངས་ཆོས་ལྡན་གླིང་ལ། ད་གངས་ལྗོངས་ཆོས་ལྡན་གླིང་ལ་ཀེ་སི་ང་ཚོས་བཙུགས་ཡོད་མ། ང་ཚོ་གི་ཀེ་སི་བཙུགས་ཡས་དེ་ག་བསོད་ནམས་ལྷ་ཁང་ཁོ་རང་རང་ལ་བཙུགས་པ་རེད། དེ་ཀེ་སི་བཙུགས་ཡས་དེ་ཡང་ང་ཚོ་དགའ་དྲགས་དཔའ་དྲགས་རྦད་དེ་བསོད་ནམས་ལྷ་ཁང་ལ་ཁྲིམས་གཏུག་གས་དགའ་དྲགས་ནས་བྱས་པ་རྩ་བ་ཉིད་ནས་མེད། གང་བྱས་ནས་བཙུགས་རེད་ཟེར་བ་ཡིན་ན། དུས་ཚོད་རྒྱུན་རིང་པོ་དེ་འདྲ་ཅིག་ལ་ད་ཁུངས་སྐྱེལ་བྱེད་ཡས་ཀྱི་གོ་སྐབས་སྤྲད་པ་ཡིན་ན་ངས་ད་རུང་བར་དུ་ཁུངས་སྐྱེལ་བྱེད་མ་ཐུབ་པའི་སྒང་ལ་ནི། ཐག་ཆོད་ཡས་མེད་པ་དེ་འདྲ་ལྷག་བསྡད་དུས་ང་ཚོ་འུ་ཐུག་ནས་སོ་སོ་ལ་མིང་ཆད་དེ་འདྲ་ཆེན་པོ་ཅིག་གཡོགས་བཞག་དུས་ང་ཚོ་འུ་ཐུག་ནས་དེ་འདྲ་གངས་ལྗོངས་ཆོས་དེ་བསོད་ནམས་ལྷ་ཁང་ལ་དེ་ཀེ་སི་བཙུགས་པ་རེད། མ་གཏོགས་ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་ལ་ཀེ་སི་བཙུགས་བཞག་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད། ད་གངས་ལྗོངས་ཆོས་ལྡན་གླིང་དང་འབྲེལ་བ་དེ་ག་རེ་ཆགས་པ་རེད་ཟེར་ན། ད་གངས་ལྗོངས་བསོད་ནམས་ལྷ་ཁང་ཁོ་རང་ལ་ང་ཚོ་གི་ད་ནི་ཁྲིམས་གཏུགས་བཞག་པ་དེ་གི་ཆེད་དུ་དེ་ནི་གངས་ལྗོངས་ཆོས་ལྡན་གླིང་གི་ཨིན་ཤུ་རན་སི་བེད་སྤྱོད་བཏང་ཡོད་ཙང་དེ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོས་གངས་ལྗོངས་ཆོས་ལྡན་གླིང་ལ་རྩ་བ་ཉིད་ནས་ཁྲིམས་གཏུགས་མེད་ཟེར་ཞུ་ཡས་ཡིན། ཨ་ནི་གལ་སྲིད་མིན་ཏེ་ད་ལྟ་ང་ཚོས་ཀྱི་གངས་ལྗོངས་ཆོས་ལྡན་གླིང་ལ་དེ་འདྲ་གི་ཀོན་སན་ཞུ་ཡོད་པ་ཡིན་ན་བསོད་ནམས་ལྷ་ཁང་གིས་དེའི་སྔོན་ནས་དེ་སྐད་ཆ་དེ་ཁོ་རང་གི་མགོ་ཚོས་དུས་ནས་ཅིག་གོ་སྒྲིག་ཚོགས་ཆུང་རེད་དེ་ཚོ་ལ་བཤད་དགོས་ཀྱི་རེད་བ། དེ་བཤད་ཡོད་མ་རེད། ད་ག་ནང་བཞིན་གྱི་གནས་ཚུལ་དེ་འདྲ་ཅིག་ཁོ་རང་ལ་དེ་འདྲ་གོ་ཐོས་བྱུང་ཡོད་པ་ཡིན་ན། ཨ་ནི་དང་པོ་དེ་འདྲ་ཊོ་རོན་ཊོ་མི་མང་ལ་དེ་འདྲ་གསལ་བསྒྲགས་མ་བྱས་སྔོན་ནས་ང་ཚོས་ཚོགས་གཙོ་ལ་བཀའ་འདྲི་ཅིག་ཞུས་ཡོད་པ་ཡིན་ན་འགྲིག་གི་རེད་བ། དེ་འདྲ་ཅིག་ཞུས་ཡོད་ན་ད་ལྟའི་གི་གནས་སྟངས་དེ་ལ་ཏན་ཏན་བརྒྱ་ཆ་100་སླེབས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་གང་ཡང་གནང་ཡོད་མ་རེད། ཁོ་རང་གི་གནས་ཚུལ་མགོ་ཚོས་ཡ་དེ་ཚོ་སྤྱི་ཟླ་7་པ་ནང་ལ་མགོ་ཚོས་ཀྱི་རེད། སྤྱི་ཟླ་9་པ་བར་དུ་སུ་གཅིག་ལ་གང་དགོས་ཅིག་ལབ་ཡོད་མ་རེད། སྤྱི་ཟླ་9་པ་ལ་བསོད་ནམས་ལྷ་ཁང་ཁོ་རང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་ཆགས་ཚར་བའི་རྗེས་ལ་ནི་ལམ་སང་ཨ་ནི་དེ་གསལ་བསྒྲགས་དེ་བྱས། ང་ཚོ་ལ་མ་ཉེས་ཁ་གཡོག་དེ་བྱས་པ་རེད། ཨ་ནི་འོ་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨ་ནི་དམིགས་ཡུལ་ག་རེ་ཡིན་དང་མིན་དེ་དོགས་པ་བྱེད་དགོས་ཀྱི་གནས་སྟངས་ཆགས་འདུག་ཟེར་དེ་འདྲ་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། འོ་ལགས་སོ། ས་གནས་ཊོ་རོན་ཊོ་ནས་བཞུགས་ཀྱི་ད་མི་མང་ཚང་མ་ལ་ཡ། ངས་དེ་ཚང་མ་དེ། དེ་སྐད་ཆ་དེ་མ་བཤད་རང་བཤད་ཆགས་བསྡད་འདུག་ང་ཚོ་སྤྱི་བཏང་གི་ཆ་ནས་ད་ལོ་གཉིས་ལ་ཡ་ལས་ཀ་བྱེད་མཁན་གྱི་རྒྱུན་ལས་རོགས་པ་ཚང་མས་ང་ཚོ་སུ་ད་ང་ཚོ་མཉམ་དུ་ལ་འགྲོ་བཞིན། ད་སྤྱི་བཏང་གི་ང་ཚང་མ་དེ་ཨ་ནི་ལོ་གཉིས་ལ་ཡ་ད་ན་ཚ་དེ་ཕོག་ནས་ལོ་ཤས་དེ་ན་སོང་། དེ་རིང་ལ་ཡ་ད་ཅིག་བསོད་ནམས་ལྷ་ཁང་གཙོ་བོ་བྱས་པའི་གི་དེ་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་འོས་ཐོག་རིམ་པ་མང་པོ་ཅིག་སླེབས་བསྡད་འདུག་ད་ཡིན་དེ་ལ་ཡ་ད་ང་ཚོ་དེ་སྐད་ཆ་ཅིག་མ་བཤད་པ་ཡིན་ན་མི་མང་ཚོ་ཨ་ནི་ཅིག་འོ་ཚོམས་བསྡད་ནས་དེ་ལ་ཡ་ད་ད་ཡིན་གི་ད་ཅིག་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་མང་པོ་ཅིག་འགྲོ་བསྡད་འདུག་འོ་དེའི་ཆ་ནས་དེ་མ་དེ་ནས་སོ་སོ་ན་ཚ་དེ་ཡག་པོ་དྲག་མེད་དེ་དེ་མ་དེ་ནས་སྐད་ཆ་ཅིག་མ་བཤད་རང་བཤད་ཆོག་བསྡད་འདུག་བྱས་ཙང་དེ་ང་ཚོ་ད་ལོ་གཉིས་ལ་ཡ་ལས་ཀ་མང་པོ་བྱས་པ་ཡིན། བསམ་པ་རྣམ་དག་བྱས་པ་ཡིན། ཨ་ནི་དེ་ལ་ཡ་ཡག་བྱུང་མེད་པའི་གི་ཨ་ནི་ཉེས་ས་མང་པོ་ཅིག་ད་སོ་སོ་ལ་ཡ་མ་བྱས་པ་དེ་བྱས་ཤག་ཟེར་མཁན་ཅིག་ཞྭ་མོ་ནག་པོ་ཅིག་གཡོགས་བསྡད་འདུག་བ། འོ་དེའི་ཆ་ནས་ད་ང་ཚོ་དེའི་ཆེད་སྤྱི་བཏང་གི་གསལ་བཤད་བྱེད་མ་དགོས་ན་མ་དགོས་ན་བསམ། ཨ་ནི་ད་ལྟ་བར་དུ་ང་ཚོ་ཚང་མས་རྒྱུན་ལས་ཚང་མས་ཡོད་ཚོད་སུ་རུམ་ནས་བསྡད་ཡོད། ང་ནད་པ་ཅིག་ཡིན་པའི་ཆ་ནས་ང་ཡང་ད་གསལ་བཤད་བྱེད་ཡ་དང་དེ་འདྲ་གི་འདོད་པ་མེད། ཕྱོགས་གཅིག་ནས་ངས་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཕན་ཐོགས་ཡ་གི་ད་སོ་སོ་གི་དྲ་བ་ལ་ཡིན་པ་ན་ཡང་ཅིག་ཕྱིས་བྱས་ནས་ཡག་པོ་ཅིག་བསྡད་དགོས་བསམ་སྟེ་ད་ལྟ་བར་དུ་དེ་ཡིན། གངས་ལྗོངས་ཆོས་ལྡན་ནས་ཐོག་མ་ངས་ཞབས་ཕྱི་ཞུ་ཡ་དེ་ཡང་མི་མང་ཚོ་ལ་ཡང་ཕན་ཐོགས་ན་བསམ་པའི་དམིགས་ཡུལ་ཅིག་བྱས་ནས་ངས་བྱས་པ་ཡིན། བྱས་ཙང་དེའི་ནང་ལ་ད་ཡག་བྱུང་མེད་པའི་དེ་འདྲ་གི་ད་འོ་སོ་སོ་ལ་ཡང་ཞྭ་མོ་ནག་པོ་ཅིག་བཟོས་འོང་དུས་ཙམ་པ་དེ་ལ་ཡང་ད་ང་ཚོ་སོ་སོ་ངོས་ནས་གསལ་བཤད་བྱེད་ཡ་མི་མང་ལ་ཡང་ཨ་ནི་ཅིག་གསལ་བཤད་རབ་བྱེད་མ་བྱེད་རང་བྱེད་ཆགས་བསྡད་འདུག་ཨ་ནི་ད་ལྟ་དེ་གསལ་བཤད་བྱེད་ཡ་གང་ཡིན་ཟེར་བ་ཡིན་ན། ཨ་ནི་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་བརྟན་བཞུགས་དང་འབྲེལ་བའི་གི་དུས་སུ་སྐད་ཆ་ཞིག་བཤད་ཡོད། དེ་གང་ཡིན་ཟེར་ན་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་བརྟན་བཞུགས་བཅར་ཡོད་ནི་ག་ལ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་ང་དང་ཚོགས་གཙོ་རྒྱུན་ལས་ཚང་མ་ཡོད་རེད། ཨ་ནི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཡོད་རེད། བྱས་ཙང་དེ་ནང་ལ་ད་ང་ཚོ་ཨ་ནི་དེ་གཙོ་བོ་ངས་བྱེད་ཀྱི་ཡིན་ཟེར་མཁན་དེ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་ལ་ཡ་ང་ཚོགས་པའི་འགོ་བྱེད་ཀྱི་ཡིན་ཟེར་ང་བྱེད་རྒྱུ་མ་བྱུང་། བརྟན་བཞུགས་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་ང་ཚོ་བླ་མ་སུ་གདན་འདྲེན་ཞུ་དགོས་འདུག་སྐད་ཆ་རིམ་པ་མང་པོ་ཞིག་བཤད་པ་ཡིན། འདི་རྡོ་རྗེ་སློབ་དཔོན་གྱི་གོ་འདུག་ཨ་ནི་དེའི་བླ་མ་དང་དམ་ཆོས་མཐོན་པོ། ད་ས་སྐྱ་གོང་མ་རིན་པོ་ཆེ་ལ་ཡ་བརྟན་བཞུགས་བླ་མ་ཆེན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་དུས་ཙམ་པ་དེ་ལ་ཡ་རྡོ་རྗེ་སློབ་དཔོན་ཡོད་པ་ཅིག་ཨ་ནི་བླ་མ་ཚད་མཐོ་པོ་ཡག་པོ་ཅིག་ད་གདན་འདྲེན་ཞུ་དགོས་འདུག་ཨ་ནི་དེ་ད་སུ་གདན་འདྲེན་ཞུ་བ་མ་ཞུ་བ་ཟེར་ནས་ང་ཚོ་ཚོགས་འདུ་རིམ་པ་མང་པོ་ཅིག་ཚོགས་པ་ཡིན། ཚོགས་པའི་མཐའ་མའི་བརྒྱུད་རིམ་ལ་ཡ་ང་ལ་ཡ་ཅིག་བྱེད་རོགས་བྱེད་ཟེར་ད། ཨ་ནི། བྱས་བྱས་ནས་རིན་པོ་ཆེ་ལ་ཡ་དུས་སུ་ད་སྙན་སེང་ཞུས་པ་རེད། སྙན་སེང་ཞུས་པ་ནང་བཞིན་ངས་དེ་སྙན་སེང་ཞུ་ཡ་གི་ད་གཙོ་བོ་དེ་ད་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལས་ཁུངས་ཡ་ཕྱག་ལས་གནང་མཁན་ལྷག་པ་ལ་ཡོད་རེད། ད་ག་ནང་བཞིན་ང་ཚོ་ཚོགས་གཙོ་ཡོད་རེད། ཁོང་ཚོ་གཙོ་བོ་འགན་འཁྱེར་རེད། ང་ཕྱི་ཕྱོགས་ཐོག་ལ་ཡ་ད་ཕྱིའི་ཐོག་ལ་ཡ་ཕ་གིའི་གོ་བསྡུར་བྱེད་ཡ་དེ་ངའི་ལས་འགན་ཆགས་བསྡད་ཡོད་སོང་ཙང་ནི། ཨ་ནི་དེ་བླ་མ་ལ་ཡ་ལན་སྤྲད་དགོས་ཡ་དང་། པ་ལུ་ལ་ཡ་ཨ་ནི་ཨི་མེལ་ཕར་ཚུར་སྤྲད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་བླ་མ་ད་ཡར་ཕེབས་ཡོད་ནི་ག་ལ་ཡ་ད་བ་ལ་ཡ་ད་ཕ་གི་ཕྱི་ཕྱོགས་ཐོག་ལ་ཡ་བྱེད་སྒོ་བྱེད་ཡ་དེ་ཚང་མ་ང་རང་གིས་ད་ནག་གི་ནག་གི་ལ་དེ་དེ་ནི་ན་ཚ་ཕོག་ཚར་རེད། ནག་གི་ནག་གི་ལ་ངས་བྱས་པ་ཡིན། བྱས་ཙང་འདི་ད་འདི་གི་ད་ནང་ལོགས་ལ་ཡ་ཨ་ནི་འདི་མི་མང་ལ་གསལ་བཤད་བྱེད་ཡ་དེ་ད་ལོག་པ་ཅིག་བྱས་བསྡད་འདུག་བ། ལོག་པ་ཅིག་བྱས་བསྡད་འདུག་ང་ཚོ་གི་མ་བྱས་པ་དེ་བྱས་པ་རེད་ཟེར་ནས་ད་རྣམ་པ་ཚོ་ཤར་གོ་བསྡད་མི་མང་ཚང་མ་གཏམ་སྙན་པོ་ཅིག་གོ་བསྡད་ཡོད། དེའི་གཏམ་སྙན་པོ་དེ་སྙན་པོ་ཟེར་མཁན་མ་རེད། དེ་ང་ཚོ་མི་མང་ལ་ཡ་ཨ་ནི་ལབ་རྒྱུ་ཡོད་ང་དང་ད་ག་ནང་བཞིན་རིན་པོ་ཆེ་ལ་ཡ་མཛད་དཀའ་བཟོ་ཡ་ནག་པོ་བཟོ་ཡ། ང་ཚོ་རྗེས་ལན་ཚོ་ལ་ཡ་ནག་པོ་བཟོ་བའི་ཁོ་རེད་དེ་དེའི་གཙོ་བོ་དེ་རིན་པོ་ཆེ་ལ་ཡ་ནག་པོ་བཟོ་ཡ། རིན་པོ་ཆེ་ད་རྩ་བ་ཆེན་པོ་དེ་རེད། ང་ཚོ་བོད་མི་སྐྱོ་བོ་རྣམ་བདེན་གྱི་དེ་ནི་ཚེ་འདི་དང་ཕྱི་མ་ལ་ཡ་གཙུག་ཏུ་བཀུར་ཡ་གི་བླ་མ་ཁྱད་དུ་འཕགས་པ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ནག་པོ་བཟོ་ཡ། དེ་ལ་ཡ་ང་ཚོ་དེ་གསལ་བཤད་བྱེད་ཡག་བྱེད་མ་བྱེད་ཙམ་པ་ཁོ་རང་གིས་དེ་ལ་རྒྱ་ཆེ་བཏང་ནས་ང་ཚོ་གྲྭ་ཚང་ལ་ཡ་ཡི་གེ་བཏང་། སྒོ་མང་གྲྭ་ཚང་ལ་ཡི་གེ་བཏང་། གྲྭ་ཚང་གཉིས་ལ་དཀྲུག་ཤིང་རྒྱག་ཡ་གི་ཡི་གེ་དེ་འདྲས་བཏང་ཤག་བྱས་ཙང་ཡི་གེ་དེ་ག་དེ་ང་ཚོ་ལག་པ་ལ་ཡོད། འོ་ཁྱོད་ཚོ་མི་མང་ཚོ་ལ་ཡ་གསལ་བཤད་བྱེད་ཡ་དེ་ག་དེ་ང་འགོ་ཚུགས་ཡོད། དེ་ངས་གསལ་བཤད་བྱེད་ཡ་གི་དེ་འདྲས་དེ་བཅར་བ་ཡིན། དེ་དང་མཉམ་དུ་ལ་ཡ་དེ་རིང་ང་ཚོ་དེ་ད་སྤྱིར་བཏང་གི་ཆ་ནས་ང་ཚོ་མི་མང་རེད། ང་ཚོ་ད་ལྟའི་གི་ཆ་ལ་ཡ་རྗེས་ལན་ཚོ་རེད། དེ་ག་དེ་ག་ཚང་མ་འགོ་ཚུགས་དགོས་ཡ་དཔེ་གལ་ཆེན་པོ་རེད་དེ། དེ། ཚོགས་གཙོ་ལགས་ཀྱིས་དེ་འདྲ་བྱས་ཡོད་ནི་ག་ལ། ཨ་ནི་མི་མང་རེད། ལྷག་དོན་དུ་རྗེས་ལན་ཚོ་དེ་འགོ་ཚུགས་པའི་ཐོག་ནས། ཨ་ནི་དེ་དེ་འདྲ་མ་བྱེད་ཟེར་མཁན་དེ་བྱེད་མ་བྱེད་ཀྱི་དབྱེ་བ་ཕྱེ་ཐུབ་མཁན་དེ་རྗེས་ལན་ཚོ་ལ་རག་ལས་རེད། བྱས་ཙང་དེ་ད་ལྟའི་གི་ཆ་ལ་ཡ་རྗེས་ལན་ཚོ་དེ་འདྲ་མ་བྱེད་པ་བྱས་བྱས་ནས་མཉམ་དུ་ལ་ཡ་ཕེ་ཞེ་པོ་ཅིག་སྤོང་རེ་བརྒྱུད་ནས་མ་ཁ་ཤས་ད་ལྟ་བརྒྱུད་ནས་ཅིག་མཐོང་སོང་། བློ་ཕམ་བྱུང་ང་ཚོ། བྱས་ཙང་དེ་དེ་ཚོ་ང་ཚོ་མི་མང་ཚོ་གི་ཚུར་ལ་སྦྱར་གནང་རོགས་གནང་། ཨ་ནི་ད་ལྟའི་གི་ཆ་ལ་ད་ང་ཚོ་མི་མང་ཚོ་ག་པར་སླེབས་མ་སླེབས་དེ། རྣམ་པ་ཚོ་མི་མང་ཚོ་ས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 ོ་གི་སོ་སོ་གངས་ལྗོངས་ཆོས་ལྡན་གླིང་དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་པའི་ཐོག་མ་ཨ་ནི་པའི་དངུལ་མང་པོ་ཅིག་ད་གནང་ནས་ང་ཚོ་བོད་པའི་མི་མང་ལ་ཡ་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་དགོས་འདུག་གསུངས་ནས་གསུངས་པ་རེད། བྱས་ཙང་དེ་གསུངས་པ་ནང་བཞིན་གྱི་ང་ཚོ་ད་ལྟ་བར་དུ་ཨ་ནི་ཅིག་རྗེས་ལན་རིམ་པ་མང་པོ་ཅིག་ཕེབས་བྱས་ནས་དཀའ་ལས་བརྒྱབ་པ་རེད། མི་མང་མང་པོ་ཅིག་དངུལ་བླུགས་པ་རེད། དཀའ་ལས་བརྒྱབ་པ་རེད། བྱས་ཙང་འདི་ད་ལྟ་བར་དུ་སླེབས་པ་རེད། དེ་ཚང་མ་ལ་ཡང་ལས་འགན་ཡོད་རེད། དེ་སོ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 ་གི་ཀླད་པ་བེད་སྤྱོད་ཡག་པོ་བྱས་ཏེ་ནི་ད་ལན་གྱི་བི་སི་བླུགས་མ་བླུགས་དང་། ཨ་ནི་དེའི་ཐོག་ལ་ཡང་ང་ཚོ་མ་འོངས་པ་གི་ཁྲིམས་འདི་ལ་དེ་ག་དེ་ག་འདྲ་བཟོ་མ་བཟོ་དེ་མི་མང་རང་ལ་ཡང་རག་ལས་ཀྱི་རེད། བྱས་ཙང་འདི་མི་མང་ཚོ་བསམ་བློ་ཡག་པོ་བཏང་རོགས་གནང་། མགོ་འཚོས་མ་བསྡད་རོགས་གནང་ཞུ་ཡ་ངས་འབོད་སྐུལ་ཞུ་ཡ་དེ་ཡིན། བྱས་ཙང་འདི་དེ་ཡིན་པའི་ཆ་ནས་རྣམ་པ་ཚོ་དེ་འོས་ཐོག་ཅིག་ངས་མ་བཟོ་རང་བཟོ་ཆགས་སོང་། ང་ཚོ་རྗེས་ལན་ཚང་མས་མཉམ་དུ་ལ་ཡ་འདུག་སེ་ཚང་མས་ཀྱི་ད་སོ་སོ་གི་གང་དྲན་པ་དེ་འདུག་སེ་ཞུ་གི་ཡོད་རེད། དེ་ག་དེ་ང་ཚོ་བདེན་པ་ཡིན། ང་ཚོ་དཔེ་བླ་མ་རྒྱལ་བ་སྲས་དང་བཅས་པ་ཚད་ཐུབ་པ་ཡིན་ན་ད་ག་རང་ང་ཚོ་བདེན་པ་ཡིན་མ་གཏོགས་མ་དཔེ་སྤུ་ཙམ་ཡང་བྱེད་མི་ཤོག་ཨེ། ཅིག་ངས་སོ་སོ་གི་ལུས་ལ་དྲ་ཕྱི་ཞིག་ཁྱེར་ནས་དེ་ངས་ལབ་ཆོག་གི་ཡོད། བྱས་ཙང་དེ་ང་ཚོ་ང་ན་ནིང་ང་སྤྱི་ཟླ་7པའི་གི་ཏ་རིག་5ཉིན་མོ་དེ་ཨ་ནི་གཤག་བཅོས་བྱས་པ་ཡིན། སྤྱི་ཟླ་9པའི་གི་ཨ་ནི་དེ་འདྲ་བྱས་ལ་ཡ་ང་ནད་པ་ཡིན་གྱི་ཡིན་གྱི་ལ་ཚོགས་འདུ་ཤོག་བྱས་ཙང་གངས་ལྗོངས་ཆོས་ལྡན་གླིང་ལ་ཡ་ཚོགས་པ་ཁག་དང་རྗེས་ལན་ཁག་དང་ད་ག་ནང་བཞིན་གྱི་ད་ང་ཚོ་རྗེས་ལན་གསར་པ་དང་རྙིང་པ་ད་ག་ནང་བཞིན་གྱི་ཚོགས་པ་མང་པོ་ཅིག་མི་ཕལ་ཆེར་30་40ཙམ་འཛོམས་ཆགས། དེ་རིང་ང་དེ་ང་སྐད་ཆ་ཡག་པོ་བཤད་ཐུབ་མེད། འཛོམས་བྱས་ནས་སྐད་ཆ་མང་པོ་བཤད་སོང་། སྐད་ཆ་མང་པོ་བཤད་བྱས་ནས་ཚང་མའི་ཚ་ཚོད་ལ་ཡ་ཚོགས་པ་སྐྱིད་སྡུག་ཁག་གི་ཨ་ནི་ཚོགས་གཙོ་བསོད་ནམས་ལགས་ལ་ཁྱེད་རང་ཨ་ནི་སྐད་ཆ་བཤད་ཡ་གང་ཡང་མི་འདུག་བ་ཟེར། ཁོ་རང་གི་ཡིན་པས་ན་ད་ང་སྒེར་གྱི་ངོས་ནས་ཅིག་སྐད་ཆ་བཤད་ཀྱི་ཡོད། ཨ་ནི་ད་རིང་གཉེན་སྒྲིག་བྱེད་ཡ་དེ་སྒེར་གྱི་ངོས་ནས་གཉེན་སྒྲིག་བྱེད་ཀྱི་ཡོད་མ་གཏོགས་ཚོགས་པའི་ངོས་ནས་ག་གོ་ཞིག་མེད་ཟེར་ནས་ཁོ་རང་གསལ་བཤད་རིམ་པ་བྱས་སོང་། དེ་བྱས་པ་ལ་བརྟེན་ནས་ཨ་ནི་ཚང་མའི་ཚ་ཤུགས་རྗེས་ལན་ཚོགས་པ་ཁག་ཚང་མས་ཀྱིས་ཨ་ནི་ཁྱེད་རང་དེ་གི་སྐད་ཆ་བཤད་ཡ་གང་ཡང་མི་འདུག་དགོངས་དག་ལབ་པ་ཡིན་ན་ཟེར་དགོངས་དག་ནི་ད་ག་རང་ཐག་ཆད་པ་རེད་དེ། ཅིག་དགོངས་དག་ལབ་ཀྱི་མེད། དཔང་རྟགས་ཤིག་ཡོང་གི་ཡིན་ལབ་སོང་། ཨ་ནི་ཞག་པོ་15བར་དུ་དུས་ཚོད་སྤྲད་པ་རེད། ཞག་པོ་15རྗེས་ལ་ཡང་བསྐྱར་ཨ་ནི་ཟླ་བ་2ཙམ་དུས་ཚོད་སྤྲད་པ་རེད། དེ་འདྲའི་དེ་འདྲའི་བྱས་ནས་ཨ་ནི་དཔེ་སྐད་ཆ་དེ་ཚབས་ཆེ་ཆེར་བཏང་བྱས་ནས་འོང་དུས་སུ་ལྷག་པ་རེད་ཞུ་ཡ་དེ་ཡིན། ང་རང་གིས་ཤེས་པ་དེ་དེ་ཡིན། སྤྱིར་བཏང་གི་ང་ད་ལྟ་བར་དུ་ད་ཟླ་བ་ལོ་2ལྷག་ཙམ་ཅིག་ཕྱིན་གྱི་འདུག་ང་བོད་པའི་སྤྱི་ཚོགས་ནང་དེང་བྱས་ནས་དེ་འདྲ་གི་ད་བྱེད་ཡ་གི་སོ་སོ་གཟུགས་པོ་གནས་པ་ཡིན་ན་འདྲ་འདུག་སོ་སོ་གི་སྐད་ཆ་བཤད་ཡ་ཡིན་ན་འདྲ་འདུག་དེ་འདྲ་ཡོང་མ་སོང་། ཨ་ནི་ཅིག་ང་དེ་ཉིན་མོ་དེ་ད་བོད་ཀྱི་ཚོགས་འདུ་ནང་ཡོད་པའི་སྐད་ཆ་གོ་བ་དེ་ཚོ་ཞིག་ཡིན། འོང་དེ་ཚོ་ཡིན་སོང་ཙང་ནི་རྣམ་པ་ཚོ་ཐུགས་བསམ་ཡག་པོ་བཞེས་རོགས་གནང་། ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་མི་མང་རང་གིས་མི་མང་རང་གིས་ཨ་ནི་དཔེ་སོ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 ་གི་ཨ་ནི་ཀླད་པ་རྣམ་དཔྱོད་བེད་སྤྱོད་བྱས་བྱས་ནས་བསམ་བློ་ཡག་པོ་བཏང་བྱས་ནས་ཨ་ནི་འོས་བླུགས་གནང་རོགས་གནང་ཞུ་ཡ་ངས་བྱས་ཡིན། དེའི་ཐོག་ལ་ང་རང་ཚོ་ཚང་མས་ཐུགས་བསམ་ཡག་པོ་བཞེས་དགོས་ཡ་གལ་ཆེན་པོ་རེད། ང་བྱས་པའི་ཚང་མས་ད་རྒྱུན་ལས་རིམ་པ་མང་པོ་ཕེབས་པ་རེད། ཚང་མས་དཀའ་ལས་ཡག་པོ་བརྒྱབ་པ་རེད། དེ་གས་དེ་དུམ་གཅིག་ཡོད་རེད། བོད་ཀྱི་གངས་ལྗོངས་ཆོས་ལྡན་གླིང་ང་ཚོ་མི་མང་ཚང་མ་ཡར་འཛེག་ཡག་གི་ཁང་པ་ཞིག་ཡོད་རེད། ཡིན་པ་ཡིན་ན་ད་དེ་གས་དེ་ག་པར་སྐྱེལ་མི་སྐྱེལ་དེ་ད་མི་སྤྱང་པོ། བྱེད་ཀྱིན་འབེལ་པོ་དེ་གས་དེ་ད་ག་པར་སྐྱེལ་མི་སྐྱེལ་དེ་དེ་མི་མང་གིས་ད་སྡོམ་རྒྱག་བྱས་ནས་དེ་གས་དེ་ད་མི་མང་གི་ཕྱོགས་ག་པར་ཞིག་ལ་ཡ་ཨ་ནི་དེ་ཐག་གཅོད་བྱེད་དགོས་འདུག་དེ་མི་མང་རྣམ་པ་ཚོ་ཨ་ནི་ཐག་གཅོད་གནང་རོགས་གནང་ཞུ་ཡ་ངས་བྱས་ཡིན། ལགས་སོ། ང་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཆོས་སྐྱིད་སྒྲོལ་དཀར་ཡིན། ང་2021ནས་23བར་དུ་དགའ་ལྡན་ཆོས་ལྡན་གླིང་གི་རྒྱུན་ལས་ཅིག་བྱས་པ་ཡིན། ཨ་ནི་ད་ཚང་མ་མཁྱེན་གསལ་རེད། ང་ཚོ་ལ་དེ་རྙོག་དྲ་མང་པོ་འདྲ་ཆགས་བསྡད་ར། ད་ད་རེས་ང་དེ་ཚུར་ཀེམ་ར་མདུན་ལ་མ་ཡོང་ཁ་མེད་རེད་སོང་། གང་ཡིན་ཟེར་ན་ང་ནམ་རྒྱུན་འདི་འདྲའི་ཀེམ་ར་མདུན་ལ་ཡོང་ཡ་འདི་དགའ་བོ་ཞེ་དྲག་མེད་ར། ཡིན་ནའི་ག་ད་ད་རེས་མ་ཡོང་ན་དེ་མ་འགྲིག་ངེས་འདྲ་བོ་ཆགས་སོང་ར། ཨ་ནི་ཁ་སང་ང་ཚོ་AGM ཚུགས་ར། འོན་ཏེ་དགོང་དག་གི་ང་རང་ཏིས་ཀི་ལེ་རི་ཕའི་བྱས་ནས་སྐད་ཆ་དེ་འདྲ་མང་པོ་ཐོན་དང་། ཨ་ནི་འོན་ཏེ་ཚོ་ཀི་ལེ་རི་ཕའི་བྱས་ཏིས་སྐད་ཆ་མང་པོ་ཅིག་མིས་ལི་ཌིང་ཞུ་འདུག་ར། འོན་ཏེ་དེ་ཚོ་ཕར་ཀི་ལེ་རི་ཕའི་བྱས་ནས་སྐད་ཆ་བཤད་དགོས་བསམ་ནས་གོ་སྐབས་རག་མ་སོང་ར། ཡིན་ནའི་ད་ད་རེས་ང་ཚོ་རླུང་འཕྲིན་འདི་བཟོས་ཏེ་གོ་སྐབས་དེ་ལེན་ནས་ཨ་ནི་འོན་ཏེ་ཕར་ཚང་མ་སྐད་ཆ་དེ་ཏིས་ཕར་ཀི་ལེ་རི་ཕའི་བྱེད་དགོས་བསམས། ད་ང་ཚོ་རྒྱུན་ལས་ཡིན་དུས་ག་ལ་ད་རྙོག་དྲ་ཅིག་ད་ལྟ་ག་རེ་འགྲོ་བསྡད་ཡོད་རེད་ལབ་ན། ད་ཨི་ལེག་ཤན་ཀོ་མི་ཊི་ཁ་ཅིག་དེ་འགྲོ་བསྡད་ཡོད་ར། ད་དེ་ངས་ཁ་སང་ང་ཚོ་མི་མང་དེ་འདྲས་ཀྱི་བསམ་འཆར་ནང་གསུངས་སོང་ར། ཨ་ནི་ཁྱེད་ཚོ་གིས་ང་རང་ཚོ་བོད་པའི་གི་སྐད་ཆ་དེ་བོད་པའི་གི་ནང་ལོགས་ལ་མ་བཞག་པ་བྱས། ཨ་ནི་དེ་འདྲས་སྐད་སྐོར་ལ་སྐད་བཞག་ཨ་ནི་འདི་ཏིས་ཐབས་སྐྱོ་བོ་རེད་འགྲོ་དེ་འདྲས་གསུངས་སོང་ར། ང་ཚོ་ཡིན་ནའི་འདི་བློ་ཕམ་ཞེ་པོ་ཡོད། དེ་འདྲས་འཁྱེར་ཡ་གི་ང་ཚོ་བསམ་ཚུལ་དང་དེ་འདྲས་འདི་སྐབས་ལ་ནི་ག་གེ་ཡོད་མ་རེད། ཨ་ནི་ལོ་གཉིས་ནི་ལྷག་བསམ་རྣམ་དག་བྱས་ནས་ལས་ཀ་བྱས་ཡིན་ར། ད་དགའ་ལྡན་ཆོས་ལྡན་གླིང་གི་དགའ་ལྡན་ཆོས་ལྡན་གླིང་ལ་ཕར་ག་ཚོད་ཡག་པོ་ཡར་རྒྱས་བཏང་ཡ་དང་མི་མང་དང་ད་ག་རང་བསམ་ནས་སེམས་པ་ལྷག་བསམ་རྣམ་དག་བྱས་ནས་ལས་ཀ་བྱས་ཡིན། སོ་སོ་གི་སྒེར་གྱི་ག་རེ་དུས་ཚོད་དང་ག་རེ་ཐོག་ལ་འཐུས་ཤོར་ད་འགྲོ་གི་རེད། མི་ཚང་མ་མཁྱེན་མཁྱེན་ར། ཡིན་ནའི་ད་དེ་ཚོ་ཚང་མ་བསམ་བློ་མེད། ང་ཚོ་ཀོ་བིད་ནས་མར་ཐོན་ཚར་བྱས་དཀའ་ངལ་ད་མང་པོ་བྱུང་རེད། ཡིན་ནའི་ང་ཚོ་དེ་ཚོ་ཚང་མ་དཀའ་ངལ་བཅས་མ་བརྩིས་ནས་ཧུར་ཐག་འབད་ཐག་ལས་ཀ་བྱས་ཡིན་ར། ཨ་ནི་ད་དེ་དུས་ག་ལ་ང་ཚོ་ཨི་ལེག་ཤན་སྐབས་ལ་ནོར་འཁྲུལ་ཤོར་བ་རེད། ཨ་ནི་དེ་ནས་ང་ཚོའི་གི་ནོར་འཁྲུལ་ཤོར་བཞག་ལ་ནི་མི་མང་གི་བསམ་འཆར་སླེབས་ནས་ང་ཚོ་ད་as a board member ད་ལས་འགན་འདྲ་བོ་ཞིག་འཁྱེར་ནས་ད་ང་ཚོའི་གི་ད་ཨི་ལེག་ཤན་ཀོ་མི་ཊི་ལ་ཞུས་པ་རེད། ད་ཁྱེད་ཚོ་གི་འདི་འདྲའི་ནོར་འཁྲུལ་ཤོར་བཞག་ད་མི་མང་གི་བསམ་འཆར་སླེབས་ཀྱི་འདུག་ལ་ནི། ཨ་ནི་འདི་ལ་དུས་ག་ལ་ད་ཨི་ལེག་ཤན་ཀོ་མི་ཊི་གི་ད་ང་ཚོ་ཕར་ཚུར་དེ་འདྲའི་མང་པོ་བཤད་རེས་ཐུག་ནས་ང་ཚོ་ཚོགས་འདུ་ཚོགས་རེད། ད་ཚོགས་འདུ་ཚོགས་རིམ་པ་མང་པོ་ད་དེ་སེལ་ཐབས་བྱེད་ཡ་གི་ཐབས་ཤེས་མང་པོ་བྱས་ར། ད་ང་ཚོ་ཉི་མ་གཅིག་བོར་ཌི་རུམ་ལ་ཚོགས་འདུ་གི་ཚོགས་ནས་ཨ་ནི་སྐུ་མཁྱེན་ཨི་ལེག་ཤན་ཀོ་མི་ཊི་ལ་ད་ཁྱེད་རང་ཚོ་འདི་ཁྱེད་རང་ཚོ་གི་ལས་འགན་འགྲོ་གི་འདུག་མ་སོང་ན་རེད། ད་ཁྱེད་ཚོ་ཚང་མ་དང་བླངས་རོགས་ཨི་ལེག་ཤན་ཀོ་མི་ཊི་ལ་ཀོ་མི་ཊི་ཁག་ཁག་ཡོད་རེད། ད་ང་ཚོ་as a board member ད་ང་ཚོ་ལས་འགན་ད་ང་ཚོ་ཚང་མ་ཨམ་བྷི་རེ་ལ་འགྲོ་ར། ང་ཚོ་ཀ་བར་བྱེད་འོ་ར། འདི་བྱེད་དུས་ད་ཁོང་ཚོ་ལ་རེ་འདུན་ཞུས་རེད། སྐུ་མཁྱེན་འདི་སེལ་ཐབས་བྱེད་རོགས་གྱིས། ཨ་ནི་ད་མི་མང་གི་འདི་འདྲ་རྙོག་དྲ་ཅིག་སླེབས་བསྡད་དུས་འདི་འདྲ་བཞག་བཞག་ན་འགྲིག་གི་མ་ར། ད་ང་ཚོའི་ཚོགས་གཞོན་གྱིས་དེ་དུས་ཀ་ད་དུང་གསལ་པོ་ཞུས་ཁོང་ཚོ་ལ་གསུངས་ར། ཨ་ནི་ཁྱེད་ཚོ་ཡར་བཞེངས་ནས་ད་མི་མང་ལ་གང་བྱས་མི་ཊིང་ཚུགས་ནས་རེད། ང་ཚོ་འདི་བི་ཌི་ཡོ་འདྲ་བོ་བཟོས་ནས་མི་མང་ལ་གསལ་བསྒྲགས་བྱས་ནས་ད་རེས་ཨི་ལེག་ཤན་འདི་ལ་ང་ཚོ་ཏིས་ནོར་འཁྲུལ་ཤོར་བཞག་དེ་ཡིན་ནའི་གི་ང་ཚོས་གི་འདི་འདྲ་དམིགས་སུ་བཀར་ནས་ནོར་འཁྲུལ་བྱེད་རྒྱུ་དེ་འདྲ་གང་ཡང་མ་རེད། ཁོ་ད་ལྟ་བར་དུ་དེ་འདྲ་བྱུང་མྱོང་ཡོད་མ་རེད། ད་ལའིཀ་མི་ཚང་མ་གསུང་ཡ་འདྲ་བོ་རེད། ད་ལྟ་བར་དུ་པི་རེ་སི་ཌེན་ཤལ་ཀེན་ཌི་ཌེ་ཊི་གཉིས་གཉིས་མ་ཞིག་ཡོང་གི་མེད་དུས་ག་ལ་ང་ཚོ་ཨི་ལེག་ཤན་གཅིག་མ་ཞིག་ཚུགས་དགོས་ཡ་མེད་དུས་ག་ལ། ད་ང་ཚོ་གི་འདི་ད་རུལ་དེ་ཨོ་བར་ལུག་འདྲ་བོ་ཆགས་ར། ཨ་ནི་འོན་ཏེ་ཆགས་དུས་ག་ལ་ད་ང་ཚོ་དེ་དུས་ཞུས་རེད་ར། དེ་ཁྱེད་རང་ཚོ་སྐུ་མཁྱེན་ཨ་ནི་འོན་ཏེ་ཁོ་རང་ཚོ་གིས་ལའིཀ་ཨེག་སེབ་གནང་སོང་། ང་ཚོ་དེ་འདྲ་མཐོང་མ་སོང་། དེ་འདྲ་དེ་བའི་ལོ་ལ་ལྟ་ན་འདི་འདྲ་རེད་ཤག་ནོར་འཁྲུལ་བྱུང་རེད་ལ། ནི་ད་ང་ཚོ་གིས་ད་འོན་ཏེ་མར་གསལ་བསྒྲགས་བྱེད་རོགས་གྱིས། ཨ་ནི་ཀེ་བི་ལགས་དང་གཡུང་དྲུང་ལགས་དང་ཚང་མ་ལ་དགོངས་དག་ལབ། ཨ་ནི་ང་ཚོ་རི་ཨི་ལེག་ཤན་བྱེད་ཀྱི་མེད། ག་རེ་ལབ་ནའི་གི་ད་ཁྱེད་རང་ཚོ་ག་རེ་གསུང་ནའི་བྱེད་རོགས་གྱིས། ང་ཚོ་རྒྱབ་ལོགས་ལ་ཡོད་ཡོད་པ་རེད། གལ་སྲིད་ང་ཚོ་རྒྱབ་ལོགས་ལ་ལངས་དགོས་ཡོད་ནའི་གི་ཁྱེད་ཚོ་མཉམ་པོ་ལངས་ནས་ང་ཚོ་འདི་བྱེད་ཀྱི་ཡིན། མི་མང་ལ་དགོངས་དག་ད་འདི་འདྲ་ཆགས་བཞག་ཡིན་ནའི་ད་འོན་ཏེ་བྱས་ན་ཨ་ནི་གནས་ཚུལ་ད་ག་རང་ལ་རྫོགས་ཚར། ད་ག་གེ་ཡོད་མ་རེད། ང་ཚོ་གང་ཡིན་ཟེར་ན་གནས་ཚུལ་འདི་གསལ་པོ་བཟོས་ཚར་ར། ཨ་ནི་ནོར་འཁྲུལ་ཆགས་པ་རེད། ནོར་འཁྲུལ་འདི་རྐང་བཙུགས་ནོར་འཁྲུལ་དམིགས་སུ་བཀར་ནས་བཟོས་རྒྱུ་དེ་འདྲ་གི་མ་རེད། ཁོ་དེ་འདྲ་ཆགས་ར། ཨ་ནི་དེ་འདི་ཨེག་སེབ་བྱས་ནས་ཡར་མུབ་ཕོར་ཝརཌ་བྱེད་ཡ་ལ་ག་མི་འདུག་ད་ང་ཚོ་གི་འོན་ཏེ་རང་བསམ་ནས་ད་འོན་ཏེ་འདྲ་བྱེད་རོགས་གྱིས་ལབ་ནས་ཕར་ཁོང་ཚོ་ལ་རེ་འབོད་ཞུས་ར། ཨ་ནི་ཁོང་ཚོ་གིས་ང་ཚོ་འོན་ཏེ་ལ་མི་ཊིང་ལ་ཁོང་ཚོ་གིས་ཡ་ཡ་ཙ་ཙ་ལ་ཁོང་ཚོ་ལོ་གསར་ང་ཚོ་བྱེད་ཀྱི་ཡིན་ལབ་ནས། ད་ང་ཚོ་ཉི་མ་གསུམ་གྱི་རྗེས་ལ་ང་ཚོ་བི་ཌི་ཡོ་བཟོས་ནས་མི་མང་ལ་མར་ཁྱབ་བསྒྲགས་བྱེད་ཡ་བྱེད་རེད། གང་ཡིན་ཟེར་ན་མི་མང་ཚོགས་འདུ་ལ་སྐོང་དེ་འདྲ་བྱེད་ན་ཡང་ཏིས་སླེབས་ཡ་དང་དཀའ་ལས་ཡོད་རེད་ལབ་ནས་ད་ང་ཚོ་བི་ཌི་ཡོ་བཟོས་ནས་མི་མང་ལ་དེ་འདྲ་ཁྱབ་བསྒྲགས་བྱེད་ཡ་བྱེད་ར། ཨ་ནི་མི་མང་ཁྱབ་བསྒྲགས་བྱེད་ཡ་བྱེད་དུས་ཉི་མ་གསུམ་རྗེས་ལ་ང་ཚོ་ཁོང་ཚོ་གིས་རི་སི་པོན་ཌི་བྱེད་མཁན་ཡོད་མ་རེད། ཚུར་ང་ཚོ་ལ་ཁ་པར་བཏང་ནས་སྐད་ཆ་བཤད་མཁན་གྱི་ཡོད་མ་རེད། ང་ཚོ་ཚོགས་གཞོན་གྱིས་ཕར་ཁ་པར་མང་པོ་བཏང་། ད་ང་ཚོ་ག་རེ་བྱེད་དགོས་འདུག་གཅིག་བྱེད་དགོས་འདུག་ལབ་ད་ང་ཚོ་ཊརམ་རྫོགས་འགྲོ་གི་རེད། ང་ཚོ་རྩིས་སྤྲད་དགོས་རེད། ད་འདི་འདྲ་ ཀེ་སི་འདི་འདྲས་སྟོང་པ་བཞག་འདི་འདྲས་ཁ་ཨོ་པན་བྱས་ནས་བཞག་ནས་ང་ཚོ་རྩིས་སྤྲད་ཡ་གི་ང་ཚོ་གི་བློ་བདེ་བོ་མི་འདུག་ལས་ཀ་གཅིག་བྱེད་དུས་ཕར་ཚང་མ་ཀེ་སི་དེ་ཚོ་ཕར་ཀློ་སི་བྱེད། ཀེ་སི་ལབ་ནས་ད་དེ་ག་འདྲ་དེ་པོ་རོབ་ལེམ་དོན་རྒྱུ་དེ་ཕར་ཀློ་སི་བྱེད། ཨ་ནི་ཚང་མ་གཙང་མ་བྱས་ནས་འགྲོ་ན་ཡག་པོ་འདུག་ལབ་ནས་ཨ་ནི་ང་ཚོས་གི་ད་ཁོང་ཚོ་ལ་རེ་འདུན་མང་པོ་ཞུས་རེད། རིམ་པ་བྱས་ནས་སྐུ་མཁྱེན་ཁྱེད་ཚོ་ད་གཅིག་བྱེད་རོགས་བྱེད་ད་དེ་མི་མང་ལ་གསལ་བསྒྲགས་བྱེད་རོགས་བྱེད་ད། ང་ཚོ་རྒྱབ་ལོགས་ཡོད་པ་རེད། ང་ཚོ་རྒྱབ་ལོགས་ལམ་ཁ་ཡོང་བ་ཡིན་ན་ཡོང་གི་ཡིན་ལབ་ནས་འདི་བྱས་ནས་ཁོང་ཚོ་གི་ཡ་བྱས་བྱེད་ཡོད་མ་རེད། ད་ང་ཚོ་ཡ་མ་བྱས་ནས་ང་ཚོ་གི་འདི་འདྲ་བཞག་བཞག་ན་འགྲིག་མི་འདུག་ད་ང་ཚོ་ཚོགས་པ་གཅིག་ལ་ཁྲིམས་ཡོད་དུས་སྐོར་ལ་ད་ཁྲིམས་འདི་ཕོ་ལོ་བྱས་ནས་ད་ཁྲིམས་འདི་ག་ལབ་དགོས་རེད། ད་འོན་ཏེ་གཅིག་ཕོ་ལོ་བྱས་ནས་འགྲོ་ཐུབ་ན་བསམ་ནས་ང་ཚོ་གི་ད་འོན་ཏེ་དོན་དག་རེད། མ་གཞི་གཞན་སྒེར་སོ་སོ་ལ་ད་ང་ཚོ་ཁེ་ཕན་ཡོད་མ་རེད། ད་ང་ཚོ་ཨོ་ད་ང་ཚོ་ཐབས་ཤེས་བྱེད་ཡིན། ད་ཁོང་ཚོ་གི་ཡང་ཉན་མི་འདུག་གཡུག་ཞོག་ལབ་ནས་ང་ཚོ་འགྲོ་བཞག་ནས་འགྲིག་གོ་རེད། གང་ནས་ང་ཚོ་ཇུས་གཏོགས་མེད་ལབ་ནས་ང་ཚོ་ཊརམ་ནི་རྫོགས་སོང་། ང་ཚོ་ཇུས་གཏོགས་མེད་ལབ་ནས་བཞག་བཞག་ནས་འགྲིག་ད། ཡིན་ནའི་གི་ད་གཅིག་ལས་འགན་འདྲ་བོ་ཞིག་འཁྱེར་ནས་ད་དེ་སླེབས་དུས་སྐོར་ལ་དེ་འདྲ་བཞག་བཞག་ནས་གི་མ་འགྲིག་མཁན་འདྲ་བོ་ཅིག་རེད་ཤག་ར། ད་ནོར་འཁྲུལ་དངོས་གནས་ནི་ཤོར་ར། ཨ་ནི་འོན་ཏེ་ད་འདི་གཅིག་གསལ་པོ་ཕར་བཟོས་གཙང་མ་བཟོས་དགོས་འདུག་བསམ་ནས་ཨ་ནི་ང་ཚོ་གི་འདི་ལ་རེ་བ་མང་པོ་བརྒྱབ། རེ་བ་མང་པོ་བརྒྱབ་ནས་ཨ་ནི་ཕར་ཕྱོགས་ནས་རེ་སི་པོན་མ་བྱེད། ཨ་ནི་ང་ཚོ་བཤད་མཁན་ཆུང་དྲགས། ཁོང་ཚོ་ཆེ་དྲགས་བྱེད་ཡིན་ས་རེད། ཨ་ནི་ཁོང་ཚོ་གི་འདི་བྱས་ང་ཚོ་ལ་ག་ལབ་དགོས་རེད། ད་ཀོ་ཨོ་པ་རེ་ཊི་བྱས་གནང་མ་སོང་ར། འོན་ཏེ་ད་དངོས་གནས་བློ་ཕམ་ཞེ་པོ་བྱུང་སོང་ར། གང་ཡིན་ཟེར་ན་སྐད་ཆ་དེ་འདྲའི་བྷི་ལོ་ཨབ་ཆགས་ཡ་གི་ད་ལྟ་སྔོན་བྱས་ན་གནས་ཚུལ་ཁོ་རང་ཡོད་མ་རེད་ར། ད་ག་རང་ལ་འདི་བྱེད། ཨ་ནི་མི་མང་ལ་གསལ་བསྒྲགས་བྱེད། ང་ཚོ་ཨི་ལེག་ཤན་བྱེད་ཀྱི་མེད། ནོར་འཁྲུལ་ཤོར་ཤག་དགོངས་དག་ལབ་ན་ཚར་ཚར། ད་སྐད་ཆ་ད་ག་རང་རྫོགས་ཚར། ད་ཁོ་རང་ཚོ་གིས་འདི་མ་བྱེད། ང་ཚོས་གི་ཕར་ག་ཚོད་འདི་བྱས་ནས་ད་ཚུར་རེ་སི་པོན་མ་བྱེད། ད་ང་ཚོ་དཀྱིལ་མ་ལ་འདི་འདྲ་ལྷག་བསྡད་ཡོད་ད། ཨ་ནི་ང་ཚོས་ཁོང་ཚོ་ལ་ཨི་མེལ་གི་བཏང་། ད་སྐུ་མཁྱེན་ཁྱེད་ཚོ་མགྱོགས་འདི་བྱེད་རོགས་བྱེད། འདི་ག་འདྲ་མོ་ག་འདྲ་བྱས་ནས་ང་ཚོ་འདི་ཐག་བཅད་དགོས་འདུག་ལབ། ང་ཚོའི་ཨི་མེལ་འདི་ང་ཚོའི་གི་སྤྱི་འཐུས་ལ་གི་སི་སི་བྱེད་རེད། གང་ཡིན་ཟེར་ན་སྤྱི་འཐུས་ཚང་མ་ད་སྤྱི་འཐུས་ང་ཚོའི་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་འདི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་གི་འགོ་ཁྲིད་འདྲ་བོ་ཅིག་ར། ད་ང་ཚོ་འགོ་ཁྲིད་ད་ང་ཚོ་ཡིན་ཡ་ད་དགའ་ལྡན་ཆོས་ལྡན་གླིང་གི་འགོ་ཁྲིད་འདྲ་བོ་ལས་འགན་འདྲ་བོ་ཞིག་འཁྱེར་བསྡད་ཡོད་རེད། ཡིན་ནའི་ད་ཉན་མཁན་ཡོད་མ་རེད། ཡིན་ནའི་གི་ད་ང་ཚོ་གཅིག་ལ་ཡ་སྒང་ལ་འགོ་ཁྲིད་གཅིག་ལ་ཞུས་ནས་ད་གཅིག་གི་སེལ་ཐབས་བྱེད་ན་ཨ་ནི་གཅིག་ད་དེ་སྒྲུང་དུ་མ་སོང་ན་འདི་ཕར་རྫོགས་འགྲོ་ན་ཀློ་སི་བྱེད་ན་ཡག་པོ་འདུག་བསམ་ནས་ཨ་ནི་ང་ཚོས་ཁོང་ཚོ་ལ་སི་སི་བྱས་ཨི་མེལ་བཏང་། ཨ་ནི་འདི་འདྲའི་ཆགས་རེད་ཨི་ལེག་ཤན་ལ། ཨ་ནི་འདི་ཕར་སེལ་ཐབས་བྱེད་རོགས་བྱེད་ལབ་ནས་ང་ཚོས་རེ་འབོད་ཞུས་ར། ད་ཡི་འདི་རེ་འབོད་ཞུ་ཡ་དེ་ཡང་ཁོང་ཚོ་གིས་ང་ཚོ་ནོར་ཤག་ཁྱེད་ཚོ་གིས་འདི་དཔེ་ཚབས་ཆེན་པོ་ཁ་ལོག་ད་ཕན་པ་སྤྱི་འཐུས་ལ་འདི་འདྲའི་ཨི་མེལ་བཏང་ནས་ཞུ་རེད་ལབ་སོང་ར། ད་ག་རེ་ཡིན་ནའི་མེད་ནའི་ར་ང་ཚོས་གིས་ད་འདི་ཕར་སྐད་ཆ་འདི་ཕར་ཅིག་གསལ་པོ་ཆགས་ནས་ཕར་ད་ཅིག་མེད་པ་ཆགས་ན་བསམ་ནས་རིམ་པ་ཐབས་ཤེས་མང་པོ་བྱས་རེད། ད་དེ་ནས་མ་བྱུང་ར། ད་དེ་ནས་ཨ་ནི་ཀོར་ལ་ཡ་ཕྱིན་ར། ཨ་ནི་འདི་རྗེས་ལ་རིམ་པ་དེ་ནས་ཚོགས་འདུ་གི་མང་པོ་ཚོགས་ཡོད་ར། ཚོགས་འདུ་མང་པོ་ཚོགས་ནས་ཨ་ནི་ཁ་སང་གི་ཨེ་ཇི་ཨེམ་སྐབས་སུ་ཚོགས་འདུ་ཚོགས་ནས་ཕྱི་པོ་བར་དུ་བཞུགས་ནས་ཁ་སང་ང་ཚོ་ད་ལྟ་ལཱསི་ཊི་ཡར་གི་ཨེ་ཇི་ཨེམ་རེད། ད་ཁ་སང་ལཱསི་ཊི་ཨེ་ཇི་ཨེམ་དེ་མ་རེད་ར། འདི་གི་སྔས་ཀྱི་ཨེ་ཇི་ཨེམ་དེ་ལ་ཁོང་ཚོ་གི་ཨེག་རི་མེན་ཊི་བཞག་ཆེད་དུ་ཁོ་གཉིས་ཀྱི་ཀེ་སི་མར་འཐེན་ཡ་བྱས། ཨ་ནི་འདི་ཚང་མ་འདི་ཕྱིན་ནས་ད་ང་རང་ག་རེ་བསམ་གི་འདུག་ལབ་ན་ད་ང་ཚོ་ཚང་མ་བོད་རིགས་སྤྱི་མཐུན་ཚོགས་པ་གི་དོན་དག་ཡིན་ལབ་ནས་འདི་ལ་ལ་ད་ལབ་དགོས་ར། ཡིན་ནའི་བསོད་ནམས་ལང་ཀ་རང་གི་ཕྱག་ལས་གནང་སྟངས་དེ་ཡང་ང་ཏིས་འདི་ག་རེ་བློ་ཕམ་པོ་བྱུང་ལབ་ན་ཁོ་རང་ད་ལི་ཌར་ཤིབ་ཀོ་ལི་ཊི་དངོས་གནས་ཉམས་མྱོང་མང་པོ་ཡོད་རེད། ཁོ་རང་ཡག་པོ་ཡོད་རེད། ཡིན་ནའི་ད་ཅིག་སི་ཊེབ་ཨབ་བྱས་ནས་བྱེད་དགོས་ཡ་གི་དུས་ཚོད་སླེབས་དུས་ཁོ་རང་ག་དུས་ནས་ཆུད་ངེས་འདྲ་བོ་བྱས་སོང་ར། གང་ཡིན་ཟེར་ན་འོན་ཏེ་སྐབས་སུ་ཁོ་རང་སི་ཊེབ་ཨབ་བྱས་ནས་ཨོ་ཁེ་ང་ཚོ་འདི་དགོང་དག་ཕྱི་པོ་འདི་ག་བར་དུ་ང་ཚོ་མི་ཊིང་ཚུགས་ནས་ཐག་གཅོད་འདི་བྱེད་རེད། ཁོ་གཉིས་གཉིས་ཀྱིས་མར་འཐེན་ཡ་བྱེད་རེད། མི་འདི་ག་མང་པོ་ཡོད་རེད། དཔང་བཙུགས་ཝིཊ་ནེས་ཡོད་རེད། ད་ཀེ་སི་མེད་པ་བྱས་འདི་ཚང་མ་ཀློ་སི་བྱེད། ཨེ་ཛི་ཨ་ལི་ཌར་ཁོ་རང་གིས་ཡོད་རེད་ར། ཨ་ནི་འོན་ཏེ་བྱེད་དུས་ག་ལ་ད་འདི་ཚང་མ་ཚར་ནས་ཡང་ནེག་སི་ཌེ་དེ་ལ་ཁོ་ཚོ་ལ་འདི་ཚུར་ལོག་ནས་འདི་ཡོང་གི་མ་རེད། ཨེག་སེབ་བྱེད་ཀྱི་མ་རེད། གང་ཡིན་ཟེར་ན་ཨི་ལེག་ཤན་ཀོ་མི་ཊི་གིས་ཨེག་སེབ་བྱེད་ཀྱི་མི་འདུག་ལབ་ས། ད་ཡིན་ནའི་ང་འདི་མགོ་ཚོས་མ་སོང་། གང་ཡིན་ཟེར་ན་ཨེ་ཛི་ཨ་པི་རེ་སི་ཌེན་ཊི་ཁྱེད་རང་ད་ཚང་མ་ཨོ་ཝར་ལུག་བྱས་ར། ད་ལའིཀ་དབང་ཆ་ད་མ་སོང་ན་པི་རེ་སི་ཌེན་ཊི་ད་སྐད་ཆ་བཤད་ཡ་ཡོད་ར། ད་ཨོ་ཁེ་འདི་དགའ་ལྡན་ཆོས་ལྡན་གླིང་གི་ཝེལ་ཕེར་གྱི་དོན་དག་ཡིན་ན་ཨ་ནི་ཕར་ཐར་སི་ཊེབ་འདི་འདྲའི་ད་དུང་གི་མང་རུ་མང་རུ་འགྲོ་ཡ་དང་སི་ཊེ་ཆ་མ་ཆགས་ཡ་དོན་དག་ལ་ད་ང་ཚོ་དེ་ཀློ་སི་བྱེད་དགོས་འདུག་དེ་ལ་སི་ཊོབ་བྱེད་དགོས་འདུག་ཨ་ནི་ཁྱེད་ཚོ་གིས་འདི་ཉན་དགོས་རེད་ལབ་ནས་ཁོ་རང་གིས་འདི་འདྲ་ཁ་ཆེམས་གསུང་ཐུབ་ཀྱི་མེད་ན་ང་འདི་མགོ་ཚོས་མ་སོང་ར། ཨ་ནི་ད་ཕར་ཕྱོགས་ཨི་ལེག་ཤན་ཀོ་མི་ཊི་ལ་གི་པ་ཝར་ཞུ་ཡོད། ཁོང་ཚོ་གིས་ང་ཚོ་མེད་ང་ཚོ་འདི་བྱེད་ཀྱི་མེད་ལབ་ནས་འདི་འདྲའི་གི་སྐད་ཆ་འདི་བྱས་ནས་ད་སྐད་ཆ་འདི་ཧན་ད་བེད་ཁོ་རང་རིང་པོ་ཞུ་བྱས་ཆེན་པོ་ཞུ་བྱས་ད་ཀོར་ལ་ཐུག་འདི་འདྲ་ཆགས་ནས་འདི་འདྲ་ཆགས་ར། ཨ་ནི་ད་འདི་ངས་ལྟ་ན་ནི་རིམ་པ་བྱས་ནས་ང་ཚོའི་གི་པི་རེ་སི་ཌེན་ཊི་ལགས་ཀྱིས་འདི་ཆུད་བཞག་བསམ་གྱི་འདུག་ར། ད་ང་ཚོ་ད་འོན་ཏེ་ང་མི་མང་ལ་འོན་ཏེ་མཁྱེན་རྟོགས་ཆེད་དུ་ར་འོན་ཏེ་གསལ་པོ་བྱས་ནས་བཤད་དགོས་བསམ་སོང་། གང་ཡིན་ཟེར་ན་ཁ་སང་ང་ཚོ་ཚོགས་འདུ་ལ་གི་འོན་ཏེ་འདྲའི་སྐད་ཆ་མང་པོ་ཐོན་ནས་ང་ཨེ་ཇི་ཨེམ་ང་ཚོ་ལཱསི་ཁ་སང་ཨེ་ཇི་ཨེམ་གཟའ་ཁ་རེ་དེ་ལ་ཚུགས་ཡོད་དེ་ལ་ནི་ང་བཤད་འདོད་བྱུང་སོང་ར། ནི་ཡིན་ནའི་ལག་པ་བརྐྱངས་དེ་ལ་ཅིག་གོ་སྐབས་རག་མ་སོང་། མི་མང་པོ་བསམ་འཆར་དང་གནས་ཚུལ་མང་པོ་བཤད་ཡོད་དུས་ག་ལ་ནི་འོན་ཏེ་གོ་སྐབས་རག་མ་སོང་། ད་ད་རེས་འོན་ཏེ་གི་གོ་སྐབས་དེ་ལེན་ད་ད་རེས་ང་རང་འོན་ཏེ་ཕར་གསལ་པོ་བྱས་ནས་མི་མང་ལ་མི་མང་གི་མཁྱེན་རྟོགས་ཆེད་ལ་ཨ་ནི་འོན་ཏེ་ཕར་ཡག་པོ་བྱས་ནས་ཀི་ལེར་བྱས་ནས་འོན་ཏེ་ལབ་དགོས་བསམ་སོང་། ཨ་ནི་འོན་ཏེ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་རྣམ་རྒྱལ་ལྷ་མོ་ཡིན་ར། ཨ་ནི་2021ནས་23གྱི་རྒྱུན་ལས་ཤིག་ཡིན། ཨ་ནི་ད་རིང་འདི་དྲ་རྒྱ་དོན་ལ་དོན་གཉེར་མ་ཐོར་ནས་ཨ་ནི་དྲ་རྒྱ་དོན་ལ་སྐད་ཆ་བཤད་ག་སླེབས་པ་ཁེལ་སོང་ར། ག་རེ་བྱས་ལབ་ན་ཨ་ནི་ང་ཚོ་ལ་བསོད་ནམས་ལང་ཀར་ལགས་ཀྱིས་ཨ་ནི་ནག་ཉེས་ཤུགས་ཆེན་པོ་ཞེ་པོ་ཅིག་བཙུགས་ནས་ཨ་ནི་ལོ་གཉིས་འགྲོ་གི་ཡོད་རེད་ར། བསོད་ནམས་ལང་ཀར་ཁོ་རང་པར་སོ་ནལ་གྱི་ཀེ་སི་རེད། ཡིན་ན་ཡང་ད་ལྟ་ཁོ་རང་གི་མི་མང་དང་ད་སྤྱི་ཚོགས་ནང་ལོགས་ལ་དེ་ཚོགས་པའི་གི་ཨ་ནི་ཀེ་སི་རེད་ལབ་ནས་ཨ་ནི་འགྲོ་བསྡད་ཡོད་ར། AGM ཚོགས་ར། ལོ་འཁོར་ཚོགས་འདུ་ཚོགས་དུས་ཙམ་པ་ལ་བསོད་ནམས་ལང་ཀར་ཁོ་རང་གི་ག་རེ་ད་རྩིས་ཁྲ་གི་སྐོར་ལ་བཤད་དགོས་རེད་ར། སྤྱིར་བཏང་བྱས་ན་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་ཁོ་རང་གི་སྐད་ཆ་ཚང་མ་ག་ལབ་དགོས་རེད། མ་བིན་འདྲ་བོའི་ཐོག་ནས་རྐྱང་རྐྱང་བཤད་ཡས་ཀྱི་སྐྱག་ལང་ཤོར་ནས་ར། ཨ་ནི་རྩིས་ཁྲ་བཤད་ཀྱི་བཤད་ཀྱི་ལ་ར་ལམ་སང་ཧོབ་ཏ་མེད་ལ་ལྷ་མོ་གི་ཚོགས་པ་གི་ཤོག་བུ་ཅིག་འཁྱེར་སླེབས་བྱས། ཨ་ནི་ལྷ་མོ་ཚོགས་པ་གི་སྐད་ཆ་མང་པོ་དཔེ་ཅིག་དཔེ་ད་ཅེས་སྐད་ཆ་བདེན་པ་མེད་སྐྱོ་ཅིག་རྒྱུན་ལས་རྙིང་པ་ལ་ནག་ཉེས་བཟོས་སྐོར་ར། དེ་ཚོ་ཚང་མ་ཁོ་རང་གང་ཞིག་ད་མི་ག་བ་ག་ས་ནས་སྐད་ཆ་ག་རེ་ར་ཞིག་གོ་ཨམ་ཅོག་ཉན་འདི་འདྲ་བྱས་ནས་ཨ་ནི་སྐད་ཆ་མི་ལ་ག་ལབ་དགོས་རེད། དཀྲོག་གཏམ་ལབ་དགོས་རེད། དཀྲོག་གཏམ་རྐྱང་རྐྱང་བཤད། མ་བིན་རྐྱང་རྐྱང་བཤད་བྱས་ར། ཨ་ནི་སྤྱི་ཚོགས་ནང་ལ་ག་ལབ་དགོས་རེད། ང་ཚོ་མིའི་གི་མདུན་ལ་ནག་པོ་ཆགས་རྒྱུ་འདྲ་བོ་ཅིག་བཟོས་ཡས་ཅིག་སྔོན་མ་ང་ཚོ་རྒྱུན་ལས་བྱེད་དུས་ཙམ་པ་ལ་ར་ད་ང་འདྲ་བོ་ཡིན་ན་ར་ཨ་ནི་ཝོ་ལན་ཊི་ཡར་ཀེ་སི་ཝོ་ལན་ཊི་ཡར་གི་ཨ་ནི་ཀོ་ཨོར་ཌི་ནེ་ཊར་ར་དང་བླངས་ག་ཅིག་ཨ་ནི་དང་བླངས་ག་ཅིག་བྱེད་དུས་ཙམ་པ་ལ་ར་ལོ་གཉིས་ར་སེམས་པ་རྣམ་དག་བྱས་ནས་ལས་ཀ་བྱེད། སྒེར་པའི་ཐོག་ནས་བརྩིས་ན་ར་ང་རང་གྱོང་ལེན་ད་ར་ཡོད་ར། གྱོང་དེ་ཚོ་ད་སོ་སོ་ཚོགས་པ་ལ་རང་ཕན་གྱི་ཡོད་ན་ང་ཚོ་སོ་སོར་གྱོང་རག་སྐྱོབ་རེད་ད་གལ་ཡོད་མ་རེད་བསམ་ནས་སེམས་པ་ལ་དེ་ཡིན་ར། ང་ཚོའི་གི་རེ་བ་ག་རེ་བྱས་རེད། ཚོགས་འདུ་ཆུ་ཚོད་7་ཚོགས་ནས་ང་ཚོའི་གི་བསོད་ནམས་ལང་ཀར་གི་ང་ཚོ་ནག་ཉེས་བཟོས་རེད་དགོངས་དག་ལབ་དགོས་ཡོད་ལབ། བསོད་ནམས་ལང་ཀར་གི་དགོངས་དག་ལབ་དགོས་ཡོད་ལབ་དུས་ཁོ་རང་གི་ང་དེ་འགྲིག་མ་སོང་ལབ། ད་དེ་བྱས་ནས་ཟླ་བ་འགྲོ་རེད། ཟླ་བ་5། ཟླ་བ་6། ཟླ་བ་7་འགྲོ་ཡ་ཡོད་མ་རེད། ང་རང་ཚོའི་སྐོར་ལ་འགྲོ་འདོད་མི་འདུག་ང་སྐོར་ལ་འདི་ཀེ་སི་འདི་རྒྱག་འདོད་མི་འདུག་མི་གཅིག་ར་ང་རང་ལས་ཀ་ལོ་གཉིས་ལ་ར་དེ་འདྲའི་དཀའ་ལས་བྱུང་སོང་ར། དེ་འདྲ་བོ་ར་རྒྱུན་ལས་དེ་ཚོའི་དཔེ་དཀའ་ལས་ཡོད། ང་རྒྱུན་ལས་སུ་གང་ཅིག་ལ་ཁ་བཏང་མེད། ད་རྒྱུན་ལས་སུ་གང་ཅིག་ལ་ཁྱེར་ལབ་ཀྱི་འདུག་རྒྱུ་མེད། ཡིན་ནའི་བསོད་ནམས་ལང་ཀར་ཁོ་རང་གིས་ང་ཚོ་མཉམ་དུ་ཀེ་སི་ཐུག་ར། ཀེ་སི་ཐུག་རྒྱུ་དེ་ལ་ཨ་ནི་ངེད་ཀྱི་བསོད་ནམས་ལང་ཀར་ཁོ་རང་གིས་ང་ཚོ་ལ་དགོངས་དག་མ་ལབ་རྒྱུ་དེ་ཁོ་རང་ཨི་གོ་མཐོ་དྲགས་ནས་ང་ཚོ་ལ་དགོངས་དག་ལབ་ཡོད་མ་རེད་བསམ་གྱི་འདུག་ར། ད་ད་ལྟ་དེ་ང་ཚོའི་སྐོར་ལ་ཀེ་སི་རྒྱག་ཡ་ཅིག་ཡོད་ར། ཁོ་རང་པར་སོ་ནལ་རང་ལ་རྒྱག་རྒྱུ་རེད། ད་ཚོགས་པ་ལ་ཁྱོན་ནས་རྒྱག་ཡོད་མ་རེད། དེ་སྔོན་མ་མགོ་ནས་བྱས་ནས་རིམ་པ་མགོ་ནས་བྱས་ནས་མར་འདི་ཀེ་སི་བྲིས་ན་ད་ལྟ་ང་ཚོ་སྐོར་ལ་ཀེ་སི་འགྲོ་བསྡད་པ་རེད། མགོ་ནས་བྱས་ནས་མར་བྲིས་པ་ཡིན་ན་ཁོ་རང་གི་དེ་ཀེ་སི་དེ་ང་རང་པར་སོ་ནལ་ཡིན། ཨ་ནི་མི་དང་ག་རེ་ཚོགས་པ་དང་འབྲེལ་བ་ཅི་མེད་ལབ་ནི་ཁོ་རང་ཁ་ནས་རང་སྔོན་མ་ལབ་ནི་ང་ཚོ་ཡིག་ཐོག་ལ་ཡོད། ད་དེ་འོང་དེ་ལན་ཡིན་ལས། ད་དྲ་རྒྱ་ནང་སྐད་ཆ་མང་པོ་བཤད་དུས་ར་ང་ནི་སྐད་ཆ་འདི་བཤད་མ་མྱོང་ར། ནམ་རྒྱུན་ནས་སྐད་ཆ་འདི་ག་ལབ་དགོས་རེད། འཇམ་པོ་དང་སྙན་པོ་དང་འདི་ང་བཤད་ཤེས་མེད་ར། ང་རང་དྲ་རྒྱ་ནང་ང་རང་དྲ་རྒྱ་མིན་ད་ང་རང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་འདི་ནང་ང་ཞེ་དྲག་པའི་འདི་འདྲ་དང་འདི་འདྲ་དང་འདི་ལ་གལ་མི་འདུག་ར། དགའ་བོ་ཡོད་ར། ཡིན་ནའི་ང་སྤྱི་ཚོགས་ནང་ལ་འདི་ང་སྐད་ཆ་འདི་བཤད་མ་མྱོང་། ཡིན་ནའི་ད་ལྟ་དུས་ཚོད་དེ་ལ་སྐད་ཆ་མ་བཤད་རང་བཤད་ཐུབ། ག་ཅི་ལབ་ན་བསོད་ནམས་ལང་ཀར་ཁོ་རང་སྐད་ཆ་མ་བཤད་པ་ན་ད་ལྟ་དུས་ཚོད་དེ་ལ་ཁོ་རང་གིས་གང་ཞིག་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་འདུག་ར། ཨ་ནི་སྐད་ཆ་བདེན་པ་དེ་ཚོ་པུ་ར་སྐྱག་རྫུན་སྒང་ལ་ཕར་བསྒྱུར་ནས་རྐྱང་རྐྱང་བཤད་ཀྱི་འདུག་ར། བདེན་པ་ཡིན་ན་བདེན་པ་བཤད་ན་འགྲིག་འདུག་ཨ། བསོད་ནམས་ལང་ཀར་ཁྱེད་རང་ལས་ལས་ཡིན་བདེན་པ་བཤད་རོགས་གྱིས། ཨ་ནི་ཁྱེད་རང་སྐྱག་རྫུན་རྐྱང་རྐྱང་བཤད་ནས་ཨ་ནི་སྤྱི་ཚོགས་མི་ལ་གོ་བརྡ་ཡོད་ཐུབ་མ་རེད་ལབ་ཡིན་ར། སྤྱིར་བཏང་བྱས་ན་ཁོ་རང་གིས་ད་ལྟ་ཁོ་སྐད་ཆ་ཁོ་རང་བསོད་ནམས་ལང་ཀར་ཁོ་རང་ཡང་སྐད་ཆ་བཤད་ལ་དཔེ་མཁས་པོ་བྱས་སྐད་ཆ་སྙན་པོ་བཤད་ཐུབ་ཀྱི་འདུག་ར། སྤྱི་ཚོགས་ནང་ལོགས་ལ་ད་ལྟ་ད་ཊོ་རོན་ཊོ་ནང་ལོགས་ལ་བོད་པ་100་འདྲ་བོ་ཅིག་ཨེག་ཛམ་པལ་ཡིན་ན་50་ལྷག་གིས་ར་མགོ་ཚོས་ཀྱི་ཡོད་ཀྱི་ར། 50་ལྷག་མགོ་ཚོས་ཀྱི་ཡོད་མ་རེད། ག་ཅི་ལབ་ན་རྒྱ་གར་ནས་སླེབས་མཁན་དེ་འདྲའི་མང་པོ་དཔེ་ཡོད་རེད། ཨ་ནི་དེ་ལ་མགོ་མ་ཚོས་ནས་སྤྱི་ཚོགས་ནང་ལོགས་ད་ག་ལབ་དགོས་རེད་ད། ཚོགས་པ་ནང་ལ་འབྲེལ་བ་ཡོད་མི་མ་ཡོང་མཁན་དེ་འདྲའི་མང་པོ་ཡོད་རེད། ཁྱེད་རང་གིས་སྐད་ཆ་སྙན་པོ་དེ་བཤད་དུས་ར་ཁོང་ཚོ་གིས་ཁྱེད་རང་ལ་བདེན་པ་རེད་ལབ་སྲིད་པ་ར། ཡིན་ན་ཡང་ཁྱེད་རང་ང་ཚོ་གི་རྒྱུན་ལས་རྙིང་པ་མཉམ་དུ་ཁྱེད་རང་གིས་ང་ཚོ་ནག་ཉེས་བཟོ་རྒྱུ་དེ་ཁྱེད་རང་གིས་ནོར་འཁྲུལ་ཤུགས་ཆེན་པོ་བྱས་ཡོད་རེད། སྐོར་ལ་སྐྱེལ་ཡོད་རེད། ང་ཚོ་གི་འོན་ཏེ་ང་ཚོ་ད་ཚོགས་པ་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད། ད་ཁྱེད་རང་གིས་ཚོགས་པའི་གི་ཨིན་ཤུ་རན་སི་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་གི་ཚོགས་པ་ལ་ང་ཚོས་གི་ཀེ་སི་རྒྱག་གི་འདུག་ལབ་ནས་ཁྱེད་རང་གིས་ལབ་ཡོད་ར། ཡིན་ནའི་ཚོགས་པ་ལ་ང་ཚོས་ཀེ་སི་རྒྱག་ཡ་དེ་ཚོགས་པ་ལ་རྒྱག་ཡོད་མ་རེད། ད་སྔོན་མ་འགོ་བཙུགས་ནས་མར་ཞིབ་འཇུག་བཏང་ན་ང་ཚོས་གི་ཀེ་སི་དེ་ཁྱེད་རང་རང་ལ་རྒྱག་ཡོད་ར། ཚོགས་པ་ལ་ཁྱོན་ནས་རྒྱག་ཡོད་མ་རེད། ད་ང་ཚོ་ད་ལྟ་བར་དུ་ཚོགས་པ་ལ་ལས་ཀ་བྱེད་སེམས་པ་རྣམ་དག་ལས་ཀ་བྱེད། ང་ཚོ་ཚོགས་པ་ལ་ཀེ་སི་རྒྱག་འདོད་མེད། ཨ་ནི་བསོད་ནམས་ལང་ཀར་ལ་འོན་ཏེ་ལན་ཡིན། ཨ་ནི་ད་ལྟ་སྤྱི་ཚོགས་ནང་ལ་དཀྲོག་གཏམ་མང་པོ་ཞིག་འགྲོ་གི་འདུག་ར། ཁྱེད་རང་གི་དྲ་རྒྱ་དེ་འདྲའི་ནང་ལ་མང་པོ་ལབ་ཀྱི་འདུག་ར། མི་དེ་འདྲའི་གི་ཡུ་ཊུབ་ནང་ལོགས་ལ་ང་ཚོ་རྒྱུན་ལས་རྙིང་པ་གི་ང་བེད་ཁོ་ར་ཚོགས་པ་ལ་བེད་ང་ཚོའི་གི་ཀེ་སི་བཙུགས་རྒྱུ་འདྲ་བོ་ད་དེ་འདྲའི་ད་མང་པོ་བཟོས་ཀྱི་འདུག་ར། སྐད་ཆ་མང་པོ་སྙན་པོ་ཐོག་ནས་མང་པོ་བཟོས་ཀྱི་འདུག་ དེ་ཚོ་སྐད་ཆ་མ་བཟོས་ཡག་པོ་ཡོད་རེད་བསམ་གྱི་འདུག་ཁྱེད་རང་སྐད་ཆ་བདེན་པ་ག་རེ་ཡིན་ལབ་ན་ཁྱེད་རང་གིས་ཧ་གོ་གི་རེད་ར། ཁྱེད་རང་ཀེ་སི་གི་ང་ཚོའི་རྒྱུན་ལས་རྙིང་པའི་ཀེ་སི་དེ་ཁྱེད་རང་རང་ལ་པར་སོ་ནལ་བཙུགས་རྒྱུ་ཡིན་པ། ཁྱེད་རང་གི་རྒྱུན་ལས་ཚང་མ་གིས་ཧ་གོ་གི་རེད། རྒྱུན་ལས་ཚང་མ་གིས་འདི་ཀེ་སི་དེ་གངས་ཅན་ཆོས་ལྡན་གླིང་ཚོགས་པ་ལ་བཙུགས་རྒྱུ་མ་རེད། ཀེ་སི་དེ་ཁྱེད་རང་སྒེར་ལ་བཙུགས་རྒྱུ་རེད་ལབ་ནས་འོང་འདི་ལབ་བཞག་ཡོད་ར། བྱས་ཙང་ཨ་ནི་དམིགས་བསལ་ཞེ་པོ་ལབ་ཡ་མེད། ད་འགྲེལ་བཤད་དཔེ་མང་རྒྱག་ཟེར་ར། ཨ་ནི་ད་ག་རང་ཡིན། ཨ་ནི་བསོད་ནམས་ལང་དཀར་ཁྱེད་རང་ང་ཚོའི་གི་ད་ལྟ་ཀེ་སི་འགྲོ་བཞིན་པའི་སྐབས་རེད། ཨ་ནི་ཀེ་སི་འགྲོ་རྒྱུ་དེ་ལས་ཨ་ནི་ཁྱེད་རང་གི་ད་ལྟ་མཁྱེན་གསལ་ཐོག་ནས་ཨ་ནི་ཁྱེད་རང་ལོ་གཉིས་དང་ཙམ་འགྲོ་རོགས། ལོ་གཉིས་དང་ཙམ་ནང་ལོགས་ལ་ཁྱེད་རང་གི་དཔང་རྟགས་དང་དཔང་རྟགས་གང་དགོས་ཅིག་འཁྱེར་སླེབས་ཡོད་མ་རེད། ལོ་གཉིས་ནང་ལོགས་ལ་ག་ལབ་ར། ད་ག་ལབ་པུ་རུཕ་ལབ་ར། ཀྱི་ཁྱེད་རང་ཚོ་སྔོན་མ་ནོར་འཁྲུལ་བྱས་རེད་ལབ་ནས་ཀྱི་མི་འཐེན་རྒྱུ་རེད་ལབ་རྒྱུ་གི་དེ་ད་ལྟ་བར་དུ་ཁྱེད་རང་ལ་པུ་རུཕ་ཅིག་ཡོད་མ་རེད། པུ་རུཕ་ཅིག་མེད་དུས་ཙམ་པ་ལ་པུ་རུཕ་འཁྱེར་ཤོག་ར། ཨ་ནི་མི་མང་ལ་སྟོན་ཆོག་ར། ག་བ་ཡིན་ནས་པུ་རུཕ་ཅིག་མེད། མི་མང་ལ་ཁ་སྙན་པོ་འདི་བཤད་བསྡད་ན་ནས་ག་ལབ་རེད། ག་ལེ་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 མི་མང་གིས་ཧ་གོ་འགྲོ་ཚང་མ་ཡིན་ར། ཁྱེད་རང་ཨ་ནི་ད་འོ་འདི་འདྲ་འདྲ་ཞིག་ལབ་ཡིན། ང་སྐད་ཆ་མང་པོ་བཤད་མཁས་པོ་མེད་ར། ཨ་ནི་ད་ག་ཡིན། ཐུགས་རྗེ་གནང་། ཀྲོ་རོན་ཀྲོ་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་དེ་ཅིག་དྲ་རྒྱ་ནང་མ་ཐོན་གྱི་སྐད་ཆ་ཁ་ཤས་ཀྱི་མ་ཤེས་རང་ཤེས་འདྲ་བོ་ཆགས་སོང་། སྤྱིར་བཏང་བྱས་པ་ཡིན་ན། གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཚོགས་གཙོ་དང་རྒྱུན་ལས་ཀྱི་འོས་བསྡུ་དེ་སླེབས་ཀྱི་ཡོད་རེད། དེ་བྱེད་དུས་ཚང་མ་ལ་ཡ་ད་ཅིག་འོས་བསྡུ་དེ་མ་ཚར་བར་དུ། དྲ་ཐོག་ལ་ཅིག་ཐོན་གྱི་སྐད་ཆ་བཤད་མ་དགོས་ན་བསམ་གྱི་སོ་སོ་གི་བཟོད་སྒོམ་བྱས་ནས་ད་ལྟ་བར་བསྡད་པ་ཡིན། གཉིས་དེ་ད་ལྟ་བོད་ཀྱི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་ནས་ད་དགུ་སྟོན་སྲུང་བརྩི་གནང་གི་ཡོད་རེད། དེ་འདྲའི་གི་དུས་ཚོད་དེ་འདྲའི་ཅིག་ལ་ཡ་ཅིག་དྲ་རྒྱ་ལ་ཅིག་ཐོན་བྱས་ཅིག་སྐད་ཆ་བཤད་བསྡད་ཡ་དེ་ཅིག་དགའ་པོ་ཅིག་དང་ཏག་ཏག་ཟེར་བསྡད་ཀྱི་མི་འདུག་དེ་སོང་ཙང་ད་ལྟ་བར་དུ་ལ་ཡ་ཅིག་སོ་སོའི་ངོས་ནས་བཤད་མ་དགོས་ན་བསམ་གྱི་བཟོད་གསོལ་ཅིག་བསྡད་པ་ཡིན། སྐད་ཆ་བཤད་ཡ་མེད་པ་དང་། བཤད་ཡ་གི་རྒྱུ་མཚན་མེད་པ་དང་། སྐད་ཆ་བཤད་ཡ་གི་བློ་ཁོག་མེད་པ་དང་། དེ་འདྲ་རྩ་བ་ཉིད་ནས་མ་རེད། ཡིན་པས་ན་ད་ཉེ་ཆར་གྱི་བསོད་ནམས་ལང་ཀ་ལགས་ཀྱིས་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པ་གི་ལོ་འཁོར་གྱི་ཚོགས་འདུ་ཚོགས་པའི་སྐབས་སུ་བཀའ་མོལ་གནང་ཡ་རེད། དེ་ནང་བཞིན་གྱི་གངས་ལྗོངས་ཆོས་ལྡན་གླིང་གི་ངོ་དེབ་དང་ཡུ་ཊུབ་ནང་སྐད་ཆ་བཤད་ཡ་རེད། ད་ནང་བཞིན་གྱི་ཅིག་ཡུ་ཊུབ་ཨག་མོ་མིན་གྱི་ནང་ལོགས་ལ་ཡ་བཀའ་མོལ་གནང་ཡ་རེད། དེ་ཚོ་ཚང་མ་ལོག་ཅིག་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཟུར་པ་2021་ནས་2023་བར་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ལ་ཡ་ད་མིང་ཆད་བཟོ་ཡ་གི་སྐད་ཆ་རང་རེད་ཤག་རེད་བ། དེ་བྱེད་དུས་ཚང་མ་ལ་ཡ་ཅིག་དེ་ལ་ཡ་གསལ་བཤད་ཅིག་མ་བྱས་པ་ན་རྩ་བ་ནས་འགྲིག་གི་མི་འདུག་སོ་སོ་ལ་ཡ་ཅིག་ནམ་རྒྱུན་ནས་ཅིག་ཡིད་ཆེས་བྱེད་མཁན་དང་། རྒྱབ་སྐྱོར་བྱེད་མཁན་དང་ཅིག་བརྩི་མཁན་དེ་ཚོ་ངོས་ནས་ཅིག་ཁ་པར་རབ་དང་རིམ་པ་སླེབས་ནས་ཅིག་གསལ་བཤད་ཅིག་མ་བྱས་ན་རྩ་བ་ནས་འགྲིག་གི་མི་འདུག་དེ་འདྲ་ཞུ་གི་འདུག་དེ་སོང་ཙང་དེ་རིང་དེ་དྲ་ཐོག་ནས་མར་ཐོན་བྱས་སོ་སོའི་ངོས་ནས་སྐད་ཆ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། གཞི་རྩའི་ང་ཚོ་2021་ནས་2023་བར་གྱི་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་ཟུར་པ་ཚོའི་ངོས་ནས་ཀྱི་བཀའ་མོལ་འགྲེལ་བཤད་སོ་སོ་གིས་གནང་ཚར་བ་རེད། གཅིག་བྱས་པས་ན། ངེད་ཀྱིས་ད་ལྟ་བཀའ་མོལ་དེ་བསྐྱར་དུ་ཆགས་ཀྱི་ཡོད་རྒྱུ་རེད་དེ། ཡིན་པས་ན་སོ་སོ་གིས་དངོས་སུ་ཚོར་བ་དང་སོ་སོས་ག་རེ་ཤེས་པ། དངོས་ཡོད་ག་རེ་ཡིན་པ་དེ་ས་གནས་མི་མང་ལ་ཡ་ཅིག་གསལ་པོ་ཅིག་ངོས་ནས་གསལ་བཤད་ཅིག་བྱེད་འདོད་བྱུང་སོང་། དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། 2021་གི་སྤྱི་ཟླ་9་པ་གི་སྤྱི་ཟླ་8་པ་ནང་ལོགས་ལ། 8་པ་ཚེས་2་ནས་བཟུང་། ཏོག་དབྱིབས་ནད་རིམས་ཀོ་བིད་ཀྱི་དུས་ཚོད་ཛ་དྲག་པོ་དེ་འདྲའི་གི་སྐབས་སུ་ལ་ཡ། འཛམ་བུ་གླིང་གང་ཚང་སོ་སོའི་ནང་ནས་མར་བསྡད་མ་ཕོད་ཡ་ཅིག་དང་། ཕྱི་ལོགས་ལས་ཀ་འགྲོ་མ་ཕོད་ཡ་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྐབས་དེའི་སྐབས་སུ་ལ་ཡ་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་བྱེད་མཁན། དང་བླངས་བྱེད་མཁན་ཡོད་མ་རེད། ཉུང་ཉུང་ཞེ་པོ་ཅིག་རེད། ཡིན་པས་ན་ཡང་ང་ཚོ་2021་ནས་2023་བར་དུ། ཚོགས་གཙོ་དང་རྒྱུན་ལས་ཚོའི་ངོས་ནས། སོ་སོ་གི་འཕྲོད་བསྟེན་དང་སོ་སོ་གི་བདེ་འཇགས་དེ་བློས་གཏོང་གིས། བོད་རིགས་སྤྱི་མཐུན་ཚོགས་པ་དེ་དང་གངས་ལྗོངས་ཆོས་ལྡན་གླིང་དེ་རྩ་ཆེན་པོ་དེ་ངོས་འཛིན་པའི་ཐོག་ནས་ཡ། 2021་གི་སྤྱི་ཟླ་8་པ་ཚེས་2་ནས་2023་གི་སྤྱི་ཟླ་8་པ་བར་དུ་ལ་ཡ་ལོ་གཉིས་རིང་ལ་ཡ་སོ་སོ་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་ཞུས་པ་ཡིན། དེ་བས་རྩ་བ་ཉིད་ནས་བཤད་ཀྱི་མེད། གཞི་རྩའི་གངས་ལྗོངས་ཆོས་ལྡན་གླིང་དེ། ད་ལྟ་བར་དུ་ཡ་ད་ང་ཚོ་ཚགས་ཚུད་པོ་ག་འདྲས་ཆགས་ཡོད་པ་ཡིན་ན། ཡར་རྒྱས་ག་འདྲས་ཀྱི་འགྲོ་ཡོད་པ་ཡིན་ན་ཡང་། གཙོ་བོ་དེ་ང་ཚོ་ས་གནས་ལ་ཡོད་པའི་མི་མང་གི་རྒྱབ་སྐྱོར་དང་། དེ་ནང་བཞིན་གྱི་ཚོགས་གཙོ་དང་རྒྱུན་ལས་རིམ་པ་ཞིག་སོང་གི་སྐུ་ལས་བརྒྱབ་ནས་ད་ང་ཚོ་ད་ལྟ་གྲུབ་འབྲས་ཀྱི་ཐོན་བསྡད་ཡོད་རེད། སོ་སོའི་ངོས་ནས་ཅིག་བས་རྩ་བ་ཉིད་ནས་བཤད་ཀྱི་མེད། 2021་གི་ཀོ་བིད་སྐབས་སུ་ལ་ཡ་སྲིད་སྤྱི་གི་རྒྱུན་ལས་བྱེད་རོགས་ཀྱི་ལས་འགན་བྱུང་མ་སོང་། ཡིན་མིན་ན་སོ་སོ་གིས་དང་བླངས་བྱས་པའི་ཐོག་ནས། མི་རིགས་དང་རྩ་དོན། ལྷག་པར་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་རྩ་ཆེན་པོ་དེ་སྲུང་སྐྱོབ་བྱེད་ཡ་ཡིན་པས་ན། བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡ། གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་བྱས་ནས། སོ་སོའི་ངོས་ནས་ལྷག་པར་དུ་མི་རབས་གསར་པ་ཚོ་ལ་ཡ། བོད་ཀྱི་སྐད་ཡིག་དང་རིག་གཞུང་དེ། དེ་ནང་བཞིན་གྱི་འགོ་ཁྲིད་ཡ་གི་སྡིངས་ཆ་ག་འདྲ་ཞིག་སྤྲད་དགོས་འདུག་བསམ་བློ་དེ་འཁུར་བའི་ཐོག་ནས་རྒྱུན་ལས་བྱེད་བཞིན་ཡོད་ཀྱི། རྒྱུན་ལས་བྱེད་པའི་སྐབས་སུ་ཡིན་པ་ན་ཡང་། གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་གྱི་འགན་འཛིན་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་ཀྱི་འགན་འཛིན། དེ་གཉིས་ནས་འགན་འཁུར་བས། ག་རེ་བྱས་ནས་འཁུར་བ་ཡིན་ལབ་ན། གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་གྱི་འགན་འཛིན་གྱི་ཐོག་ནས། གཟའ་མཇུག་སློབ་གྲྭ་གི་ཐོག་ནས། ས་གནས་ལ་ཡོད་པའི་གི་ལོ་གཞོན་པ་དང་སློབ་ཕྲུག་ཆུང་བ་ཚོ་ལ་ཡ། བོད་ཀྱི་ཐུན་མོང་མ་ཡིན་གྱི་རིག་གཞུང་དང་སྐད་ཡིག་ལ་ཡ། སྦྱོང་ཡག་གི་གོ་སྐབས་སྤྲད་ཡ་དང་། སྔར་ལས་ལྷག་པའི་གི་འཕེལ་རྒྱས། དེ་འདྲའི་གི་ཅིག་ཡོང་གི་རེད་བསམ་གྱི་འགན་དེ་འཁུར་བ་ཡིན། ཨོན་ཊ་རི་ཡོ་བོད་སྤྱི་མཐུན་ཚོགས་པའི་གི་ཆབ་སྲིད་ཀྱི་འགན་འཛིན་སོ་སོ་འགན་འཁུར་གྱི་ཡིན་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་ན། ང་ཚོ་དེ་བཙན་བྱོལ་ནང་སླེབས་ནས་ཆབ་སྲིད་ཀྱི་བཙན་བྱོལ་བ་ཅིག་ཆགས་བསྡད་ཡོད་རེད། རེད་བ། ང་ཚོ་གི་མི་རབས་རྒན་པ་ཚོ་ངོས་ནས་སྐུ་ལས་ཞེ་པོ་བརྒྱབ་ནས། དགོང་དག་མར་ཉལ་འགྲོ་དུས་ཚང་མ་ལ་སང་ཉིན་བོད་ལ་ལོག་གི་ཡིན་བསམ་བསམ་གྱི་དེ་འདྲའི་གི་བསམ་བློ་ཞིག་ཁུར་ནས། ང་ཚོ་མི་རབས་རྒན་པ་ཚོ་ངོས་ནས་བཙན་བྱོལ་ནང་ལ་སྐུ་ལས་བརྒྱབ་ཡོད་རེད། དེ་སོང་ཙང་བོད་རིགས་སྤྱི་མཐུན་ཚོགས་པའི་གི་འགན་གཙོ་བོ་དེ་ཆབ་སྲིད་ཀྱི་འགན། ལྷག་པར་དུ་ཁེ་ན་ཌ། མང་གཙོ་གི་རྒྱལ་ཁབ། རང་དབང་གི་རྒྱལ་ཁབ་དེ་འདྲའི་གི་ནང་ལོགས་ལ་ཡ། བོད་མི་རིགས་དང་བོད་རྩ་དོན་གྱི་ཆེད་དུ་ལ་ཡ། རྒྱབ་སྐྱོར་རག་ཡ་དང་། དེ་ནང་བཞིན་ལྷག་པར་དུ་གཞིས་ལུས་བོད་མི་ཚོ་གིས་བློས་གཏོང་བཏང་བཞིན་རྒྱུ། སྙིང་སྟོབས་འཐབ་རྩོད་བྱེད་བཞིན་རྒྱུ། དེ་ཡ་འཛམ་གླིང་གི་སྡིངས་ཆ་ལྷག་པར་དུ་ཁེ་ན་ཌ་གི་སྡིངས་ཆ་ནང་ལ་ཡ་སླེབས་ཡ་གི་གོ་སྐབས་བཟང་ཤོས་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ཆབ་སྲིད་ཀྱི་འགན་འཛིན་ཡོད་རེད། དེ་སོང་ཙང་འདས་པའི་གི་ལོ་གཉིས་རིང་ལ་ཡ་ཚོགས་གཙོ་དང་རྒྱུན་ལས་ང་ཚོ་ཚོ་ངོས་ནས། གཅིག་གཟའ་མཇུག་སློབ་གྲྭ་གི་སྐད་ཡིག་ཐོག་ལ་ཡར་རྒྱས་གཏོང་ཡ་རེད། ལྷག་པར་དུ་མི་རབས་གསར་པ་ཚོ་ལ་ཡ། སྐད་ཡིག་སྦྱོང་ཡ་གོ་སྐབས་དང་། འགོ་ཁྲིད་ཡ་གི་སྡིངས་ཆ། སློབ་ཕྲུག་ཚོགས་ཆུང་། གཞོན་ནུ་ཚོགས་ཆུང་། དེ་འདྲའི་བཙུགས་ནས་ད། གི་སྔར་ལས་ལྷག་པའི་གི། དྲང་པོ་བཤད་པས་ན། ཊོ་རོན་ཊོ་ས་གནས་ཀྱི་ཕ་མ་ཚོ་ཡིན་པས་ན་ཀྱི་གངས་ལྗོངས་ཆོས་ལྡན་གླིང་གཟའ་མཇུག་ལ་ངེད་ཀྱི་སྤུ་གུ་གཏོང་གི་ཁ་གཏོང་གི་ལས་དེ་འདྲ་གི་དུས་ཚོད་ཅིག་ཆགས་པ་རེད། ག་རེ་བྱས་ལབ་ན་གངས་ལྗོངས་ཆོས་ལྡན་གླིང་ལ་བཏང་པས་ན་གཟའ་མཇུག་སློབ་གྲྭ་ལ་ཡ། ལོ་གཞོན་པ་ཚོ་ངོས་ལ་ཡ་གཞོན་ནུ་ཚོགས་ཆུང་འདུག་སློབ་ཕྲུག་ཚོགས་ཆུང་འདུག་དེའི་ཐོག་ནས་ཡ་ཁོ་ཚོ་གི་བོད་སྐད་ཤེས་ཡ་དང་། བོད་སྐད་རྒྱག་ཡ་དང་། བོད་ཀྱི་ཐུན་མོང་རིག་གཞུང་ཤེས་ཡ་དང་། སོ་སོ་གི་འགོ་ཁྲིད་ཐུབ་ཡ་དེ་འདྲ་ཞིག་འདུག་ལས། གང་ལྟར་ང་ཚོ་ཚོགས་གཙོ་དང་། རྒྱུན་ལས་ཚོ་ངོས་ཐུན་མོང་ངོས་ནས་ད་སྐུ་ལས་བརྒྱབ་ཡོད་རེད། དེ་ནང་བཞིན་ཆབ་སྲིད་ཀྱི་ཐོག་ལ་ཡིན་པས་ན། སྔར་ལས་ལྷག་པའི་གི་སྔར་ལས་བྱུང་མེད་པའི་གི་ཆབ་སྲིད་ཐོག་ལས་འགུལ་སྤེལ་ཡོད། ལྷག་པར་དུ། ཁེ་ན་ཌ་ནང་ལ་ཡ་ཆབ་སྲིད་ཚོགས་པ་མང་པོ་ཡོད་རྒྱུ་ནང་ལོགས་ལས་ཆབ་སྲིད་ཚང་མ། ཚོགས་པ་ཚང་མ་ལ་ཡ་དབྱེ་བ་མེད་པའི་ཐོག་ནས་ཚང་མ་ལ་འབྲེལ་བ་བཟོ་བའི་ཐོག་ནས་ཀྱི་གངས་ལྗོངས་ཆོས་ལྡན་གླིང་གདན་འདྲེན་ཞུ་ཡ་དང་དེ་འདྲའི་གི་ང་ཚོའི་གི་སྐབས་སུ་ལ་ཡ་བྱུང་ཡོད་རེད། དེ་ནང་བཞིན་གྱི་2021ལོ་ལ་ཡ་ད་ཀྱི་ཀོ་བིད་རྐྱེན་གྱིས་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ཀྱི་མཛད་སྒོ་ཚོགས་ཡ་དང་ཕན་ཌི་རེ་སིང་བྱེད་དཀའ་ལས་ཁག་པོ་ཡོད་རེད་དེ། ལོ་གཉིས་ནང་ལོགས་ལ་ཡ། ཁེ་ན་ཌ་གི་པེ་ཤག་ཁེ་ན་ཌི་ཡན་ཌོ་ལར་ས་ཡ་གཅིག་དང་འབུམ་གཉིས་ལྷག་ཙམ་ཅིག་བསགས་ཐུབ་ཡོད་རེད། དེ་མཉམ་དུ་ལ་ཡ། ཁེ་ན་ཌ་གཞུང་ལ་ཡ། དཔལ་འབྱོར་གྱི་ཐོག་ནས་ཡ་སྙན་ཞུ་བྱས་ནས། གངས་ལྗོངས་ཆོས་ལྡན་གླིང་དེ་ཡར་རྒྱས་གཏོང་ཡ་གི་ཆེད་དུ་ལ་ཡ། ས་ཡ་གཅིག་ལྷག་ཙམ་ཅིག་ཕན་ཌིང་རག་ཡོད་རེད། དེ་ནང་བཞིན་གྱི་སྲིད་དགེ་མིན། ད་ལྟ་གངས་ལྗོངས་ཆོས་ལྡན་གླིང་ལ་ཡ་གློག་དང་། ཆུ་རིན། གངས་ལྗོངས་ཆོས་ལྡན་གླིང་དེ་ཁེ་མེད་ཀྱི་ཚོགས་པ་ཡིན་ཙང་། དེའི་གི་ཁེ་ཕན་གྱི་ཁེ་མེད་ཀྱི་ཚོགས་པ་དེ་བེད་སྤྱོད་བཏང་པའི་ཐོག་ནས་ཅིག་ང་ཚོས་ཀྱི་ཚོགས་གཙོ་དང་རྒྱུན་ལས་ཚོ་ངོས་ནས་གཞུང་ལ་མར་པེ་ཤག་སྲིད་དགེ་མིན་ལས་དེ་ཞུས་ནས་རེ་ཇི་སི་ཊ੍ރེ་ཤན་བྱས་པ་དེ་ལ་བརྟེན་ནས་ཟླ་བ་རེ་རེ་སྒོར་མོ་4000་5000་དངུལ་བཙུགས་ནས་སླེབས་ཀྱི་ཡོད་རེད། དེ་གི་བི་ཤེས་པ་རྩ་བ་ཉིད་ནས་མེད། ཡིན་པས་ན་ཡང་ཏིས་ཏིས་མ་ཤེས་པས་ན། ང་ཚོ་ས་གནས་ནས་ཡོད་པའི་གི་མི་མང་ཚོ་ངོས་ནས་དྲན་པ་བརྗེད་འགྲོ་དགོས་ས་རེད། རེད་བ། དེ་འདྲའི་གི་ང་ཚོ་རྒྱུན་ལས་ཚོ་ངོས་ནས་བློས་གཏོང་བྱས། དེ་ལས་གལ་ཆེ་བ་དེ། 2021གི་སྤྱི་ཟླ་8པ་ནས་འགོ་བཙུགས་པ་ནས་བཟུང་། 2023གི་སྤྱི་ཟླ་གི་9པ་བར་དུ་ལ་ཡ། ང་ཚོས་ལོ་གཉིས་བྱས་པའི་རིང་ལ་ཡ། རྙོག་དྲ་ལས་མེད་རྩ་བ་ཉིད་ནས་མེད། ཉི་མ་གཅིག་རྙོག་དྲ་མེད། ས་གནས་ལ་ཡོད་པའི་མི་མང་ཚོ་རྡོག་རྩ་གཅིག་སྒྲིལ། རེད་བ། ལྷག་པར་དུ་གངས་ལྗོངས་ཆོས་ལྡན་གླིང་ལ་ཡ། གསར་པ་སླེབས་དགོས་ཡོད་ན་རེད། རྙིང་པ་སླེབས་དགོས་ན་སོ་སོའི་ནང་སླེབས་པ་ནང་བཞིན་དེ་འདྲའི་གི་ཚོར་སྣང་ཅིག་དང་། དེ་འདྲའི་གི་སྤྲོ་སྣང་ཅིག་དང་། དེ་འདྲའི་གི་ཚོར་བ་ཅིག་ང་ཚོས་སྤྲད་ཐུབ་ཡོད། ཡིན་པས་ན་ཡང་། 2023གི་སྤྱི་ཟླ་9པ། ཚེས་25། དགོང་དག་ཆུ་ཚོད་11ལ་ཡ། བསོད་ནམས་ལང་ཀ་ལགས་ཀྱིས་ཡི་གེ་ཅིག་བཏང་ཡོད་རེད། ཡི་གེ་གཏོང་ས་དེ། ཊོ་རོན་ཊོ་ས་གནས་ལ་ཡོད་པའི་གི་ཚོགས་པ་ཆེ་བ་ཁག་ལྔ་དང་། ཚོགས་པ་སྐྱིད་སྡུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁྱོན་བསྡོམས་པའི་16ཙམ་ཡོད་པའི་གི་སྐད་འཕྲིན་ཚོགས་པ་དེ་འདྲ་གི་ནང་ལོགས་ལ་ཡ། ཡིག་ཐོག་དང་ངག་ཐོག་གཉིས་ཀ་ནས་དགོང་དག་ཆུ་ཚོད་11ལ་རེད་ད། ཡི་གེ་ཅིག་བཏང་ཡོད་རེད། ཡི་གེ་དེ་ནང་ལོགས་ལ་ག་རེ་ཞུས་ཡོད་རེད་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་དང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་། གངས་ལྗོངས་ཆོས་ལྡན་གླིང་གི་2021ནས་2023བར་གྱི་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ཚོའི་ངོས་ནས་ཀྱི་ལས་ཀ་ཚབས་ཆེན་ཞེ་པོ་ཅིག་བྱས་ཤག་རེད་བ། ཚབས་ཆེན་ག་རེ་བྱས་འདུག་ལབ་པ་ཡིན་ན། དེ་རིང་དེ་ང་རིན་པོ་ཆེ་གི་མཚན་དེ་འབོད་ཀྱི་མེད། རིན་པོ་ཆེ་རྩ་ཆེན་པོ་དེ་འདྲ་ཅིག་གིས་ཀྲོ་རོན་ཀྲོ་ལ་ཕེབས་པའི་སྐབས་སུ་ལ་ཡ་ཞབས་ཕྱི་རྫུན་མ་སྐད་བཏང་ཤག་པེ་ཤག་ཟ་ཤག་འགྲོ་སོང་བཏང་ཤག་མི་ཚོང་བརྒྱབ་ཤག་སྐད་ཆ་དེ་བཤད་ཡོད་རེད། དགོང་དག་མཚན་ཆུ་ཚོད་11་ལ་རེད་ད། སྤྱིར་བཏང་། དགོང་དག་མཚན་ཆུ་ཚོད་11་ལ་ཡ། ཛ་དྲག་གི་ཅིག་སྨན་ཁང་འགྲོ་དགོས་ཡ་བྱུང་བ་དང་། མེ་ཤོར་བ་དང་དེ་འདྲ་བྱུང་ན་མ་གཏོགས་མཚན་ཆུ་ཚོད་11་ལ་ཡ། དེ་འདྲའི་གི་ཛ་དྲག་པོ་ཆགས་དགོས་ཡ་གི་གནས་བབ་ག་འདྲ་སེ་ཆགས་པ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཡ། སོ་སོ་ཡིན་པས་ན་ད་ཅིག་ལས་ཀ་བྱེད་པའི་སྐབས་སུ་ལ་ཡ་རྒྱུན་ལས་ཟེར་མཁན་ཅིག་ཤི་ལ། འཐུས་ཤོར་ཕྱིན་ཡིན་གྱི་རེད་བསམ་སོ་སོ་གིས་ཚོར་སོང་། ཡིན་པས་ན་ཡང་ད། སང་ཉིན། སྤྱི་ཟླ་9་པ་གི་ཚེས་26་ཞོགས་པ་ཡར་ལངས་པ་དང་། རིན་པོ་ཆེ་གི་ཕྱག་མཛོད་ལ་ཁ་པར་བཏང་པས། དང་པོ་དེ་རིན་པོ་ཆེ་གི་དྲུང་ཆེ་ལ་ཁ་པར་བཏང་པས། གནད་དོན་དེ་འདྲ་ཅིག་རེད་ཤག་ཛ་དྲག་པོ་གི་དེ་འདྲའི་གི་ཡིག་ཐོག་དང་ངག་ཐོག་གཉིས་ཀའི་ནང་དེ་འདྲའི་གི་བསོད་ནམས་ལམ་དཀར་ལགས་ཀྱིས། ང་ཚོའི་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་རིན་པོ་ཆེ་ལ་ཡང་ནག་པོ་དེ་འདྲ་ཅིག་བཟོ་གི་འདུག་གནད་དོན་དེ་དངོས་གནས་ག་འདྲ་ཡིན་པ་དེ་ང་ལ་འགྲེལ་བཤད་རྒྱག་རོགས་གྱིས་ཞུས་པ་ཡིན། གལ་སྲིད་ང་ཚོ་རྒྱུན་ལས་ཟུར་པ་ཚོ་དང་ཚོགས་གཙོ་ཟུར་པ་ཚོ་གི་ནོར་འཁྲུལ་ཆགས་ཡོད་པ་ཡིན་ན། ང་ལ་ཞུ་རོགས་གྱིས། རིན་པོ་ཆེ་གི་མཚན་སྙན་གྲགས་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་གི་འགན་ནང་འགན་དང་པོ་དེ་ཆགས་ཀྱི་ཡོད་རེད། གལ་སྲིད་ང་ཚོ་རྒྱུན་ལས་ཚོ་གི་ནོར་འཁྲུལ་བྱུང་ཡོད་པ་ཡིན་ན་ང་ཚོ་ནོར་འཁྲུལ་ངོས་ལེན་བྱས་ནས་ང་ཚོ་དགོངས་དག་ལབ་དགོས་ཀྱི་རེད་ཟེར་ངས་དྲུང་ཆེ་ལ་གསལ་པོ་བྱས་ནས་ཞུས་པ་ཡིན། རིན་པོ་ཆེ་གི་དྲུང་ཆེ་གིས་ག་རེ་ཞུས་སོང་ལབ་ན། ད་ལྟ་དེ་བསོད་ནམས་ལམ་དཀར་ལགས་ཀྱིས། བཀའ་མོལ་གནང་བཞག་རྒྱུ་དེ་ཡི་གེ་བྲིས་བཞག་རྒྱུ་དང་ཁྱབ་བསྒྲགས་བྱས་བཞག་རྒྱུ་རྩ་བ་ནས་བདེན་པ་མ་རེད། རིན་པོ་ཆེ་གི་ཞབས་ཕྱི་བྲིས་བཞག་རྒྱུ་དགེ་བཤེས་དེ་རིན་པོ་ཆེ་གི་མཁྱེན་རྟོགས་ཡོད་པའི་ཐོག་ནས། རིན་པོ་ཆེ་བླ་བྲང་གི་ཐག་གཅོད་ཡོད་པའི་ཐོག་ནས། བྲིས་བཞག་རྒྱུ་ཅིག་རེད། དེ་ང་ཚོ་གི་ཕྱག་མཛོད་དང་ཞབས་ཕྱི་སུས་བྲིས་མ་བྲིས་དབང་ཚད་ཆ་ཚང་དེ་རིན་པོ་ཆེ་བླ་བྲང་ལ་ཡོད་རེད། དེ་བསོད་ནམས་ལམ་དཀར་ལ་འགྲེལ་བཤད་ད་ག་རང་བརྒྱབ་ཡོད། རིན་པོ་ཆེ་གི་དྲུང་ཆེ་གིས་ང་ལ་དེ་ཞུས་སོང་། སོ་སོ་ཡིན་པས་ན་དུས་ལྷོད་ལྷོད་ཆགས་སོང་། མགོ་ནས་ཡང་བསྐྱར་རིན་པོ་ཆེ་གི་ཞབས་ཕྱི། ལོ་མང་པོ་རིང་ལ་རིན་པོ་ཆེ་ནང་ནས་ཕེབས་བསྡད་མཁན་གྱི་ཞབས་ཕྱི་དགེ་བཤེས་ལ་ཡ། མགོ་ནས་ཡང་བསྐྱར་ཁ་པར་བཏང་པས། ཁ་པར་ཅིག་བཏང་པས། ཁོ་དེ་སྐབས་སུ་རིན་པོ་ཆེ་མི་ནི་སོ་ཊ་གི་ས་གནས་ལ་ཕེབས་བསྡད་འདུག་དགེ་བཤེས་ལགས་ལ་ག་རེ་ཞུས་པ་ཡིན་ན་ད་ལྟ་གནད་དོན་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིག་ཐོག་ལ་དེ་འདྲ་རེད་ཤག་ངག་ཐོག་ལ་དེ་རེད་ཤག་ངག་ཐོག་ནང་ལ་ཡ་བསོད་ནམས་ལམ་དཀར་ལགས་ཀྱིས་ག་རེ་ཞུས་ཡོད་པ་ལབ་ན། ང་བསོད་ནམས་ལམ་དཀར་ལགས་ཀྱིས་དཔང་རྟགས་མེད་པས་ནས་སྐད་ཆ་དུས་ནམ་ཡང་བཤད་ཀྱི་མ་རེད། རེད་བ། ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་གིས་ཚབས་ཆེན་པོ་གི་ལས་ཀ་བྱས་འདུག་དེ་ང་ཚོགས་འདུ་སྐབས་ནས་གསལ་པོ་ཞེ་པོ་ཅིག་བཟོ་གི་ཡིན། དཔང་རྟགས་དེ་གཅིག་པུ་བཟོ་གི་ཡིན་དེ་འདྲ་ལབ་འདུག་ངེད་ཀྱིས་དགེ་བཤེས་ལགས་ལ་དེ་སྒྲ་དེ་བཏང་པས། དགེ་བཤེས་ལགས་དེ་གཅིག་ཉན་རོགས་གྱིས། ཉན་ཚར་དུས་ཚོད་ང་ལ་ཁ་པར་ཅིག་གཏོང་རོགས་གྱིས་ཞུས་པས། དགེ་བཤེས་ལགས་ཀྱིས་ཚེ་སྐར་མ་4་ཙམ་ང་ལ་ཚེ་ཁ་པར་སླེབས་སོང་། གཞི་རྩའི་རིན་པོ་ཆེ་གི་དྲུང་ཆེ་གིས་འགྲེལ་བཤད་བརྒྱབ་ཚར་སོང་། སྐད་ཆ་བཤད་བཞག་རྒྱུ་དེ་རྩ་བ་ཉིད་ནས་བདེན་པ་མ་རེད། དགེ་བཤེས་དེ་རིན་པོ་ཆེ་གི་ཞབས་ཕྱི་ཁྲིད་ཡག་གི་དབང་ཚད་ཆ་ཚང་དེ་བླ་བྲང་ལ་ཡོད་རེད། རིན་པོ་ཆེ་མཁྱེན་གྱི་ཡོད་རེད། དེ་སོང་ཙང་བླ་བྲང་གི་དྲུང་ཆེ་གིས་བསོད་ནམས་ལམ་དཀར་ལ་འགྲེལ་བཤད་བརྒྱབ་ཚར་སོང་། དེ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་ཀྱི་མ་རེད་ལས་དགེ་བཤེས་ལགས་ཀྱིས་རིན་པོ་ཆེ་གི་ཕྱག་མཛོད་ཀྱིས་ང་ལ་འགྲེལ་བཤད་གསལ་པོ་ཞེ་པོ་བརྒྱབ་སོང་། གསལ་པོ་ཞེ་པོ་ཅིག་བརྒྱབ་སོང་ཙང་སོ་སོ་ཐུགས་ལྷོད་པོ་ཐུགས་ལྷོད་ལྷོད་ཞེ་པོ་ཅིག་བྱུང་སོང་། རེད་བ། རིན་པོ་ཆེ་གི་དྲུང་ཆེ་གིས་འགྲེལ་བཤད་བརྒྱབ། རིན་པོ་ཆེ་གི་ཕྱག་མཛོད་ཀྱིས་འགྲེལ་བཤད་བརྒྱབ། ད་དེ་ལ་ཡིད་མ་ཆེས་ན་སུ་ལ་ཡིད་ཆེས་དགོས་རེད་བ། རིན་པོ་ཆེ་གི་དྲུང་ཆེ་གིས་བསོད་ནམས་ལམ་དཀར་ལ་འགྲེལ་བཤད་བརྒྱབ་དེ་ཡིད་རྩ་བ་ནས་ཆེས་དགོས་པ་མ་རེད། དེ་སོང་ཙང་སྤྱི་ཟླ་10་པ་གི་ཚེས་6་ལ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ནང་ལོགས་ལ་ཡ་སུ་ཡོད་རེད་ལབ་པ་ཡིན་ན། ད་ལྟ་གངས་ལྗོངས་ཆོས་ལྡན་གླིང་གི་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་གཉིས་གཙོས་པའི་གི་རྒྱུན་ལས་རྣམ་པ། བསོད་ནམས་ལམ་དཀར། དེ་ནང་བཞིན་གྱི་ཀྲོ་རོན་ཀྲོ་ལ་ཡོད་པའི་ས་གནས་ཀྱི་ཚོགས་པ་ཆེ་བ་ཁག་ལྔ་དང་ཚོགས་པ་སྐྱིད་སྡུག་གཞུང་འབྲེལ་མ་ཡིན་པའི་ཚོགས་པ། སྐུ་ཚབ་ཁྱོན་བསྡོམས་པའི་20་རྩ་གྲངས་ཙམ་ཅིག་ཡོད་རེད། ཚོགས་འདུ་འགོ་བཙུགས་དུས་ཚང་མ་ལ་ཡ་སྐབས་དེའི་སྐབས་སུ་ལ་ཡ། ང་ཚོའི་ཚོགས་གཙོ་ཟུར་པ་སྐལ་བཟང་ཕུན་ཚོགས་ལགས་ཀྱིས་སྐད་འབོད་ལ་ག་རེ་གསུངས་པ་ལབ་ན། ད་དེ་རིང་དེ་ཚོགས་གཙོ་བསོད་ནམས་ལམ་དཀར་ལགས་དང་། རྒྱུན་ལས་ཀྱིས་ང་ཚོ་ལ་ནག་ཉེས་ཆེན་པོ་ཞེ་པོ་ཅིག་བཟོས་ཤག་ནག་ཉེས་དེ་ག་རེ་རེད་ལབ་པ་ཡིན་ན། ཀེ་ན་ཌ་གཞུང་གིས་ཧ་གོ་བ་ཡིན་ན། ང་ཚོ་ལག་པ་བསྡམས་བྱས་པས་དེ་བཙོན་ཁང་ནང་བསྡད་ཡག་གི་ནག་ཉེས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཞུ་བའི་སྐབས་སུ་ལ་ཡ། གངས་ལྗོངས་ཆོས་ལྡན་གླིང་ད་ལྟ་གི་རྒྱུན་ལས་མང་པོ་ཞེ་པོ་ཅིག་ཡ་ང་ནས། གངས་ལྗོངས་ཆོས་ལྡན་གླིང་རྒྱུན་ལས་ལ་ཚུད་དེ་འབོད་མ་ཡོང་ཨ། ག་ཅི་ལབ་ན་ད་ལྟ། ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ལ་ཡ་ནག་ཉེས་བཟོ་མཁན་དེ་བསོད་ནམས་ལམ་དཀར་ཁོ་རང་གི་མི་སྒེར་གྱི་ནག་ཉེས་སྐད་ཆ་དེ་བཤད་རེད་མ་གཏོགས། ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་ངོས་ནས་ཐག་གཅོད་རྩ་བ་ནས་བྱས་མེད་འདུག་དེ་སོང་ཙང་རྒྱུན་ལས་རྒྱུན་ལས་ལས་དེ་རྩ་བ་ནས་ལབ་མ་ཡོང་ལས་སྐབས་དེའི་སྐབས་སུ་ཡ་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་ཚོ་ང་སོང་། ང་ཚོ་རྩ་བ་ནས་འབྲེལ་བ་མེད་ཟེར། དེ་གངས་ལྗོངས་ཆོས་ལྡན་གླིང་དང་རྒྱུན་ལས་རྩ་བ་ནས་འབྲེལ་བ་མེད་ཟེར། དེ་སུ་རེད་ལབ་ན་བསོད་ནམས་ལམ་དཀར་ཁོ་རང་གི་སྒེར་གྱི་སྐད་ཆ་བཤད་བཞག་རྒྱུ་རེད་ཟེར་ཞུས་པ་རེད། དེ་ནང་བཞིན་གྱི་བསོད་ནམས་ལམ་དཀར་ལགས་ཀྱིས་རེད། དེ་ངེད་ཀྱི་རྒྱུན་ལས་དང་སྐད་ཆ་དྲིས་མེད། དེ་ང་རང་སྔོན་མ་བརྟན་བཞུགས་ཕུལ་བའི་སྐབས་སུ། ཚོགས་པ་གཅིག་གི་ཚོགས་གཙོ་ཡིན་པའི་ཆ་ནས། བརྟན་བཞུགས་ཀྱི་གོ་སྒྲིག་ཚོགས་ཆུང་ནས་ཡོད་པའི་ཆ་ནས་ངས་སྐད་ཆ་དེ་བཤད་ཡིན། ང་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་ཡིན་པའི་ཐོག་ནས་སྐད་ཆ་དེ་བཤད་མེད་ཟེར་ནས་ཁོ་རང་གསལ་པོ་ཞེ་པོ་ཅིག་ཡོད། དེ་ལ་ཡ་དཔང་རྟགས་ལ་ཡ། ཚོགས་འདུ་ལ་སླེབས་པའི་གི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དང་སྐུ་ཚབ་རྣམ་པ་ཚང་མ་ཡོད་རེད། སྐད་ཆ་དེ་ཚོ་སྒྲ་གི་ཐོག་ལས་ཕབ་ཡོད་རེད། དེ་ནང་བཞིན་གྱི་ཡིག་ཐོག་ནས་བྲིས་ཡོད་རེད། རེད་བ། ད་རྣམ་པ་ཚོ་བསམ་བཏང་དང་། བསོད་ནམས་ལམ་ཁ་ལགས་ཀྱིས་དངོས་གནས་ཀྱི་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པ་གི་སྲུང་སྐྱོབ་བྱེད་ཡས་ཀྱི་བསམ་བློ་ཡིན་པས་ན། ཚོགས་གཙོ་སྔོན་ལ་ཐེངས་མ་གཉིས་བྱས་ཚར་རེད། ཉམས་མྱོང་ཡོད་རེད། འགྲོ་ལུགས་འགྲོ་སྟངས་ནི་ཧ་གོ་གི་ཡོད་རེད། དངོས་གནས་ཀྱི་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ཟེར་གྱི་ནོར་འཁྲུལ་བྱས་ཤག་བསམ་པས་ན། ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ང་ཚོ་ས་གནས་ཀྲོ་རོན་ཀྲོ་ལ་ཡོད་པ་རེད། ཁ་པར་ཅིག་བཏང་ནས་སྐད་ཆ་ཅིག་དྲིས། ད་ལྟ་གི་རྒྱུན་ལས་ཡོད་རེད། རྒྱུན་ལས་ལ་སྐད་ཆ་དྲིས། ཁྱེད་རང་ཚོ་གིས་ང་ཚོར་སྐད་ཆ་དྲིས་དང་། གནད་དོན་དེ་འདྲ་དེ་འདྲ་རེད་ཤག་གཙང་མ་དེ་འདྲ་མི་འདུག་དེ་ག་རེ་བྱེད་རེད་ཟེར་བ། དེ་ང་ཚོས་འགྲེལ་བཤད་ཅིག་རྒྱག་གི་རེད་བ། ང་ཚོས་ཀྱིས་འགྲེལ་བཤད་བརྒྱབ་ནས་དོན་དུ་གཙང་མ་ཆགས་མེད་པས་ན། མི་མང་ཚོགས་འདུ་སྐོང་ནས་དམིགས་བསལ་གྱི་ཚོགས་འདུ་སྐོང་ནས། ཚོགས་ཆེན་ཚོགས་ནས་མི་མང་ནང་ལ་གསལ་པོ་བཟོ་ཡ་ཡོད་རེད། རེད་བ། དེ་ནང་བཞིན་གྱི་གཅིག་ཀུན་བདེ་གླིང་གི་རིན་པོ་ཆེན་གྱི་བླ་བྲང་ལ་ཡི་གེ་གཏོང་ཁ་པར་བཏང་ནས་ཅིག་གསལ་པོ་བཟོ་རེས་ཅིག་ལབ། དེ་ཚོ་རྩ་བ་ཉིད་ནས་མ་བྱས་པའི་ཐོག་ནས། རྒྱུན་ལས། ད་ཡོད་ཀྱི་རྒྱུན་ལས་ལ་སྐད་ཆ་མ་དྲིས་པ། རྒྱུན་ལས་ཟུར་པ་དང་ཚོགས་གཙོ་ཟུར་པ་ལ་སྐད་ཆ་མ་དྲིས་པ། དགོང་དག་མཚན་ཆུ་ཚོད་1ལ་ཡི་གེ་དེ་འདྲ་གཏོང་དགོས་ཡ་གི་ཛ་དྲག་ག་རེ་ཆགས་པ་རེད། ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ནག་པོ་བཟོ་ཡ་ཆེད་དུ་ལ་ཡ་དེ་ཁྱབ་བསྒྲགས་དེ་བྱས་པ་རེད། བསོད་ནམས་ལམ་ཁ་ལགས་ཀྱིས། དགེ་བཤེས་དེ། རིན་པོ་ཆེ་བརྟན་བཞུགས་ཕུལ་ཡ་དེ་སྤྱི་ཟླ་7པ་ནས་ཕུལ་བ་རེད། སྤྱི་ཟླ་7པ་ནས་སྤྱི་ཟླ་9པ་བར་དུ་ཟླ་གཉིས་དང་ལྷག་གསུམ་མ་ཟིན་ཙམ་རེད། ག་རེ་བྱས་ནས་སྒུག་དེ་རེད། དངོས་གནས་ཀྱི་དེ་འདྲ་དོགས་པ་ཟ་ཡོད་པས་ན། སྔོན་ནས་ང་ཚོ་ལ་ཡར་ཞུས་ཀྱི་ཚོགས་འདུ་ཚོགས་དགོས་ཀྱི་ཡོད། དམིགས་བསལ་ཚོགས་འདུ་ཚོགས་དགོས་ག་རེ་བྱས་ནས་ཞུས་ཡོད་མ་རེད། དེ་དོགས་པ་རེད། མི་མང་ཚོ་བསམ་བློ་ཡག་པོ་བསམ་བློ་གཏོང་དང་རེད་བ། དངོས་གནས་ཀྱི་སྐྱེས་པ་ཅིག་དེ་ཡིན་པས་ན་ཁོ། རྒྱུན་ལས་ཟུར་ག་རེ་བྱས་ནས་སྐད་ཆ་དྲིས་དགོས། རྒྱུན་ལས་ཟུར་པར་ག་རེ་བྱས་ནས་སྐད་ཆ་དྲིས་དགོས་མ་རེད་བ། ད་རང་གིས་ག་རེ་བསྟན་དགོས་ལབ་ན། བསོད་ནམས་ལམ་ཁ་རང་གིས་ད་ལྟ་དེ། ན་ནིང་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ན་ནིང་བཟོ་ཡ་རང་ཆེད་དུ། ཆ་དེ་རེད་ཞུ་ཡིན། དེ་སོང་ཙང་། སྤྱི་ཟླ་10པ་གི་ཚེས་6ལ་ཡ། ཚོགས་འདུ་ཚོགས་པའི་སྐབས་སུ་ཚོགས་འདུ་ཆུ་ཚོད་7དང་ཕྱེད་ཀ་ཙམ་འགོར་བ་རེད། ཚོགས་འདུ་ཚོགས་པའི་རིང་ལ་ཡ། བསོད་ནམས་ལམ་ཁ་ལགས་ལ་ཡ། དཔང་རྟགས་ལེན་པ་སྤུ་ཙམ་ཅིག་བསྟན་ཡོད་མ་རེད། དཔང་རྟགས་སྤུ་ཙམ་ཅིག་དཔང་རྟགས་བསྟན་ཡ་མེད་ཙང་སྐབས་དེའི་སྐབས་སུ་ལ་ཡ་ཚོགས་འདུ་ལ་ཕེབས་བསྡད་པའི་གི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་ཚོ་གིས་བསོད་ནམས་ལམ་ཁ་ལགས་ཁྱེད་རང་ལ་ཡ་དཔང་རྟགས་མི་འདུག་རེད་བ། དེ་སོང་ཙང་ཁྱེད་རང་དགོངས་དག་ལབ་ན་ཡག་པོ་ཡོད་རེད་ཟེར་ཞུས་པ་རེད། ང་ཚོ་རྒྱུན་ལས་ཟུར་པ་ཟིན་པས་ན་སྐབས་དེའི་སྐབས་སུ་ཁོ་རང་གིས་དགོངས་དག་ཞུས་པས་ན། ཉི་མ་དེ་ནས་བཟུང་གནས་ཚུལ་དེ་ཚར་ཚར་བ་རེད། ཡིན་པས་ན་བསོད་ནམས་ལམ་ཁ་ལགས་ཀྱིས་དེ་ངོས་ལེན་བྱེད་ཐུབ་ངོས་ལེན་བྱས་ཡོད་མ་རེད། ང་ལ་ཉི་མ་20སྤྲད་ཤོག་དང་ཉི་མ་20ནང་ལོགས་ངས་དཔང་རྟགས་ཁུར་ཡོང་གི་ཡིན་ལབ། ད་མི་མང་ཚོ་བསམ་བློ་བཏང་། ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་གིས་ནག་ཉེས་ཆེན་པོ་ཞེ་པོ་ཅིག་བཟོས་བཞག་དཔང་རྟགས་མེད་ན་ང་བསོད་ནམས་ལམ་ཁ་གི་སྐད་ཆ་དེའི་ནང་བཤད་ཀྱི་མ་རེད་ལབ་དགོས། ཚོགས་འདུ་སླེབས་དུས་དཔང་རྟགས་མེད་ནས་དཔང་རྟགས་འཚོལ་ག་དཔང་རྟགས་འཚོལ་ཡ་ལ་ཉི་མ་20སྤྲད་དང་ལབ་དགོས། ད་སྐད་ཆ་དེ་ག་རེ་རེད་ད། དཔང་རྟགས་ག་རེ་རེད་འདུག་ལབ་ན། ཚོགས་འདུ་ཚོགས་པའི་སྐབས་སུ། བསོད་ནམས་ལམ་ཁ་ལགས་ཀྱིས་ཁོ་རང་གསུངས་སོང་། དཔང་རྟགས་དེ་ད་ལྟ་ང་ཚོ་གངས་སྐྱིད་ཆོས་ལྡན་གླིང་གི་ཆོས་ཞུགས་འགན་འཛིན་རྒན་རབ་འབྱོར་ལགས། རྒན་རབ་འབྱོར་ལགས་དཔང་རྟགས་ཡིན་ས། རྒན་རབ་འབྱོར་ལགས་ཁོ་རང་ཚ་གི་ཚིག་གི་རེ་བ་ཅིག་ཆགས་སོང་། དཔང་རྟགས་རྒན་རབ་འབྱོར་ཡིན་ས་ཁོ་རང་གི་ཡོད་ས། འོ་དེ་ཞུ་གི་འདུག་མ་གཏོགས་གཞན་དག་གིས་སྐུ་ཅིག་བསྟན་ཡ་མི་འདུག་དེ་སོང་ཙང་། ཁོ་རང་ལ་དཔང་རྟགས་མེད་ཙང་། དཔང་རྟགས་རེད་ལ་ཡ། ཉི་མ་20སྤྲད་དང་ལབ་ནས་སྤྱི་ཟླ་10པ་གི་ཚེས་27དེ། ཁོ་རང་དཔང་རྟགས་ཁུར་ཡོང་ཡ་གི་ཉི་མ་20སྤྲད་པ་རེད་ང་ཚོ་གིས། སྤྱི་ཟླ་10པ་ཚེས་27ལ་ཡ། དགོས་ཡ་འཚོལ་ཡ་ཡོད་མ་རེད། སྤུ་ཙམ་གྱིས། དེ་སོང་ཙང་། ང་ཚོ་གིས། 2023གི་སྤྱི་ཟླ་10པ་ཚེས་6ནས་2024གི་སྤྱི་ཟླ་5པ་གི་ཚེས་15བར་དུ་ང་ཚོ་སྒུག་པ་རེད། དཔང་རྟགས་རྐང་ཙམ་ཁུར་ཡ་ཡོད་མ་རེད། དེ་སོང་ཙང་དེ་ང་ཚོ་གི་2024གི་སྤྱི་ཟླ་3པ་གི་ཚེས་15དེ་ང་ཚོ་ཁྲིམས་ཁང་ནང་ལ་ཡ་བསོད་ནམས་ལམ་ཁ་ཁོ་རང་མི་སྒེར་ལ་ཡ་ཁ་མཆུ་ཐུག་གི་རེད། ཁ་མཆུ་ཐུག་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པས་ན། བསོད་ནམས་ལམ་ཁ་ཁོ་རང་གིས་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ནག་པོ་བཟོ་དགོས་བསམ་གྱི་ཡོད་རེད་དེ། ཡིན་པས་ན་ཡང་། དེ་ནང་ལ་ཡ་ད་མི་ཚོང་རྒྱག་ཤེས་ལས་དང་། མི། བི་ཛ། མི་རྫུན་མ་འཐེན་ཤེས་ལས། རིན་པོ་ཆེ་ཕེབས་དགོས་སོ་དེ་ལས་དུས་ཚང་མ་ལ་ཡ། ང་ཚོ་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་གཅིག་པོ་ཙམ་ནག་པོ་ཆགས་ཀྱི་ཡོད་མ་རེད། རིན་པོ་ཆེ་སྤེལ་ནས་དེ་ནང་ལོགས་ལ་ཡ་ནག་པོ་ཆགས་འགྲོ་གི་ཡོད་རེད་བ། དེ། སྔོན་མ་ང་ཚོ་གཏམ་དཔེ་བརྗོད་རེད། ཁྱེད་རང་གིས་ཙི་ཙི་དེ་མེ་སྲེག་བཏང་ནས་ཙི་ཙི་དེ་མེ་སྲེག་བཏང་བཏང་བསམ་པས་ན་ཙི་ཙི་དེ་མེ་སྲེག་བཏང་དུས་ཙི་ཙི་དེ་ཁང་པར་འགྲོ་ནས་ཁང་པ་མེས་ཚིག་གི་རེད། དེ་གཅིག་པ་གཅིག་རྐྱང་ཆགས་བསྡད་རེད། ད་ལྟ་དེ་མི་ཚོང་རྒྱག་ཡོད་པས་ན། ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་མི་ཚོང་རྒྱག་ཡོད་པས་ན་མི་ཚོང་རྒྱག་ས་དེ་སུ་རེད། དེ་རིན་པོ་ཆེ་ཆགས་བསྡད་རེད། རིན་པོ་ཆེ་དེ་སུ་རེད། བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ། ཆོས་དང་སྲིད་གཉིས་ཀ་གི་ཐོག་ལ་ཡ་ད། གལ་གནད་ཆེན་པོ་ཡོད་མཁན་གྱི་རིན་པོ་ཆེ་ཆགས་བསྡད་རེད། ད་ལྟ་མཚོན་པས་ན། རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་དེ་འདྲ་ཕེབས་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཅིག་མཛད་འཕྲིན་ཉུང་དུ་ཉུང་འགྲོ་གི་ཡོད་རེད། རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་དེ་འདྲ་གྱིས་འཛམ་བུ་གླིང་སྡིངས་ཆ་སྒང་ལ་ཡ་རྒྱ་གར་ནང་ལོགས་ཡ། ཆོས་ཚོགས་ཁག་གི་ཚོགས་འདུ་ཡིན་པས་ན་རེད། འཛམ་བུ་གླིང་ནང་ལོགས་ལ་ཡ། གི་ཚོགས་འདུ་ཁག་ལ་ཡ་ཕེབས་ཡ་དང་། དེ་འདྲའི་ཕེབས་བསྡད་མཁན་གྱི་བླ་ཆེན། བླ་མ་ཚད་ལྡན། བླ་མ་རྣམ་ཆུང་། དེ་འདྲ་ཅིག་ལ་ད་ཐུགས་ཚོད་ཤེས་དགོས་ད། རིན་པོ་ཆེ་གི་བླ་བྲང་གི་ དྲུང་ཆེ་གིས་གསལ་བཤད་བྱས་པ་ན་དེ་ལ་ཡང་ངོས་ལེན་བྱེད་དགོས་ཡོད་མ་རེད། དེ་ལ་ཡིད་ཆེས་དགོས་ཡོད་མ་རེད། ག་རེ་བྱས་ན་བླ་མ་དེ་སྣང་ཆུང་ཆུང་ཞེ་པོ་ཅིག་ཡོད་ཙང་། བླ་མ་གཞན་དག་རོགས་ཅིག་ཡོད་པས་ན་དེ་ནི་ཤི་ཕེབས་ཀྱི་རེད་པས། དེ་སོང་ཙང་རིན་པོ་ཆེ་ལ་ཡ། ནག་ཉེས་དེ་འདྲས་ཅིག་ཆགས་པས་ན། མི་ཚོང་རྒྱག་ཤེས་ལས་ཀྱི། མ་འོངས་པ་ལ་ཡ་ཁེ་ན་ཌ་མ་དགོས་རྒྱལ་ཁབ་གཞན་དག་ལ་ཡ་ཕེབས་ཡ་ལ་ཡ། བི་ཟ་རག་ཡ་ལ་ཡ་དཀའ་ངལ་འཕྲད་ཀྱི་རེད་བ། དེ་སོང་ཙང་རིན་པོ་ཆེ་གི་མཚན། སྙན་གྲགས། སྲུང་སྐྱོབ་བྱེད་ཡ་གི་འགན་དེ་ང་ཚོ་ལ་ཡོད་རེད། སོང་ཙང་ང་ཚོ་གི་དེ་གི་མཚན་སྙན་གྲགས་སྲུང་སྐྱོབ་བྱེད་ཡ་ཆེད་དུ་ལ་ཡ། ཉིས་སྟོང་ནི་གསལ་བཤད་ཀྱི་སྤྱི་ཟླ་3་པ་ཚེས་15་ལ་ཡ་བསོད་ནམས་ལམ་ཁ་ཁོ་རང་ལ་ཡ་སྒེར་ལ་ཡ་ཁ་མཆུ་ཐུག་པ་རེད། དེ་ཡང་ང་ཚོ་དཔེ་དེ། འུ་ཐུག་གི་ཐབས་ཟད་ནས་ང་ཚོ་གི་ཁ་མཆུ་ཐུག་བཞག་རྒྱུ་ཅིག་རེད་མ་གཏོགས་དགའ་དྲན་ནས་ང་ཚོ་ཐུག་ཡོད་མ་རེད། ཁོ་རང་ལ་ཡ་དུས་ཚོད་མང་པོ་ཅིག་སྤྲད། དོན་དུ་ཁོ་རང་དགོངས་དག་མ་ལབ་ནས་ང་ཚོ་དེ་ཁ་མཆུ་ཐུག་པ་རེད། ཕྱིས་སུ་ལ་ཡ། བསོད་ནམས་ལམ་ཁ་ལགས་ཀྱིས་ཁོ་རང་གི་མི་གཅིག་རྡ་རམ་ས་ལ་ཡ་རིན་པོ་ཆེ་ལ་ཡ། འཇིགས་ཀ་རྐང་བཙུགས་ནས་བཏང་བ་རེད། རིན་པོ་ཆེ་ལ་སྐད་ཆ་དྲིས་ག་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ལབ་ན། ངེད་ཀྱི་བླ་བྲང་གི་ག་རེ་ཐག་བཅད་ཡོད་པ་དེ། བླ་བྲང་གི་ག་རེ་གསུངས་ཡོད་པ་དེ་དག་རེད། རིན་པོ་ཆེ་དེ་གསུངས་ཡོད་རེད། དེ་ལ་ཡ། ཡིད་ཆེས་དགོས་ཡོད་མ་རེད། 2024་གི་སྤྱི་ཟླ་7་པ་ཚེས་25་ལ་ཡ། བསོད་ནམས་ལམ་ཁ་ལགས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་རྒྱུན་ལས་ལ་ཆོག་མཆན་མེད་པ། རྒྱུན་ལས་ཀྱིས་ཧ་གོ་གི་མེད་པའི་ཐོག་ནས། གདན་ས་ཆེན་པོ་བློ་གསལ་གླིང་དང་། སྒོ་མང་། དེ་གཉིས་ནས་ཡི་གེ་བཏང་བ་རེད། ཡི་གེ་ནང་ལོགས་ལ་ཡ་ག་རེ་བཏང་ཞུས་ཡོད་རེད་ལབ་ན། དགེ་བཤེས་སྐལ་བཟང་བཀྲ་ཤིས་ལགས་དེ། རིན་པོ་ཆེ་གི་ཞབས་ཕྱི་རག་གི་མ་རེད། སྐད་ཆ་དེ་དྲིས་ཡོད་རེད། གདན་ས་ཆེན་པོ་ནང་ལོགས་ལ་ཡ་ད་རིན་པོ་ཆེ་གི་མཚན་སྙན་གྲགས་ལ་ཡ་ད་དོ་ཕོག་གཏོང་ཡ་ཆེད་དུ་ཡི་གེ་དེ་འདྲ་གཏོང་དགོས་རེད་ད། དེ་ཡང་རྒྱུན་ལས་ཧ་མ་གོ་བ་དང་། ཡི་གེ་དེ་གཏོང་དུས་ཚང་མ་ལ་ཡ་གསལ་པོ་ཅིག་ཞུ་ཡ་ལ། ལྷག་པར་དུ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ཆོས་ཕྱོགས་ཀྱི་འགན་འཛིན་གཉིས་འདི་ལ་ཡ་འགན་ཡོད་རེད་ད། བླ་ཆེན། བླ་མ་ཚེ་བརྟན། བླ་མ་རྣམ་ཆུང་། དེ་འདྲ། ཛ་དྲག་པའི་དུས་ཚོད་དེ་འདྲ་ལ་ཡ་འཛམ་གླིང་གི་སྡིངས་ཆ་ནང་ལ་ཡ་ད། དེ་འདྲའི་ཕེབས་དུས་མི་བླ་མ་གཅིག་ལ་ཡ་ནག་ཉེས་བཟོ་ཡ་གི་ད། བོད་རིགས་སྤྱི་མཐུན་ཚོགས་པའི་ལས་ཤོག་མི་ཤེས་དེ་འདྲ་གཏོང་དགོས་ད། དེ་སོང་ཙང་ང་ཚོ་གི། སྤྱི་ཟླ་6་པ་གི་ཚེས་8་2024་ལ་ང་ཚོ་ག་རེ་ཧ་གོ་བ་ལབ་པས་ན། བསོད་ནམས་ལམ་ཁ་ལགས་ཀྱིས། གངས་ལྗོངས་ཆོས་ལྡན་གླིང་གི་ཨིན་ཤུ་རེན་སི་དེ་བེད་སྤྱོད་བཏང་དང་། ཁོ་རང་གི་མི་སྒེར་གྱི་ཁ་མཆུ་ཐུག་ཡ་གི་ཆེད་དུ་ལ་ཡ་བེད་སྤྱོད་ག་རེ་བཏང་དང་ལབ་ན། གངས་ལྗོངས་ཆོས་ལྡན་གླིང་གི་ཨིན་ཤུ་རེན་སི་བེད་སྤྱོད་བཏང་དེ། སྤྱི་ཟླ་10་པ་གི་ཚེས་6་ཚོགས་འདུ་ཚོགས་པའི་སྐབས་སུ་ཁོ་རང་གིས། བཀའ་མོལ་ང་ཚོ་ལ་ཡ་ནག་ཉེས་བཟོ་ཡ་དེ་ཁོ་རང་མི་སྒེར་གྱི་ཡིན་ལབ་པ་རེད། རྒྱུན་ལས་ཚོའི་ངོས་ནས་བསོད་ནམས་ལམ་ཁ་ཁོ་རང་སྒེར་གྱི་ཞུས་པ་རེད། ལབ་དགོས་པ་རེད་དེ། སྤྱི་ཟླ་6་པ་ཚེས་18་2024་ལ་ཡ་ང་ཚོ་ཧ་གོ་ཡ་ལ་ཡ་ཁོ་རང་གི་ཨིན་ཤུ་རེན་སི་བེད་སྤྱོད་བཏང་དེ། བེད་སྤྱོད་གཏོང་ཡ་དེ་ག་དུས་ནས་གཏོང་ཡ་འགོ་བཙུགས་འདུག་ལབ་ན། 2024་གི་སྤྱི་ཟླ་3་པ་ནས་བཟུང་བེད་སྤྱོད་གཏོང་ཡ་འགོ་བཙུགས་ཤག་དེ་སོང་ཙང་ང་ཚོ་ཧ་གོ་བ་དང་། 2024་གི་སྤྱི་ཟླ་6་པ་ཚེས་20་ལ་ང་ཚོ་གི་ད་ལྟ་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་གཉིས་དང་རྒྱུན་ལས་ཚོ་ལ་ང་ཡི་གེ་ཅིག་བཏང་ཡོད། ང་ཚོ་གི་ཡི་གེ་ནང་ལ་ག་རེ་བཏང་ཡོད་ལབ་ན། རྒྱུན་ལས་རྣམ་པ་ཚོ་ཚོགས་འདུ་ཚོགས་པའི་སྐབས་སུ་ལ་ཡ། རྒྱུན་ལས་ཚོགས་འདུ་ཚོགས་པའི་སྐབས་སུ་ང་ཚོ་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ལ་སྐུ་མཁྱེན་སྐར་མ་15་ཅིག་ང་ཚོ་ལ་དུས་ཚོད་སྤྲད་རོགས་གྱིས། ང་ཚོ་ཁྱེད་རང་ཚོ་ལ་ཡ་ཛ་དྲག་གི་ཐོག་ནས་ང་ཚོ་བཀའ་མོལ་ཅིག་ཞུ་ཡ་ཡོད། གནད་དོན་ཅིག་ཞུ་ཡ་ཡོད། སྐུ་མཁྱེན་ང་ཚོ་ལ་ཡ་སྐར་མ་15་ཅིག་ང་ཚོ་དུས་ཚོད་སྤྲད་རོགས་གྱིས་ལ་ང་ཚོ་ཡི་གེ་བཏང་བ་རེད། ཡིན་པས་ན་སྤྱི་ཟླ་6་པ་གི་ཚེས་21་2024་ལ་ཡ་ང་ཚོ་ད་ལྟ་གི་ཚོགས་གཙོ་དང་རྒྱུན་ལས་ཚོས་ང་ཚོ་ལ་ཡ་ཡིག་ལན་བརྒྱབ་རེད། ཡིག་ལན་ནང་ལ་ག་རེ་བརྒྱབ་ཡོད་རེད་ལབ་ན། ང་ཚོ་ཁྱེད་རང་ཚོ་ནང་ཐུག་ཡ་གི་ཚོགས་འདུ་ཡོང་གི་མ་རེད། ད་ལྟ་དེ་ཁྲིམས་ཁང་ནང་ལ་ཁ་མཆུ་དེ་ཁྲིམས་ཁང་ནང་འགྲོ་གི་ཡོད་ཙང་། དེའི་སྒང་ལ་ཡང་ང་ཚོ་གི་ཚོགས་འདུ་ཚོགས་པ་ནས་འགྲོ་གི་མ་རེད། ཡིག་ལན་དེ་ཕུལ་ཡོད་རེད། དེ་སོང་ཙང་། སླར་ཡང་ང་ཚོ། 2024་གི་སྤྱི་ཟླ་9་པ་ཚེས་5་ལ། ང་ཚོ་ཡང་བསྐྱར་འགོ་ནས་ང་ཚོ་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ལ་ང་ཚོ་གི་ཡི་གེ་ཅིག་བཏང་པས། ཡི་གེ་དེ་ནང་ལ་ཡང་ནང་དོན་ག་རེ་བཏང་ཡོད་རེད་ལབ་ན། 2023་གི་སྤྱི་ཟླ་10་པ་གི་ཚེས་6་ལ་ཡང་ང་ཚོ་ཚོགས་འདུ་ཚོགས་པའི་སྐབས་སུ་ལ་ཡ། ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ལ་ཡ། ནག་ཉེས་བཟོ་ཡ་དེ་བསོད་ནམས་ལམ་ཁ་སྒེར་གྱིས་བཟོས་པ་རེད། ང་ཚོ་གིས་ངོས་ལེན་བྱས་པ་རེད། རྒྱུན་ལས་དང་རྒྱུན་ལས་ཀྱི་དེ་ནང་གནོན་ཤུགས་ཡོད་མ་རེད་ཟེར་ཞུས་ཡོད་རེད། ཡིན་པས་ན་ཡང་ད་ལྟ་བསོད་ནམས་ལམ་ཁ་ལགས་ཀྱིས་སྒེར་གྱི་ཁ་མཆུ་དེ་ལ་ཡ། གངས་ལྗོངས་ཆོས་ལྡན་གླིང་གི་ཨིན་ཤུ་རེན་སི་བེད་སྤྱོད་བཏང་འདུག་སྤྱི་ཟླ་3་པ་ནས་བཟུང་གཏོང་གི་འདུག་ཚོགས་གཙོ་རྒྱུན་ལས་ཀྱི་ཆོག་མཆན་མེད་པ་ཐོག་ནས་དེ་ལ་ཡ་དེ་ཁྱེད་རང་ཚོས་ལན་འདི་གསལ་བཤད་ཅིག་བྱེད་རོགས་གྱིས། ཁྱེད་རང་ཚོ་གིས་དེ་ལ་ཡ། བེད་སྤྱོད་མ་གཏོང་ཡ་ཆེད་དུ་ལ་ཡ་ཁྱེད་རང་ཚོ་གིས་འགན་ག་རེ་ཁུར་ཡོད་ག་རེ་བྱས་ཡོད་ཟེར་ལན་བྱེད་རོགས་གྱིས། གཉིས་པ་དེ། ད་ལྟ་དེ། སྤྱི་ཟླ་7་པ་གི་ཚེས་25་ལ་ཡ། བསོད་ནམས་ལམ་ཁ་ལགས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཤོག་དེ་བེད་སྤྱོད་བྱས་པའི་ཐོག་ནས་བློ་གསལ་གླིང་དང་སྒོ་མང་ལ་ཡ་ཡི་གེ་ཅིག་བཏང་བཞག་རྒྱུན་ལས་ཀྱི་ཆོག་མཆན་མེད་པའི་ཐོག་ནས་ཡ་དེ་ལ་ཡ་གསལ་བཤད་ཅིག་བྱེད་རོགས་གྱིས། འོ་དེ་ང་ཚོས་ཡི་གེ་ཅིག་བཏང་བ་རེད། ཡི་གེ་དེ་ང་ཚོས་བཏང་བའི་སྐབས་སུ་ལ་ཡ། སྤྱི་ཟླ་9་པ་གི་ཚེས་27་གི་2024་ལ་ང་ཚོ་གི་རྒྱུན་ལས་ཚོས་ང་ཚོ་ཡིག་ལན་སླེབས་ཡོད་རེད། ཡིག་ལན་ནང་ལ་ག་རེ་སླེབས་ཡོད་རེད་ལབ་ན། དང་པོ་དེ། ད་ལྟ། དེ་ནང་ལོགས་ཡ་ང་ཚོ་གི་གནོད་ལན་བྱེད་ཀྱི་མེད། ད་ག་རེ་བྱས་ནས་ལབ་པ་ཡིན་ན་ད་ལྟ་ཁ་མཆུ་དེ་འགྲོ་བཞིན་པ་རེད། བྱས་ཙང་ང་ཚོ་རྒྱུན་ལས་ཚོ་གི་ནང་ལོགས་ལ་ཡ། དེ་ནང་མཉམ་ཞུགས་བྱེད་ཀྱི་མེད། གསལ་པོ་ཞུ་ཡ་ལས་ང་ཚོ་གི་བསོད་ནམས་ལམ་ཁ་ཁོ་རང་སྒེར་གྱི་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ལ་བཤད་པ་རེད། ང་ཚོ་རྒྱུན་ལས་ཚོ་དེ་ནང་ལོགས་ལ་ཡ་ཁྱེད་རང་ཚོ་ནག་ཉེས་བཟོ་བཞིན་གྱི་རྩ་བ་ནས་མེད། ང་ཚོ་གི་རྒྱུན་ལས་ཚོ་མེད། བྱས་ཙང་ང་ཚོ་དེ་ལ་ཡ་འགན་ལེན་བྱེད་དགོས་ཡ་གི་མི་འདུག་དོན་ཚན་དང་པོ་དེ། ཨིན་ཤུ་རན་སི་བེད་སྤྱོད་གཏོང་ཡ་སྒང་ལ་ཡ་ག་རེ་ལབ་ལབ་ན། ང་ཚོ་རྒྱུན་ལས་ཚོ་ངས་འདི་སྒང་ལ་ཐག་གཅོད་ཁེ་ཁུར་བྱས་མེད། གནོན་ཤུགས་ཐག་གཅོད་བྱེད་ཡ་ལ་ཡང་གནོན་ཤུགས་ཁེ་ཁུར་བྱས་མེད། དེ་བསོད་ནམས་ལམ་ཁ་ཁོ་རང་སྒེར་གྱི་ཁ་མཆུ་ཡིན་ཙང་ཁ་མཆུ་རེད། ཡིན་པས་ན་ཡང་ཨིན་ཤུ་རན་སི་ཀམ་པ་ནི་ལ་ཡ། འབྲེལ་བ་བྱེད་མཁན་དེ་བསོད་ནམས་ལམ་ཁ་ཁོ་རང་གིས་འབྲེལ་བ་བྱས་པ་རེད། ཚོགས་གཙོ་ཡིན་པའི་ཆ་ནས་འབྲེལ་བ་བྱས་ནས་ཨིན་ཤུ་རན་སི་གིས་ཐག་བཅད་པ་རེད། འོ་དེ་ཤེས་ཡོད་རེད་ད། དེ་སོང་ཙང་དེ་ལས་ང་ཚོ་འབྲེལ་བ་མེད། ད། མི་མང་ཚོ་བསམ་བློ་ཡག་པོ་གཏོང་ཨ། 2023་གི་སྤྱི་ཟླ་10་པ་ཚེས་6་ལ་ཡ་ཚོགས་འདུ་ཚོགས་དགོས་སོ། རྒྱུན་ལས་ཚོ་ངས་ང་ཚོ་འབྲེལ་བ་མེད་དེ་བསོད་ནམས་ལམ་ཁ་སྒེར་གྱི་སྐད་ཆ་ཞིག་རེད་ལབ་དགོས་རེད། ད་ལྟ་འདི་ཨིན་ཤུ་རན་སི་བེད་སྤྱོད་གཏོང་དུས་ཚང་མ་ལ་ཡ་བསོད་ནམས་ལམ་ཁ་ཚོགས་གཙོ་རེད་ལབ་དགོས་རེད་ད། ཁ་མཆུ་ནང་ལོགས་ལ་ཡ་བསོད་ནམས་ལམ་ཁ་ཚོགས་གཙོ་རེད་ལབ་རྩ་བ་ཉིད་ནས་ཡོད་མ་རེད། ཡང་ང་ཚོ་གི་དྲི་བ་དྲིས་དུས་ཚང་མ་ལ་ཡ། དེ་བསོད་ནམས་ལམ་ཁ་ཁོ་རང་སྒེར་གྱི་ཁ་མཆུ་རེད་ཤག་ང་ཚོ་འབྲེལ་བ་དེ་སྒང་ལ་ཇུས་གཏོགས་བྱེད་ཀྱི་མེད་ལབ་དགོས་རེད་ད། སྐད་ཆ་གོང་མ་བཤད་རྒྱུ་དང་། རྗེས་བཤད་རྒྱུ་ནི་མཐུན་གྱི་ཡོད་མ་རེད་ད། སྐད་ཆ་ག་རེ་བདེན་པ་རེད་ད། རེད་བ། གནད་དོན་གཅིག་དེ་རེད། གཉིས་པ་དེ། བོད་རིགས་སྤྱི་མཐུན་ཚོགས་པ་གི་ལན་ཤོག་བེད་སྤྱོད་གཏོང་ཡ་དེའི་སྒང་ལ་ཡ་ཁོ་ཚོས་གི་ལན་ག་རེ་བྱས་ཡོད་རེད་ལབ་ན། དེའི་སྒང་ལ་ང་ཚོ་ལན་མེད། ད་ལྟ་ལན་མེད་ལབ་རེད་ད། ད་ལྟ་ལན་མེད་ལབ་རེད་ད། ད་བསམ་བློ་གཏོང་བ་མི་མང་ཚོ། བོད་རིགས་སྤྱི་མཐུན་ཚོགས་པ་གི་ལན་ཤོག་བེད་སྤྱོད་བྱས་ནས་བླ་མ་རྩ་ཆེན་པོ་དེ་འདྲ་ཅིག་གདན་ས་ཆེན་པོ་ཁག་ལ་ཡ་ད་དཀྲུག་དཀྲུག་གཏོང་གི་བེད་སྤྱོད་བྱེད་དགོས་རེད་ད། ས་གནས་ལ་ཡོད་པའི་གི་ང་ཚོ་མི་མང་ཚོ་དོན་དུ་ཁ་ཚོན་བསྡད་ཡིན་པས། ང་ཚོ་ལན་ཤོག་དེ་བེད་སྤྱོད་དེ་འདྲ་གཏོང་ཡ་གི་རེད་པས། རིན་པོ་ཆེ་རྩ་ཆེན་པོ་དེ་འདྲ་གི་ནག་པོ་བཟོ་ཡ་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ལན་ཤོག་བེད་སྤྱོད་གཏོང་ཡ་རེད་པས། ང་ཚོ་བསམ་བློ་ཡག་པོ་གཏོང་དང་རེད་བ། དེ་ལན་མེད་ལབ་རེད་ད། ད། དམིགས་བསལ་གྱི་ད་ལྟ་དེ་བསོད་ནམས་ལམ་ཁ་ལ་ཁ་མཆུ་ཐུག་བཞག་རྒྱུ་དེ་གནད་དོན་དེ་འདྲ་ཞིག་ཆགས་བསྡད་རེད་ད། ད་མི་མང་མང་པོ་ཞེ་ཅིག་གིས་བསམ་དགོས་ས་རེད། གལ་སྲིད་བསོད་ནམས་ལམ་ཁ་ལགས་ཀྱིས་ད་ལྟ་དྲི་བ་དྲིས་ལན་གྱི་ནང་ཞུ་གི་འདུག་བ། ཀེ་བི་ལགས་དང་གཡུང་དྲུང་ལགས་ཁོ་ཚོའི་རྒྱུན་ལས་ཚོ་མར་ཁ་མཆུ་ཐུག་ནས་ཁོ་ཚོས་ང་ཐུག་མེད་ལབ་འདུག་ང་ཚོ་ལ་ནག་ཉེས་བཟོས་ནས་སུ་རེད། ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ལ་ནག་ཉེས་བཟོས་ནས་སུ་རེད། རེད་བ། ང་ཚོས་བཟོ་རྒྱུ་མ་བྱུང་། ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ལ་ནག་ཉེས་བཟོ་མཁན་དེ་བསོད་ནམས་ལམ་ཁ་ལགས་རེད། གལ་སྲིད་ཁོ་གིས་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ལ་ང་ཚོ་ལ་ནག་ཉེས་བཟོ་མེད་པ་ཡིན་ན། ང་ཚོ་ཁོ་ཚོ་ལ་ཁ་མཆུ་ཐུག་ཡོད་མ་རེད། རེད་བ། ད་ད་ལྟ་ཁ་མཆུ་ཐུག་ནས་ལོ་གཉིས་འགྲོ་གི་རེད། ད་ལྟ་བར་དུ་དཔང་རྟགས་ལས་རྐང་གཅིག་བསྟན་ཡོད་མ་རེད། རྐང་གཅིག་མི་མང་ཚོ་ཁྱོད་རང་གིས་གཅིག་མེད་ན་ཁྱོད་རང་དཔང་རྟགས་བསྟན་ལེ་ད། དཔང་རྟགས་ག་རེ་ལབ་ན་མི་གཅིག་གཅིག་ལབ་གི་འདུག་གཉིས་གཉིས་ལབ་གི་འདུག་འོ་དཔང་རྟགས་དེ་འདྲ་སྐད་ཆ། ད་ཁ་ཤས་ག་རེ་ལབ་པ་ལབ་ན། རིན་པོ་ཆེ་གིས་གསོལ་དཔོན་ཁྲིད་ཡ་གི་དགེ་བཤེས་དེ་རིན་པོ་ཆེ་དང་བླ་བྲང་གཅིག་པ་མ་རེད། ཁང་ཚན་གཅིག་པ་མ་རེད། དགོན་པ་གཅིག་པ་མ་རེད་ལབ་ནས་དེ་འདྲ་ཁ་ཤས་ཀྱིས་ལབ་གི་འདུག་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་པའི་སྐབས་སུ་ལ་ཡ། མང་པོ་ཕེབས་པའི་སྐབས་སུ་ལ་ཡ། ཞབས་ཕྱི་ཁྲིད་ཡ་ལ་ཞབས་ཕྱི་དགེ་འདུན་པ་མང་ཆེ་ས་རོགས་ཀྱིས་སློབ་གཉེར་བྱས་ནས་བསྡད་ཡོད་རེད། སློབ་སྦྱོང་བྱས་ནས་བསྡད་ཡོད་རེད། ཡིག་ཚད་གཏོང་དགོས་ཀྱི་ཡོད་རེད། འཛིན་གྲྭ་འགྲོ་དགོས་ཀྱི་རེད། དེ་སོང་ཙང་ཅིག་དུས་ཚོད་དང་ལྟོས་ལ་དཔག་པའི་གི་དུས་ཚོད་ལ་དཔག་པའི་གི་ད་བླ་བྲང་ངོས་ནས་ཀྱི་དེ་ཐག་བཅད་ནས་ཕྱག་མཛོད་ཡིན་ན་རེད། ཞབས་ཕྱི་ཡིན་ན་ཁྲིད་དགོས་ཡོད་རེད། རིན་པོ་ཆེ་དཔེ་བྱས་པ་ཡིན་ན། སྒྱུ་རྩལ་གྱི་སྐུ་ཞབས་ཁྲིད་དགོས་རེད། འགྱུར་མེད་ཀྱི་ཁྲིད་དགོས་རེད། དགོན་པ་གཞན་དག་མང་པོ་ཞེ་ཅིག་ནས་ཀྱི་དེ་འདྲ་མ་འདྲ་མང་པོ་ཞིག་ཁྲིད་དགོས་རེད། དེ་ཁྲིད་ཡག་དབང་ཚད་ཀྱང་ཆ་ཚང་དེ་རིན་པོ་ཆེ་བླ་བྲང་དང་རིན་པོ་ཆེ་ལ་ཡོད་རེད་མ་གཏོགས་གཞན་དག་སུ་གཅིག་ལ་ཡོད་མ་རེད། དེ་གསལ་པོ་ཅིག་ང་ཚོ་ཧ་གོ་དགོས་རེད་ཞུ་ཡིན། དེ་སོང་ཙང་ང་ཚོས་ཀྱི་ཁ་མཆུ་ཐུག་ཤོག་རེད། ཁོ་རང་སྒེར་ལ་ཁ་མཆུ། དེའི་ཐོག་ནས་ཁ་མཆུ་ཐུག་པའི་ཐོག་ནས་གཙང་མ་གཙང་རྐྱང་གི་ཁེ་ན་ཌ་ལུང་པ་དེ་ཁྲིམས་ཡོད་མཁན་གྱི་དང་མང་གཙོ་ལུང་པ་ཡོད་མཁན་མང་གཙོ་ཡིན་མཁན་གྱི་སོང་ཙང་ཁྲིམས་ཀྱི་ཐོག་ནས་ཁྲིམས་ཐོག་གི་ཐོག་ནས་གཙང་མ་གཙང་རྐྱང་ཆགས་ཀྱི་རེད་ཟེར་ཡོད། དེ་ང་རང་སྤོབས་པ་མཐོ་པོ་ཅིག་བཤད་དགོས་རེད་བ། སོ་སོ་རང་ཉིད་ཡིན་པས་ན་མི་གཞན་དག་ལས་ནག་པོ་རེད་ཤག་ལབ་ནི། ནག་པོ་མིན་ན་ནག་པོ་རེད་ཤག་ལབ་ནི་ཅི་མེད། མི་གཞན་དག་གིས་སོ་སོ་ལ་ཚེ་ནག་པོ་རེད་ཤག་ལབ་ནི་ཁུར་ནི་ཅི་མེད། མི་ཚོང་རྒྱག་ཤག་ལབ་དང་མི་རྫུན་མ་འཐེན་ཤག་ལབ་དེ་ཚོ་རྩ་བ་ཉིད་ནས་སོ་སོ་གིས་ངོས་ལེན་བྱེད་ཐུབ་ཀྱི་མ་རེད། དེ་གཙང་མ་གཙང་རྐྱང་བཟོ་དགོས་རེད་བ། དེ་ཞུས་རེད། གནད་དོན་དེའི་སྐོར་ལ་མཐའ་མ་དེ་ཞུ་ཡ་ལ་ཡ། མི་མང་པོ་ཞེ་པོ་ཞིག་གིས་ག་རེ་བསམ་གྱི་འདུག་ལབ་ན། ཁ་མཆུ་ཐུག་བཞག་པའི་ངོ་ཚ་བོ་ཞིག་རེད་ཟེར། དཔེ་ང་ཚོ་སྤྱི་ཚོགས་ཀྱི་ཞབས་འདྲེན་རེད། ཀྲོ་རོན་ཀྲོ་མི་མང་གི་ཞབས་འདྲེན་རེད་ལབ་ནས་དེ་འདྲ་ཡོད་ས་རེད། ལབ་མཁན་དེ་ཚོ་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། ཁྱོད་རང་ཚོ་གི་བསམ་བློ་གཏོང་སྟངས་དང་ཀླད་པ་གི་གནས་ཚུལ་ཅིག་ཡོད་རེད་བ། འོ་དེ་དུས་རབས་21་གི་དེང་དུས་ཀྱི་བསམ་བློ་གཏོང་སྟངས་དང་དེང་དུས་ཀྱི་ཀླད་པ་གི་ཤེས་ཚད་དེ་འདང་ཡོད་མ་རེད། ཁྱོད་རང་དེང་དུས་དུས་རབས་17་དང་18་ཀྱི་བསྡད་ཡོད་རེད་ཁྱོད་རང་རེད་བ། ང་ཚོ་དེ་མང་གཙོ་ལུང་པ་ཅིག་ལ་བསྡད་ཡོད་རེད། ང་ཚོ་བཙན་བྱོལ་བོད་གཞུང་ལ་མཚོན་པ་ཡིན་ན་ཡང་། མང་གཙོ་ཀ་བ་གསུམ་ཁྲིམས་ཞིབ་ཁང་། རྒྱལ་བ་རིན་པོ་ཆེ་གིས་བཙུགས་ནས་ཁྲིམས་ཞིབ་ཁང་བཙུགས་པ་གཅིག་པོ་ཙམ་མིན་པར་ས་གནས་ཁག་ལ་ཡ་ད་ང་ཚོ་ཁྲིམས་ཞིབ་པ་བཙུགས་ནས་དེ་བཙུགས་དགོས་པའི་རྒྱུ་མཚན་ག་རེ་ལབ་ན། སྤྱི་ཚོགས་ནང་ལ་ཡ། དྲང་པོ་བྱས་མེད་པ་དང་། དེ་འདྲ་བྱུང་བ་ཡིན་ན་ཁ་མཆུ་ཐུག་ནས་ཁྲིམས་ཁང་གི་ཐོག་ནས་ཡ། བདེན་པ་སུ་ལ་འདུག་སུ་རྫུན་མ་རེད་ཤག་ སྲིད་བསྟན་པ་རེད་ཞེས་དུས་གཙང་མ་བཟོ་ཡ་གི་ཁྲིམས་ཁང་གི་འགན་ཡོད་རེད། དེ་མང་ཚོགས་ཀྱི་འགྲོ་སྟངས་མང་ཚོགས་ཀྱི་ལུང་པ་ཞིག་དང་མང་ཚོགས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་བཤད་པས་ན་དེ་ཚད་མཐོ་ཤོས་ཀྱི་མང་ཚོགས་ཀྱི་ཆགས་ཀྱི་ཡོད་རེད། དེ་མང་ཚོགས་ཀྱི་ཐོབ་ཐང་རེད། དེ་སོང་ཙང་སོ་སོ་ཡིན་པས་ན་ཡང་ང་ཚོ་ཡིན་པས་ན་ཀེ་ན་ཌ་གི་མི་སེར་ཡིན་པའི་ཆ་ནས་ཀེ་ན་ཌ་གི་མང་ཚོགས་ཀྱི་ལུང་པ་དེ་འདྲ་ཅིག་ནས་བསྡད་པའི་ཆ་ནས། ཁྲིམས་ཁང་ནང་ཐོན་ཡ་དང་ཁྲིམས་ཁང་ནང་ཐོན་ཏེ་མང་ཚོགས་མཐུན་པ་རེད། དེ་ལ་ཡ་གི་ཞབས་འདྲེན་རེ་ལེན་མཁན་དང་དེ་སྤྱི་ཚོགས་དཀྲུག་མཁན་རེ་ལེན་མཁན་དེ་འདྲ་ཡོད་པས་ན། ཁྱོད་རང་ཚོ་གི་ཀླད་པ་གི་ཤེས་ཚད་དང་། བསམ་བློ་གི་འཕེལ་རྒྱས་དེ་ད་དུང་ཡར་གཏོང་དགོས་རེད་ཟེར། ཀེ་ན་ཌ་ལ་ནང་ལོགས་ལ་ཡ་ཁ་ཤས་ལ་འུ་ཚོ་ང་ལོ་23ལ་ནས་ཀྱི་བསྡད་ཡིན་ཟེར། ཁྲིམས་ཁང་ཐུག་གི་མེད་ལས་དེ་འདྲའི་ལབ་མཁན་གྱི་མི་སྣ་མི་དེ་ཚོར་ག་རེ་ཞུ་ཡ་ཡིན་ལབ་ན། ཁྱོད་རང་ཚོ་ཀེ་ན་ཌ་བསྡད་ནས་ད་དུང་ཁྱོད་རང་ཚོ་གི་བསམ་བློ་གཏོང་སྟངས་དང་། ཀླད་པ་གི་ཆུ་ཚད་དེ་ད་དུང་དུས་རབས་17་18ཀྱི་བསམ་བློ་གཏོང་སྟངས་དེ་ཆགས་བསྡད་རེད་ཞུ་ཡ་ཡིན་རེད་བ། དེ་དང་། ད་ལྟ་བསོད་ནམས་ལམ་ཁ་ལགས་ཀྱིས། ཁོ་རང་སྒེར་གྱི་ཁ་མཆུ་གི་ཆེད་དུ། བོད་རིགས་གངས་ལྗོངས་ཆོས་ལྡན་གླིང་གི་ཨིན་ཤུ་རན་སི་བེད་སྤྱོད་བཏང་བསྡད་ཡོད་རེད། མ་འོངས་པ་ལ་ཡ། གངས་ལྗོངས་ཆོས་ལྡན་གླིང་གི་ཁེ་མེད་ཚོགས་པའི་གི་ལ་ཡ་ང་ཚོ་གི་དཀའ་ངལ་ཞིག་དང་ང་ཚོ་གི་མེད་པ་ཆགས་པ་དེ་འདྲ་བྱུང་བས་ན་འགན་ཆ་ཚང་དེ་བསོད་ནམས་ལམ་ཁ་ལགས་དང་ད་ལྟ་རྒྱུན་ལས་ཀྱི་འགན་འཁུར་དགོས་རེད་ཞུ་ཡིན་རེད་བ། དེ་ནང་བཞིན་གྱི་ས་གནས་ལ་ཡོད་པའི་མི་མང་ཚོ་གི་ད་ལྟ་གོ་མ་སོང་དང་ཤེས་མ་སོང་ལས་མེད་པ་འགན་འཁུར་དགོས་རེད་ཞུ་ཡིན་དེ་ཞུ་ཡིན། ད་ལྟ་དེ་གནད་དོན་གཉིས་པ་དེ་ག་རེ་ཞུ་འདོད་བྱུང་སོང་ལབ་ན། གྲ་རྒྱས་པ་དེ་ང་ཚོ་ད་རྒྱུན་ལས་རོགས་པ་ཚོ་གི་ཞུ་ཚར་རེད། འོས་བསྡུ་ཚོགས་ཆུང་གི་ཚོགས་མི་ཟུར་པ་ཚོ་ལ་ཡ་ཁ་མཆུ་ཐུག་པའི་རྒྱུ་མཚན་དེ་ག་རེ་ལབ་པས་ན། ང་ཚོ་གངས་ལྗོངས་ཆོས་ལྡན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲིག་གཞི་དེ་སྲུང་སྐྱོབ་བྱེད་ཆེད་དུ་རེད་བ། དེ་ལ་ཡ་ང་ཚོ་གི་ཁྲིམས་དང་སྒྲིག་གཞི་དེ་ང་ཚོ་ལག་ལེན་ཅིག་བསྟར་མ་ཐུབ་པས་ན། ཁྲིམས་དང་སྒྲིག་གཞི་དེ་ལག་ལེན་གྱི་གུས་བརྩི་ཞིག་མ་ཞུས་པས་ན། ཚོགས་པ་དེ་སྔ་ཕྱི་མ་གཏོགས་མགོ་ལུས་ཡ་གི་ཡིན་པ། 100%་རེད། དེ་སོང་ཙང་དེའི་གི་སྲུང་སྐྱོབ་བྱེད་ཆེད་དུ། ཆེད་དུ་ལ་ཡ་ད་ང་ཚོ་གི་ཁ་མཆུ་ཐུག་རེད། ཁ་མཆུ་ཐུག་ཡ་དེ་དཔེར་ན་མི་དེ་ཚོ་གི་ཁ་མཆུ་ག་ཅིན་ཐུག་གི་ཡིན་པས་ད་བཞག་ཤོག་ལས་ནི་དེ་འདྲ་བྱུང་སོང་། སོ་སོ་སྒེར་ལ་སེམས་པའི་ནི་ཁེ་ཕན་རྩ་བ་ཉིད་ནས་མེད། ཁ་མཆུ་དེ་ཐུག་ཡ་ལ་སོ་སོ་གི་སྤོ་ཁུག་ནང་ལ་ཡ་ད་པེ་ཤ་བཏང་རྗེས་ཁ་མཆུ་ཐུག་གི་ཡོད་རེད། ཡིན་པས་ན་ཡ་ད་ཁ་མཆུ་དེ་ཐུག་པ་དེ་ལ་བརྟེན་ནས་ད་ད་ལྟ་གངས་ལྗོངས་ཆོས་ལྡན་གླིང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅིག་ཚོགས་པ་གི་སྒྲིག་གཞི་དེ་ཚོ་ས་གནས་ལ་ཡོད་པའི་གི་མི་མང་དང་རྒྱུན་ལས་ཚང་མ་གི་དོ་སྣང་བྱས་ཏེ་སྐད་ཆ་བཤད་བསྡད་ཅིག་ཆགས་བསྡད་ཡོད་རེད་བ། གཅིག་དེ་རེད། ཁ་མཆུ་ཐུག་ཡ་དེ་དཔེ་ཡང་ལམ་སང་ང་ཚོ་གི་ཐུག་ནས་ཁྲིམས་ཁང་ནང་ཁྲིད་བཞག་རྒྱུ་དེ་རྩ་བ་ཉིད་ནས་མ་རེད། དེ་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཟུར་པ་མཉམ་དུ་ལ་ཡ་ད་ཅིག་དཀའ་ངལ་དེ་སེལ་ལ་ཡ་ཐབས་ཤེས་མང་པོ་བྱས་ནས། རེད་བ། མ་བྱུང་ནས་ཁ་མཆུ་ཐུག་པ་རེད། དཔེ་མཚོན་ཞུས་པས་ན། 2023་གྱི་སྤྱི་ཟླ་9་པ། ང་ཚོའི་རྒྱུན་ལས་ཚོ་རྩིས་མ་སྤྲད་གོང་ནས། ཚོགས་གཙོ་ཟུར་པ་སྐལ་བྷེ་ལགས་དང་ངེད་གཉིས་ནས་ཕར་ཕུད་པའི་ཐོག་ནས་ཚོགས་གཞོན་དང་རྒྱུན་ལས་ཀྱི་ཚོགས་འདུ་ཚོགས་ནས་འོས་བསྡུ་ཚོགས་ཆུང་ནང་ཚོགས་འདུ་ཚོགས་ནས་གྲོས་སྐད་ཆ་བཤད་ནས་ཐག་གཅོད་བྱེད་ཡ་དང་ཅིག་དཀའ་ངལ་སེལ་ཡ་གི་ཐབས་ལམ་བྱས་པ་རེད། དེ་འོས་བསྡུ་ཚོགས་ཆུང་གིས་ངོས་ལེན་བྱས་ཡོད་མ་རེད། གཉིས་པ་དེ་དེའི་རྗེས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་གི་སྐུ་ཚབ་རྣམ་པ་ཚོ་ངོས་ནས་ཚོགས་ཆུང་ཅིག་བཙུགས་ནས་དཀའ་ངལ་འདི་སེལ་ཡག་གི་ཐབས་ལམ་བྱས་པ་རེད། ཐབས་ལམ་བྱས་པའི་བརྒྱུད་རིམ་དེ་ལ་ཡ་ང་དང་ངའི་རོགས་པ་ཚོགས་གཙོ་ཟུར་པ་སྐལ་བཟང་ཕུན་ཚོགས་ངོས་གཉིས་ངོས་ནས་ཚོགས་པ་གཞུང་འབྲེལ་མ་ཡིན་ཚོགས་པ་ལྔ་གི་ཚོགས་ཆུང་བཙུགས་བྱ་རྒྱུ་གི་ཁོ་ཚོ་གི་ཐག་གཅོད་ག་རེ་བྱས་པ་ན་དེ་ངོས་གཉིས་ངོས་ལེན་ཡོད་ཞུས་པ་རེད། ཡིན་པས་ན་ཡང་འོས་བསྡུ་ཚོགས་ཆུང་གི་ཚོགས་ཆུང་ཚོ་ངོས་ནས་དེ་ངོས་ལེན་བྱས་ཡོད་མ་རེད། དེའི་རྗེས་སུ་ཡ་ད་ང་ཚོ་ད་ལྟ་སྤྱི་ཟླ་དང་པོ་གི་ཚེས་6་2023་ལ་ཡ། གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་དང་རྒྱུན་ལས་ཚོ་ངོས་ནས་དམིགས་བསལ་གྱི་ཚོགས་འདུ་ཅིག་ཚོགས་པ་རེད། དམིགས་བསལ་གྱི་ཚོགས་འདུ་ཚོགས་པའི་སྐབས་སུ་ལ་ཡ་ཚོགས་འདུ་མ་ཚོགས་གོང་ལ་ཡ། ང་དང་ངའི་རོགས་པ་སྐལ་བཟང་ཕུན་ཚོགས་ངོས་གཉིས་ངོས་ནས་ཚོགས་གཙོ་དང་རྒྱུན་ལས་ཚོ་ཡི་གེ་ཅིག་བཏང་པ་རེད། ད་ང་ཚོ་དམིགས་བསལ་ཚོགས་འདུ་ཚོགས་དགོས་ཡོད་རེད། ཚོགས་འདུ་ཚོགས་པའི་སྐབས་སུ་ལ་ཡ་དེ་ནང་ལ་ཡ་ད་ང་ཚོ་ངོས་གཉིས་ཡིན་པས་ན་དཀའ་ངལ་དེ་སྒྲིག་གཞི་གཞིར་བཟུང་མ་འགྲོ་རྒྱུ་དེ་ཕར་སེལ་ཡག་གི་ངོས་གཉིས་ཀྱི་100%་ཡོད་རེད་བ། མི་མང་གི་ཐག་གཅོད་ག་རེ་བྱས་པ་ནས་ངོས་ལེན་བྱས་ཡོད། བྱས་ཙང་སང་ཉིན་ཚོགས་འདུ་ཚོགས་པའི་སྐབས་སུ་ང་ཚོ་གསལ་པོ་བྱེད་ཡག་གི་རེ་བ་ཡོད་ཞུས་པ་རེད། ཡིན་པས་ན་ཚོགས་འདུ་ཚོགས་པའི་སྐབས་སུ་ལ་ཡ། ང་ཚོར་སྐད་ཆ་བཤད་ཡག་གོ་སྐབས་རྩ་བ་ནས་སྤྲད་མ་སོང་། སྐབས་དེའི་སྐབས་སུ་ཚོགས་གཙོ་དང་རྒྱུན་ལས་ཚོ་ངོས་ནས་མར་གསལ་བཤད་ཅིག་བྱས། ཁོ་རང་བཤད་དགོས་ཡ་གང་ལྟར་བཤད། བཤད་ཚར་བ་དང་། དེ་བསམ་ཚུལ་སྤྲོད་འགོ་ཚུགས་སྒོ་རྒྱབ་བློ་གསལ་ནས་དེ་འདུག་སེ་བྱས་ནས་འགྲོ་བ་རེད། རེད་བ། ང་ཚོར་སྐད་ཆ་བཤད་ཡག་གོ་སྐབས་རྩ་བ་ནས་སྤྲད་མ་སོང་། དེ་སོང་ཙང་དེ་འདུག་སེ་བརྒྱབ་པའི་སྐབས་སུ་ལ་ཡ་ད་དོན་དུ་ང་ཚོ་གི་ཨུ་ཚུགས་བརྒྱབ་ནས་མི་མང་བསྡད་དེ་མི་དེ་ཚོ་མི་མང་དེ་ཚོར་སྐད་ཆ་བཤད་ནས་རེད་བ། སྐད་ཆ་བཤད་པའི་སྐབས་སུ་ལ་ཡ་ད་ཕྱིས་སུ་ཚོགས་གཙོ་བསོད་ནམས་ལམ་ཁ་ལགས་ཁོ་རང་ཚོ་ཕེབས་རེད། ཕེབས་བྱས་ད་མི་མང་ནས་སྐད་ཆ་ཡར་མར་མང་པོ་བཤད་བཤད་ནས་མི་མང་ཚོ་ངོས་ནས་ད་ཁྱེད་རང་ཚོ་ཐག་བཅད་ན་ཡག་པོ་འདུག་ཟེར་ཞུས་པ་རེད། དེའི་སྐབས་སུ་ཞུས་པ་ཡིན། སྐལ་བྷེ་ལགས་དང་ངོས་གཉིས་ཞུས་པ་ཡིན། མི་མང་ཚོ་གིས་ཐག་ག་རེ་བཅད་པ་ཡིན་ན་ངོས་གཉིས་ཀྱིས་100%་ངོས་ལེན་ཡོད། ངོས་གཉིས་ཀྱི་དམིགས་ཡུལ་གཙོ་བོ་དེ་ག་ལབ་ན་སྒྲིག་གཞི་དེ་ནོར་འཁྲུལ་ཕྱིན་པ་དེ་ནོར་འཁྲུལ་ཕྱིན་བཞག་ར་ངོས་ལེན་བྱས། མ་འོངས་པ་དེ་ནས་ཡོང་གི་མ་རེད་མ་གཏོགས་བསོད་ནམས་ལམ་ཁ་མར་ཕབ་བྱས་འོས་ཤོག་གསར་པ་འོས་ཤོག་མགོ་ནས་བླུག་དགོས་ཡ་ལ་རྩ་བ་ནས་མེད། ངོས་གཉིས་ནས་སྐད་ཆ་གསལ་པོ་དེ་བཤད་ཡིན། སྐབས་དེའི་སྐབས་ཚོགས་གཙོ་བསོད་ནམས་ལམ་ཁ་ལགས་ཀྱིས་ཁོ་རང་ཡིན་པ་ནས་ངོས་ལེན་བྱས་ནས་མི་མང་ལ་ཡ་ངེད་ཀྱིས་ཐབས་ཤེས་བྱས་ནས་དེ་དཀའ་ངལ་དེ་སེལ་གྱི་ཡིན་ལབ་རེད། ཕྱིས་སུ། ཚོགས་གཙོ་ཟུར་པ་རྣམ་པ་ཚོ་ལ་ཡ་ཚོགས་ཆུང་བཙུགས་ཡ་གི་སྐད་ཆ་བྱུང་བ་རེད། དེ་ལ་ཡ་ངོས་ལེན་ཡོད་ལབ་རེད། སྐལ་བྷེ་ལགས་དང་ངོས་གཉིས་ནས་ཀྱི། དེའི་སྐབས་སུ་ལ་ཡ་ད་ཚོགས་གཙོ་ཟུར་པ་ནང་ལོགས་ལ་ཡ། ཚོགས་ཆུང་ནང་ལ་ཡ་དངོས་སུ་ཞུགས་མཁན་གྱི་མ་རག་པའི་རྒྱུ་མཚན་ལ་བརྟེན་ནས་ཚོགས་ཆུང་དེ་ཚུགས་ཐུབ་ཡོད་མ་རེད། དེ་འདྲ་བྱས་ནས་ད་གནད་དོན་དེ་ལྷག་ལྷག་དུས་ཚང་མ་ལ་ཡ་དེ་ང་ཚོས་ཀྱི་ཚོགས་གཙོ་དང་རྒྱུན་ལས་ཚོ་ལ་ཡ་མི་མང་ནས་200་མ་ཟིན་ཙམ་ཞིག་གིས་མཚན་རྟགས་བརྒྱབ་ནས། དམིགས་བསལ་གྱི་ཚོགས་ཆེན་ཚོགས་རོགས་ཀྱིས་ལས་ང་ཚོ་གིས་སྙན་ཞུ་བརྒྱབ་པ་རེད། གངས་ལྗོངས་སྤྱི་མཐུན་གླིང་གི་སྒྲིག་གཞི་གཞིར་བཟུང་བྱས་པས་ན་མི་45གིས་སྙན་ཞུ་བརྒྱབ་པས་ན་ཚོགས་ཆེན་ཚོགས་དགོས་ཀྱི་རེད། ཚོགས་འདུ་ཚོགས་དགོས་རེད་མི་སྲིད། ཡིན་པས་ན་ཡང་། ད་ལྟ་གངས་ལྗོངས་སྤྱི་མཐུན་གླིང་གི་ཚོགས་གཙོ་དང་རྒྱུན་ལས་ཚོའི་ངོས་ནས་ཚོགས་འདུ་ཚོགས་ཀྱི་མེད། ག་ཅི་ལབ་ན་དེ་ཁ་མཆུ་དེ་ཁྲིམས་ཁང་ནང་འགྲོ་བཞིན་པ་ཡིན་ཙང་ང་ཚོ་དེ་ཚོགས་འདུ་ཚོགས་ན་ཡོང་གི་མ་རེད་ལབ་དེ་རྩིས་མེད་བཏང་བ་རེད། ཕྱིས་སུ་2024གི་སྤྱི་ཟླ་6པ་ཚེས་23ལ་ཡ་ལོ་འཁོར་གྱི་ཚོགས་འདུ་དེ་ང་ཚོ་ཚོགས་ཆེན་དུ་ཚོགས་པ་རེད། ཚོགས་ཆེན་ཚོགས་པའི་སྐབས་སུ་ཡ་ད་ང་ཚོ་ཚོགས་འདུ་ཚོགས་ནས། དེ་ནང་ལོགས་ཡ་ད་ཚོགས་འདུ་ནང་ལོགས་ཡ་ཚོགས་པའི་སྐབས་སུ་རྒྱུན་ལས་ལྷག་པར་དུ་ང་ཚོ་གངས་ལྗོངས་སྤྱི་མཐུན་གླིང་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་བླངས་རྒྱུན་རིང་པོ་བྱེད་མཁན་གྱི་རྩིས་ཞིབ་བྱེད་མཁན་གྱི་རྒྱུན་ལས་དང་བླངས་བྱེད་མཁན་གྱི་བསམ་འཆར་བཏོན་ནས་ད་དེ་རིང་དེ་ང་ཚོ་དཀའ་ངལ་དེ་སེལ་ན་ཡག་པོ་འདུག་ཟེར་བ། གསལ་པོ་ཆགས་ན་ཡག་པོ་འདུག་ཞུ་གི་འདུག་ཡིན་དང་ཡིན་ནའི་ང་དང་ཅི་སྟེ་ཀེ་པི་ལ་ངོ་གཉིས་ཀྱིས་མི་མང་གིས་ག་རེ་ཐག་བཅད་པས་ན་རེད་བ། ཐག་བཅད་པས་ན་ང་དེ་ངོས་ལེན་བྱེད་ཀྱི་ཡིན་ཞུས་པ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་དེ་ཚོགས་འདུ་ནང་ལ་ཡ་ཞོགས་པ་ཆུ་ཚོད་2པ་དེ་འདྲའི་བར་དུ་ལ་དུས་ཚོད་འགོར་ནས་མི་མང་ཚོ་ནང་ད་སྐད་ཆ་བཤད་རེས་བྱས་ནས་གྲོས་ཆོད་བཞག་པ་རེད། ཁོ་དེ་ཁོ་གསལ་པོ་ཅིག་བཤད་པ་ཡིན། ཀེ་པི་ལ་དང་ངོ་གཉིས་ཀྱིས། མི་མང་གིས་ཐག་བཅད་ག་རེ་བྱས་པས་ན་དེ་ངོ་གཉིས་ཀྱིས་ངོས་ལེན་བྱེད་ཀྱི་ཡིན། དེ་རིང་ང་ཚོ་གིས་ཐག་བཅད་གྲོས་ཆོད་བཞག་པས་ན་ངོ་གཉིས་ཀྱིས་དེ་མ་ཁ་མཆུ་དེ་མ་འཐེན་གྱི་ཡིན། དེ་ཡང་ངོ་གཉིས་ཀྱི་འགྲོ་སོང་དེ་སྒོར་མོ་གཅིག་ཡང་ཚོགས་པ་ངོས་གཏོང་མི་དགོས། འོས་བསྡུ་ཚོགས་ཆུང་ཡིན་པས་ན་ཁོ་རང་ཚོ་གི་འགྲོ་སོང་གང་ཚང་ཁོ་རང་ཚོ་གཏོང་དགོས་ཀྱི་ཡོད། གསལ་པོ་ཅིག་ཞུས་ཡིན། ཡིན་པས་ན་ད་མི་མང་ནང་བསམ་འཆར་སླེབས་ནས། དེ། གྲོས་ཆོད་བཞག་ནས་འགྲོ་སོང་། ཀེ་པི་ལ་དང་གཡུང་དྲུང་ནོར་ཁ་ཅིག་གི་འགྲོ་སོང་དེ། གངས་ལྗོངས་སྤྱི་མཐུན་གླིང་གིས་གཏོང་དགོས་རེད། འོས་བསྡུ་ཚོགས་ཆུང་ཁ་ཅིག་འགྲོ་སོང་དེ། གངས་ལྗོངས་སྤྱི་མཐུན་གླིང་གཏོང་དགོས་ཡོད་ཙང་གཉིས་ཆ་གཅིག་པ་ཆགས་དགོས་ཀྱི་རེད། གྲོས་ཆོད་བཞག་པ་རེད། གྲོས་ཆོད་ནང་ལ་ག་རེ་ཡོད་རེད་ལབ་ན། 2023གྱི་སྤྱི་ཟླ་7པ་གི་ཚེས་7པ་ནང་ལོགས་ལ་ཡ་ཚོགས་གཙོ་གི་འོས་བསྡུ་དེ་སྒྲིག་གཞི་གཞིར་བཟུང་གྱིས་འགྲོ་མི་འདུག་འཐུས་ཤོར་ཆེན་པོ་ཕྱིན་བཞག་ཡིན་པས་ན་ཡང་མ་འོངས་པ་ལ་ཡ་དེ་འདྲ་དཀའ་ངལ་དེ་རྩ་བ་ནས་ཡོང་གི་མ་རེད། སྒྲིག་གཞི་གཞིར་བཟུང་ལུས་ཀྱི་རེད། འོ་གྲོས་ཆོད་དེ་བཞག་ཡོད་རེད་བ། དེ་སོང་ཙང་ཀེ་པི་དང་གཡུང་དྲུང་གཉིས་ཀྱིས་མར་ཕྱིར་འཐེན་བྱེད་ཀྱི་རེད། གྲོས་ཆོད་བཞག་ནས་གྲོས་ཆོད་དེ་གི་སྒང་ལ་ཡ་མཚན་རྟགས་བརྒྱབ་མཁན་སུ་རེད་ལབ་ན། ད་ལྟ་གངས་ལྗོངས་སྤྱི་མཐུན་གླིང་གི་ཚོགས་གཙོ་ཚོགས་གཞོན་བཀྲ་ཤིས་ལྷུན་གྲུབ་ལགས་དང་བསོད་ནམས་དབང་ཕྱུག་གིས་མཚན་རྟགས་བརྒྱབ་ཡོད་རེད། དེ་ནང་ལ་ཡ་ང་དང་ཀེ་པི་ལགས་ཀྱིས་མཚན་རྟགས་བརྒྱབ་ཡོད་རེད། དེའི་སྐབས་སུ་ཟུར་དཔང་གསུམ་གྱིས་མཚན་རྟགས་བརྒྱབ་ཡོད་རེད། མཚན་རྟགས་བརྒྱབ། གྲོས་ཆོད་དེ་བཞག་གྲོས་ཆོད་བཞག་ཚར་བ་དང་དེ་ང་ཚོ་གངས་ལྗོངས་སྤྱི་མཐུན་གླིང་གི་ངོ་དེབ་སྒང་ཐད་གཏོང་འགྲོ་ནས། ད་ལྟ་གི་ཚོགས་གཙོ་བསོད་ནམས་ལམ་ཁ་ལགས་ལ་ཡ་ཀེ་པི་ངོ་གཉིས་ཀྱིས་ཕར་ཁ་བརྡ་ཡོད། བསོད་ནམས་ལམ་ཁ་ངོ་གཉིས་ཚུར་ཁ་བརྡ་ཡོད། ཁ་བརྡ་ཡོད་པ་མ་ཟད་སྐད་ཆ་དེའི་སྐབས་སུ་ལ་ཡ་ཀེ་པི་ལགས་ངོ་གཉིས་སྐད་ཆ་ག་རེ་བཤད་ཡོད་ལབ་ན། ཉི་མ་དེ་རིང་ནས་བཟུང་འོས་བསྡུ་ཚོགས་ཆུང་གི་སྣོན་ར་ཚར་བ་རེད་ཟེར་བ། ཚོགས་གཙོ་བསོད་ནམས་ལམ་ཁ་གིས་དེ་ཚོགས་གཙོ་མུ་མཐུད་ནས་བྱེད་ཀྱི་རེད། བསོད་ནམས་ལམ་ཁ་ལགས་ལ་ཡ་དེ་ང་ཚོ་གི་ས་གནས་ལ་ཡོད་པའི་མི་མང་ཚོའི་ངོས་ནས་ཚོགས་གཙོ་ངོས་འཛིན་བྱས་པའི་ཐོག་ནས་རེད་བ། རྒྱབ་སྐྱོར་བྱེད་རོགས་གྱིས། ངོ་གཉིས་ཀྱིས་མི་མང་ཚོ་ལ་རེ་འབོད་ཞུས། རྩ་བ་ཉིད་ནས་ཁོ་དེའི་སྐབས་སུ་ལ་ཡ་སྐད་ཆ་ཚིག་གཅིག་ནག་པོ་བཤད་མེད། ཡ་ཐག་ཆོད་བཤད། ཁ་བརྡ་ཡོད། ང་ཚོ་མི་མང་ཚོ་དགའ་པོ་སྤྲོ་པོ་བྱས་ནས་ལག་པ་བཏང་བྱས་ང་ཚོ་འགྲོ་བ་རེད། སོ་སོ་ཡིན་པས་ན་ཕར་ནང་ལོག་རེད་དུས་ཚང་མ་ལ་ཡ་ཅིག་སེམས་པ་སྐྱིད་པོ་ཞིག་བྱུང་སོང་། ངོ་གཉིས་ཀྱིས་ཀེ་པི་ལགས་ངོ་གཉིས་ཀྱིས་ཁ་མཆུ་ཐུག་ཡ་དང་དེ་གཙོ་བོ་དེ་ག་ལ་ངོ་གཉིས་ཚོགས་གཙོ་ཆགས་ཡ་གི་ཆེད་དུ་མ་རེད། དེ་གཙང་མ་ཆགས་པས་ན་བསོད་ནམས་ལམ་ཁ་ཁོ་རང་ཡིན་པས་ན་ཡང་ཚོགས་གཙོ་གི་ཆེད་ངོས་འཛིན་བྱེད་ཡ་ལ་ཡ་ཕན་ཐོགས་ཀྱི་ཡོད་རེད། མ་འོངས་པ་ལ་ཡིན་པས་ན་ང་ཚོ་གི་དཀའ་ངལ་དེ་འདྲ་འཕྲད་ཀྱི་མ་རེད། གལ་སྲིད་དེ་ཡ་མེད་བཞག་བཞག་ན་མ་འོངས་པ་སྣོན་ར་ཅིག་འཕྲད་པས་ན་སྔོན་མ་དེ་འདྲ་བྱུང་ཤག་ཅེས་ཁུལ་བྱས་མི་འདུག་ཡ་དེ་སྣོན་ར་ཆགས་ཀྱི་རེད་བ། བྱས་ཙང་གྲོས་ཆོད་དེ་བཞག་ཙང་མ་འོངས་པ་དེ་འདྲ་བྱུང་མིན་སྔོན་མ་དེ་འདྲ་བྱུང་བ་རེད། ད་གྲོས་ཆོད་བཞག་ནས་ང་ཚོ་གཙང་མ་ཆགས་རེད་ལབ་བྱས་ཏེ་ཕར་ནང་ལ་ཕེབས་རེད། ཕེབས་ཚར་དུས་དགོང་དག་ཚེས་11ལ་གངས་ལྗོངས་ཆོས་ལྡན་གླིང་གི་ངོ་དེབ་སྒང་ལ་ཡ་ཐད་གཏོང་འགྲོ་བཞག་རྒྱུ་གི་བརྙན་དེ་མར་འཐེན་ཚར་རེད། ཌི་ལིཊ་བཏང་ཚར་རེད། ང་རང་ཧང་འགྲོ་སོང་། ལམ་སང་ཁ་པར་བཏང་པས། བསོད་ནམས་ལམ་ཁ་ལ། ཁོ་དེ་ག་རེ་ཞུས་སོང་ལབ་ན། ད་གཡུང་དྲུང་ད་དཔེ་ས་ས་ག་ཅི་སི་ལན་ད། འོས་བསྡུ་ཚོགས་ཆུང་གི་ཚོགས་མི་འདི་ཚོ་ང་ལ་རྩ་བ་ཉིད་ནས་བཞག་གི་མི་འདུག་ས། ད་དཔེ་དེ་སྣོན་ར་ཞུ་ཤེས་ཀྱི་འདུག་ས། དེ་སོང་ཙང་མར་འཐེན་བཞག་ཡིན་ས། འོ་དེ་རེད་ད། ད་ཁ་སང་ཉི་མ། ཁ་སང་ཉིན་གྱི་ཚོགས་ཆེན་ཚོགས་སྐབས་སུ་ལ་ཡ་དེ་ནང་ལོགས་ལ་ཡ་ད་དགོང་དག་ཚེས་11ལ་ཡ་འོས་བསྡུ་ཚོགས་ཆུང་གི་ཁྲིམས་རྩོད་པ་གི་ཁ་པར་སླེབས་ཡོང་འདུག་ས། ད་ངོས་ལེན་མེད་ལབ་འདུག་ས། དེ་ཞུ་གི་འདུག་བ། དགོང་དག་ཚེས་11ལ་ཡ་ཁྲིམས་རྩོད་པ་དེ་འདྲ་ལས་མེད་དེ་འདྲ་ཅིག་གི་ཡི་གེ་ག་སླེབས་ཀྱི་ཤོག་ཀེ་ན་ཌ་ནས་རྩ་བ་ནས་སླེབས་ཀྱི་མ་རེད་ཅོ། ཁྲིམས་རྩོད་པ་དགོང་དག་མཚན་ཕར་བཞག་ཤོག་ཝི་ཀེན་ཌི་ལ་ཅི་དེ་ཁྲིམས་རྩོད་པ་ལན་བྱེད་ཀྱི་མ་རེད་ཅོ། ད་སྐད་ཆ་དེ་འདྲ་བཤད་དགོས་རེད་ད། ཡིན་དེ་ག་ལ་ན་ཁོ་དེ་2024གི་སྤྱི་ཟླ་6པ་ཚེས་23ལ་ཡ། ས་གནས་ལ་ཡོད་པའི་ཚོགས་མི་རྒྱུན་ལས་ང་ཚོ་དུས་ཚོད་མང་པོ་ཞེ་པོ་བཏང་ནས་དཀའ་ལས་བརྒྱབ་ནས་གྲོས་ཆོད་བཞག་བཞག་རྒྱུ་དེ་རྩིས་མེད་བཏང་བ་རེད། ད་དགོང་དག་མཚན་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཁ་ཤས་ཅིག་གིས་ཁོ་ལ་ཁ་པར་སླེབས་པ་ལྟར་ལ་བརྟེན་ནས་མི་མང་གིས་ཐག་བཅད་བཞག་རྒྱུ་དང་རྒྱུན་ལས་ཀྱིས་ཐག་བཅད་བཞག་རྒྱུ་དང་ཚོགས་གཞོན་གཉིས་ཀྱིས་མཚན་རྟགས་བཞག་བཞག་རྒྱུ་རྩིས་མེད་བཏང་བ་རེད་ད། འོ་དེ་རེད་ད། ཡིན་པས་ན་ཡང་། སྤྱི་ཟླ་6པ་ཚེས་26ཉི་མ་གཉིས་ཉི་མ་གསུམ་རྗེས་ལ་ལམ་སང་ཀེ་པི་ལགས་ངོ་གཉིས་ཀྱིས་ཁྲིམས་རྩོད་པ་ལ་ཡི་གེ་བཏང་བ་རེད། རེད་བ། ད་ཁ་སང་ང་ཚོ་སྤྱི་ཟླ་6པ་ཚེས་23ལ་ཡ། མི་མང་གི་ཚོགས་འདུ་སྐབས་སུ་ལ་ཡ། གྲོས་ཆོད་བཞག་ནས་ང་ཚོའི་གི་གནས་ཚུལ་དེ་དཀའ་ངལ་སེལ་ཐུབ་སོང་། སེལ་བ་ཡིན་ཙང་། ངོ་གཉིས་ཀྱིས་མར་ཁ་མཆུ་དེ་མར་ཕྱིར་འཐེན་བྱེད་ཀྱི་ཡིན་ཞུས་པ་ཡིན། ལབ་སྐབས་སུ་ཡང་ངོ་གཉིས་ཀྱིས་ཁྲིམས་རྩོད་པ་ག་རེ་ཞུས་སོང་དེ་འགྲིག་གི་རེད། དེ་ཁྱོད་རང་ཚོ་གི་ནང་ཁུལ་གྱི་དཀའ་ངལ་སེལ་བས་ན་དེ་ཡག་པོ་བྱུང་རེད། བྱས་ཙང་ད་ངོ་གཉིས་ཁྲིམས་རྩོད་པ་ངོ་གཉིས་ཀྱིས་ཕར་ཚུར་སྐད་ཆ་བཤད་ནས་ཡིག་ཐོག་བཟོས་ནས་ད་དེ་མར་ཕྱིར་འཐེན་བྱེད་ཀྱི་རེད། ཁྱོད་རང་ཚོ་ནང་ཁུལ་ལ་ཡ་ཁ་མཆུ་ གྲོས་ཆོད་ག་རེ་བཤད་པ་ནས་ཁྱོད་རང་ཚོ་ནང་ཁུལ་རེད་མ་གཏོགས་ང་ཚོ་ཁྲིམས་རྩོད་པ་ལ་དེ་འབྲེལ་བ་གང་ཡོད་མ་རེད། ཁོ་གཉིས་གཉིས་བར་ལ་དེ་གྲོས་ཆོད་བཞག་ནས་ཡིག་ཆ་བཞག་ནས་མར་དེ་འཐེན་འགྲོ་གི་རེད་ཟེར་ལགས་སོ་ལབ་པ་ཡིན། ཡིན་པས་ན་ཕྱིས་སུ་འོས་བསྡུ་ཚོགས་ཆུང་གིས་ཁྲིམས་རྩོད་པ་ང་ཚོ་གི་ཁྲིམས་རྩོད་པ་ལ་ཡི་གེ་ཅིག་བཏང་ཤག་ཡི་གེ་ནང་ག་རེ་བཏང་འདུག་ལབ་ན། ཡི་གེ་ནང་ག་རེ་ནང་དོན་གཙོ་བོ་ག་རེ་ལབ་ན། སྤྱི་ཟླ་6་པ་གི་ཚེས་23་2024་ལ་ཡང་ང་ཚོ་གི་མི་མང་གི་ཚོགས་ཆེན་ཚོགས་པའི་སྐབས་སུ་གྲོས་ཆོད་བཞག་བཞག་རྒྱུ་དེ་ལ་ཡང་ངོས་ལེན་མེད། གྲོས་ཆོད་དེ་དཔེ་དེ་རྫུན་མ་བཟོ་བཞག་རྒྱུ་རེད། དེ་ལ་ངོས་ལེན་མེད་ལབ་པ་རེད། འོ་དེ་ཞུས་པ་རེད། དེ་སོང་ཙང་དེ་ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་དང་ཡི་གེ་བཏང་ནས་འོས་བསྡུ་ཚོགས་ཆུང་དེ་འདྲ་ཅིག་ལབ་གི་འདུག་དེ་སོང་ཙང་རྒྱུན་ལས་ཚོས་གྲོས་ཆོད་དེ་མི་མང་གིས་བཞག་པ་རེད། རྒྱུན་ལས་ཀྱིས་བཞག་པ་རེད། དེ་རྒྱུན་ལས་ལ་འགན་ཡོད་རེད། དེ་འོས་བསྡུ་ཚོགས་ཆུང་ལ་ཡ་སྐད་ཆ་བཤད་ནས་དེ་གྲོས་ཆོད་དེ་ངོས་ལེན་བྱེད་དགོས་ཀྱི་རེད། དེ་འོས་བསྡུ་ཚོགས་ཆུང་གིས་དེ་གྲོས་ཆོད་དེ་ངོས་ལེན་མ་བྱས་པས་ན། སྐད་འབོད་དང་ངོ་གཉིས་གཉིས་ཀྱིས་ཁྲིམས་ཁང་ནས་མར་འཐེན་ཐུབ་ཀྱི་མ་རེད། ངོ་གཉིས་འཐེན་དགོས་གཞི་རྩ་སྐོར་ག་རེ་ལབ་ན། མི་མང་གིས་གྲོས་ཆོད་བཞག་ཡ་ཚོ་ཡིག་ཆ་དེ་ལ་བཞག་པ་ཐོག་ནས་ངོ་གཉིས་ཀྱིས་མར་ཁ་མཆུ་འཐེན་གྱི་ཡིན་ལབ་དགོས་རེད་བ། དེ་སོང་ཙང་ད་ལྟ་བར་དུ་ང་ཚོས་ཁ་མཆུ་དེ་ལྷག་བསྡད་དེ་རྒྱུ་མཚན་དེ་ག་རེ་བྱས་ནས་རེད་ལབ་པས་ན། འོས་བསྡུ་ཚོགས་ཆུང་ངོས་ནས་2024་གི་སྤྱི་ཟླ་6་པ་ཚེས་23་ལ་ཡ། མི་མང་གིས་གྲོས་ཆོད་བཞག་བཞག་རྒྱུ། ད་ལྟ་རྒྱུན་ལས་ཀྱིས་གྲོས་ཆོད་བཞག་བཞག་རྒྱུ། ད་ལྟ་གི་ཚོགས་གཞོན་གཉིས་ཀྱིས་མཚན་རྟགས་བརྒྱབ་བཞག་རྒྱུ། འོ་དེ་ལ་ངོས་ལེན་མེད་ལབ་པ་སོང་ཙང་། དེ་ཁ་མཆུ་དེ་ད་ལྟ་ལྷག་པ་རེད་ཞུ་ཡིན་རེད་བ། དེ་ཁ་སང་གི་དེ་ལོ་འཁོར་གྱི་ཚོགས་ཆེན་སྐབས་སུ་ལ་ཡ། འོས་བསྡུ་ཚོགས་ཆུང་གི་ཚོགས་མི་ཟུར་པ་རྣམ་པ་ཚོ་ལ་ཡ། དུས་ཚོད་སྤྲད་ནས་ད་ཁོ་ཚོས་སྐད་ཆ་བཤད་དགོས་ཀྱི་རེད་ཡོད་མ་རེད། ལབ་དུས་ཚོད་སྐད་ཆ་བཤད་དགོས་སྐོར་སྤྲད་འདུག་བ། དེ་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་དཔེ་ཆ་བཞག་པས་ན། 2024་སྤྱི་ཟླ་6་པ་ཚེས་23་གི་ཚོགས་ཆེན་ཚོགས་པའི་སྐབས་སུ་ལ་ཡ་འོས་བསྡུ་ཚོགས་ཆུང་གིས་སྐད་ཆ་བཤད་ཆོག་གི་མེད་ལབ་སུས་ལབ་ཡོད་རེད། ཚོགས་འདུ་ལ་ཡོང་ཆོག་གི་མེད་སུས་ལབ་ཡོད་རེད། ལབ་ཡོད་མ་རེད། སོ་སོ་སྤྱི་པ་ལ་འགན་འཁུར་མཁན་གྱི་དང་སྤྱི་པ་ལ་ཤ་ཚ་ཡོད་མཁན་གྱི་ཡིན་པས་ན། ཚོགས་ཆེན་སྐབས་སུ་ག་ཅིག་སླེབས་ཡོད་མ་རེད། སྐབས་དེའི་སྐབས་སུ་ལ་ཡ་འོས་བསྡུ་ཚོགས་ཆུང་ཚོགས་མི་གཅིག་ཚོགས་འདུ་ནང་སླེབས་ཡོད་རེད། ཁོ་རང་གིས་བཀའ་མོལ་གནང་ཡོད་རེད། རེད་བ། དེ་སོང་ཙང་དེ་ཚོ་ཚང་མ་འགན་མ་འཁུར་བའི་གི་རྟགས་རེད་མ་གཏོགས་གཞན་དག་གི་མ་རེད་ཟེར་ཞུ་བ་ཡིན། ད་མཐའ་མ་དེ་ལ་ཡ། ཁ་སང་གི་ལོ་འཁོར་གྱི་ཚོགས་ཆེན་ཚོགས་པའི་སྐབས་སུ་ལ་ཡ་གཅིག་ནང་ལོགས་ལ་ཡ་བརྙན་རྒྱག་མ་པར་རྒྱག་མ་ཆོག་པས། བི་ཌིའོ་རྒྱག་མ་ཆོག་པས། མི་མང་ལ་ཡ། དྲི་བ་དྲིས་པ་ནི་སྐར་མ་2་མ་དྲིས་མ་ཆོག་པས། དེ་འདྲའི་གི་ཅི་དེ་ད་ཀྱི་སྒྲིག་འཛུགས་དམ་པོ་དེ་འདྲ་བཟོས་ནས། གང་ལ་མ་ཚོགས་གཙོ་དང་རྒྱུན་ལས་ཚོ་ངོས་ནས་སོ་སོ་ངོས་ནས་ག་ཚོད་བཤད་བཤད། ཚོགས་ཆེན་སྐབས་སུ་བཤད། ངོ་དེབ་ནང་ལ་ཐད་གཏོང་འགྲོ་ནས་བཤད། ཡུ་ཊུབ་འགྲོ་ནས་བཤད། དེ་འདྲ་བྱེད་དུས་དེ་ཚོ་ཏག་ཏག་གི་བསྡད་ཡོད་མ་རེད་བསམ་གི་འདུག་རེད་བ། བསམ་བློ་མི་མང་ཚོ་བསམ་བློ་ཡག་པོ་བཏང་འདུག་རེད་བ། དེ་སོང་ཙང་ཐུགས་རྗེ་གཟིགས། ས་གནས་ནས་ཡོད་པའི་གི་མི་མང་ཚོ། བསམ་བློ་ཡག་པོ་གཏོང་རོགས་གྱིས་རེད་བ། དངོས་གནས་བདེན་པ་སུ་རེད་འདུག་རེད་བ། སུ་གི་བདེན་པ་འདུག་དེ་སྐད་ཆ་བཤད་རོགས་གྱིས། ང་རང་འདྲ་བོ་ཡིན་མིན་ན་གཅིག་སྐད་ཆ་བཤད་ཡོད་པས་ན། ལོ་འཁོར་གྱི་ཚོགས་ཆེན་དང་། དམིགས་བསལ་གྱི་ཚོགས་ཆེན། དེ་འདྲའི་ནང་ལོགས་འགྲོ་ནས་སྐད་ཆ་བཤད་མཁན་གྱི་མ་གཏོགས་ཅིག་ཚོགས་འདུ་ཚར་རྗེས་ལ་ཡ་ཅིག་དྲ་རྒྱ་ཁག་དང་ཅིག་ད་ཇ་འཐུང་ས་དང་དེ་འདྲ་ལས། ཕྱི་ནུས་པ་སོ་བརྒྱབ་པ་ནས་བཞིན་དེ་སྐད་ཆ་བཤད་འགྲོ་དེ་མིན་དེ་འདྲ་ཅིག་རྩ་བ་ཉིད་ནས་མེད། སྐད་ཆ་དེ་ནི་བཤད་ཤེས་ཀྱི་མེད། སྐད་ཆ་ག་རེ་བཤད་ཡ་ཡོད་པ་དེ་ཅིག་གདོང་དང་གདོང་ཐུག་ནས་སྐད་ཆ་བཤད་དགོས། ཚོགས་འདུ་ནང་ལ་འགན་འཁུར་བའི་ཐོག་ནས་རེད་བ། ཡིན་མིན་ན་ད་ལྟ་དེ་ད་འོས་ཐུག་ནས། སོ་སོ་ཡིན་མིན་ན་ས་གནས་ལ་མེད། ལས་ཀ་ཅན་གྱི་དེ་ས་ཆ་གཞན་དག་ཅིག་སླེབས་ཡོད། དེང་གི་ཞུ་བ་ནང་བཞིན་སོ་སོ་ཡིན་མིན་ན་ཅིག་ད་འོས་བསྡུ་དེ་ཚར་མ་ཚར་བར་དུ་རྩ་བ་ནས་སྐད་ཆ་མ་བཤད་དགོས། དྲ་རྒྱ་ནང་དེ་མ་འབྲི་དགོས། དེ་འདྲ་བསམ་ནས་བསྡད་དེ་མི་གང་ཟག་ཅིག་ཡིན་ན་ཡང་ད་དེ་རིང་ཅིག་སྐད་ཆ་དེ་མ་བཤད་པས་ན་ད་ཅིག་རྩ་བ་ནས་འགྲིག་གི་མི་འདུག་དེ་ཙང་ངེད་ཀྱིས་སྐད་ཆ་དེ་བཤད་པ་ཡིན་ཞུ་བ་ཡིན། ད་མི་མང་ཚོ་ལ་ཡ་གསལ་པོ་ཆགས་ཡོད་པའི་གི་རེ་བ་ཡོད། མཐའ་མ་དེ་གསལ་བཤད་ག་འདི་བྱུང་ག་རེ་བྱེད་འདི་བྱུང་སོང་ལབ་ན། ད་ང་ཚོ་ད་ལྟ་དེ་2021་དང་2023་བར་གྱི་གངས་ལྗོངས་ཆོས་ལྡན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་རྒྱུན་ལས་ཚོའི་ངོས་ནས་ང་ཚོའི་སྐབས་སུ་ལ་ཡ་ད་གངས་ལྗོངས་ཆོས་ལྡན་གླིང་གི་ལྷ་མོ་ཚོགས་པ་ལབ་ཅིག་བཙུགས་ཡོད་རེད། ལྷ་མོ་ཚོགས་པ་དེ་སྒང་ལ་ཡ་ད་ད་ལྟ་འདས་པའི་གི་ལོ་གཉིས་ནང་ལོགས་ལ་ཡ་ད་རྒྱུན་རིང་མི་མང་ནང་ལོགས་རེད། ཚོགས་འདུ་སྐབས་སུ་རེད། སྐད་ཆ་མང་པོ་ཞིག་བྱུང་སོང་། ནས་སོ་སོ་ད་ལྟ་བར་གཅིག་བཤད་མེད། ཡིན་པས་ན་ད་དེ་རིང་གཅིག་མ་བཤད་པས་ན། གཅིག་དེ་ནང་ལོགས་ལ་ཡ་བཀོད་ལས་བྱེད་མཁན་དང་། དེ་ཚོ་ལ་ཡ་གཅིག་ནག་པོ་བཟོ་དུས་ཚང་མ་སོ་སོ་གི་དངོས་སུ་དེ་ཚོགས་པ་དེ་བཙུགས་དགོས་སོ། སོ་སོ་དེ་ནང་གནོན་ཤུགས་སྐྱེ་བའི་ཡོད་ཙང་། སྐད་ཆ་གཅིག་མ་བཤད་པས་ན་སོ་སོ་ཡི་གི་བཟང་སྤྱོད་ཀྱི་ཐོག་ནས་ཡིན་པས་ན་རེད། འགན་གྱི་ཐོག་ནས་འགན་འཁུར་སྟངས་ཡིན་པས་ན་དེ་ཏག་ཏག་སུ་བསྡད་ཀྱི་མི་འདུག་བསམ་གྱི། ད་དེ་རིང་གཅིག་གནད་བསྡུས་ཙམ་ཞུས་པས་ན། ལྷ་མོ་ཚོགས་པ་དེ་བཙུགས་པའི་དེ། དགོས་པ་རྒྱུ་མཚན་ཞེ་པོ་ཆེན་པོ་ཞེ་པོ་ཅིག་བཙུགས་ནས། ཆེན་པོ། རྒྱུ་མཚན་ཆེན་པོ་ཞེ་པོ་ཅིག་བཙུགས་ནས་ཐོག་ནས་ང་ཚོ་བཙུགས་པ་རེད། བཙུགས་པའི་དེ་2014་ལོ་ལ་ཅིག་བཙུགས་བཞག་ཡིན་པས་ན་ཡང་དེ་ཁུངས་མ་ཆད་ནས་ད་ཅིག་མེད་པ་ཆགས་པ་རེད། ད་ང་ཚོའི་སྐབས་སུ་ལ་ཡ་ད་ཅིག་ལྷ་མོ་ལབ་མི་དེ་ད་ཅིག་བོད་ཀྱི་རིག་གནས་རིག་གཞུང་ད་ཐུན་མོང་མ་ཡིན་པ་ད་ལོ་རྒྱུས་དང་ལྡན་པའི་གི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། སོ་སོ་ཡིན་པས་ན་ད་ཅིག་སྔོན་མ་བོད་ཕྲུག་ཁྱིམ་སྡེ་ལ་འཚར་ལོངས་བྱེད་པའི་སྐབས་སུ། བོད་ཕྲུག་ཁྱིམ་སྡེ་གི་གླིང་ཁ་ཡིན་སྐབས་སུ། རྒྱལ་བ་རིན་པོ་ཆེ་གིས་ད་ཅིག་ལོ་གཅིག་གི་གུང་སེང་གི་ཉིན་མོ་དེ་བོད་ཕྲུག་ཁྱིམ་སྡེ་གི་གླིང་ཁ་དེ་ཆགས་ཀྱི་ཡོད་རེད། སྐབས་དེའི་སྐབས་སུ་ད་རྒྱལ་བ་རིན་པོ་ཆེ་སྔོན་མ་བསྐལ་པ་བཟང་པོའི་སྐབས་སུ་ཡིན་པས་ན་ཉི་མ་གང་ཚང་ད་རྡ་སྟེང་པེ་ཅིན་ལ་བཞུགས་ནས་ཅིག་སློབ་གྲྭ་ཁག་གི་ལྷ་མོ་གི་འཁྲབ་གཞུང་དེ་ཚོ་ལྟ་ནས་དེ་འདྲ་བཟོ་གི་ཡོད་རེད། སྐབས་དེའི་སྐབས་སུ་ནཱ་ལས་ད་ལྷ་མོ་སྒང་ལ་ཞེ་དྲག་ཧ་གོ་གི་མེད་དེ། ཅིག་ལྷ་མོ་ལབ་མི་དེ་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཡིན་ས་རེད་བ། སྐུ་མདུན་ཡིན་པས་ན་ཅིག་དངོས་གནས་དྲང་གནས་ཀྱི་མཛད་འཕྲིན་རྒྱས་པོ་དེ་འདྲ་རེད་དེ། ཉི་མ་གང་ཚང་བཞུགས་ནས་བཟོ་གི་འདུག་ཅིག་གལ་ཆེན་པོ་ཞིག་རེད་ཤག་སོ་སོ་སྐབས་དེའི་སྐབས་སུ་ནས་ཅིག་ཚོར་སྣང་བྱུང་སོང་། ད་ང་ཚོའི་རྒྱུན་ལས་སྐབས་སུ་ལ་ཡ་ད་ཅིག་ལྷ་མོ་གི་སྒང་ལ་ཡ་དགེ་རྒན་དང་ད་ཟུར་པ་མང་པོ་ཞིག་ཡོད་ཙང་ད་ཁོ་རང་ཚོ་ནང་ཁུལ་ཚོ་རུག་རུག་བཟོས་ནས་ད་དེ་ཅིག་སླར་ཡང་ཅིག་ཀྲོ་རོན་ཀྲོ་ལ་ཡ་ང་ཚོ་གི་ལྷ་མོ་གི་ཚོགས་པ་ཅིག་བཙུགས་ཐུབ་པ་ཡིན་ན་ཡག་པོ་འདུག་ལས། ད་ང་ཚོའི་རྒྱུན་ལས་ཚོའི་ངོས་ནས་གོ་བསྡུར་མང་པོ་བྱས་ནས་ཚོགས་འདུ་མང་པོ་ཚོགས་ནས་ལྷ་མོ་ཚོགས་པ་ལབ་པ་དེ་བཙུགས་ཡས་ཀྱི་འགོ་བཙུགས་པ་རེད། བཙུགས་པ་ལ་ལས་སླ་པོ་རྩ་བ་ནས་མི་འདུག་ད་དེ་ལ་འཁྲབ་ཁྲིད་ནས་དགོས་ཀྱི་འདུག་ལྷ་མོ་གཅིག་དང་དགེ་རྒན་འཚོལ་དགོས་ཀྱི་འདུག་སྦྱོང་བརྡར་བྱེད་དགོས་ཀྱི་འདུག་ད་དེ་ནང་ལ་མི་ཞེ་པོ་དགོས་ཀྱི་འདུག་དེ་སོང་ཙང་ད་ང་ཚོའི་རྒྱུན་ལས་མི་ཉུང་ཉུང་མ་གཏོགས་མེད་ཙང་། ནི་ད་ལྟ་ཀྲོ་རོན་ཀྲོ་ཡོད་པའི་ས་གནས་ལྷ་མོ་སྒང་ལ་ཡ་དོ་སྣང་ཡོད་མཁན་དང་དཔལ་འབྱོར་ཡོད་མཁན་དེ་ཚོ་ལ་ཡ་ད་རེ་སྐུལ་ཞུས་ནས་དང་བླངས་ཀྱི་ཐོག་ནས་ཀྱི་དེ་བྱེད་རོགས་གྱིས། དཔལ་འབྱོར་ཐོག་ནས་རོགས་པ་བྱེད་རོགས་གྱིས་ལབ་དེ་འདྲས་བྱས་ནས་ད་ལྷ་མོ་ཚོགས་པ་བཙུགས་པ་རེད། ལྷ་མོ་ཚོགས་པ་དེ་བཙུགས་ནས། དེ་ནང་ལོགས་ལ་ཡ་ད་མི་60་ལྷག་སོང་། ལྷག་པར་དུ་དེ་ནང་ལ་ཡ་ཀེ་ན་ཌ་ལ་ཡ་སྐྱེས་ཀེ་ན་ཌ་ལ་འཚར་ལོངས་བྱེད་བཞིན་རྒྱུ་གི་ལོ་གཞོན་པ་20་རྩ་གྲངས་ཤིག་གིས་ལྷ་མོ་གི་སྦྱངས་ནས་འཁྲབ་གཞུང་དེ་ཚོ་སྦྱངས་ནས་དབྱིངས་སླེབས་ནས་རེད་བ། དེ་འདྲའི་གི་དགོས་མཁོ་བཟང་པོ་ཅིག་རག་ཡོད་རེད། དགེ་རྒན་དེ་ཚོ་བཀོད་སྒྲིག་བྱས་ནས་རག་པ་མ་ཟད། ས་གནས་ལ་ཡ་ད་ཅིག་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་ཕེབས་པའི་སྐབས་སུ་ལ་འཁྲབ་གཞུང་བྱས་རེད། ཡང་སྟེང་རིན་པོ་ཆེ་ཕེབས་པའི་སྐབས་སུ་འཁྲབ་གཞུང་བྱས་རེད། ཀུན་བདེ་གླིང་རིན་པོ་ཆེ་ཕེབས་པའི་སྐབས་སུ་འཁྲབ་གཞུང་བྱས་རེད། ལྷག་པར་དུ་རིན་པོ་ཆེ་ཁོ་རང་ཚོ་གིས་མཉེས་པོ་ཞེ་པོ་ཅིག་གནང་སོང་། མཉེས་པོ་གནང་བ་མ་ཟད་ཀྱི་ལྷ་མོ་ཚོགས་པ་དེ་ཆེད་དུ་ལ་ཡ་ས་སྐྱ་གོང་མ་རིན་པོ་ཆེ་གིས་ཞལ་འདེབས་གནང་ཡོད་རེད། ཀུན་བདེ་གླིང་རིན་པོ་ཆེ་གིས་ཞལ་འདེབས་གནང་ཡོད་རེད། ཡང་སྟེང་རིན་པོ་ཆེ་གིས་ཞལ་འདེབས་གནང་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་རང་གིས་ཕྱག་བྲིས་ཕེབས་ཡོད་རེད། ལྷ་མོ་དེ་བཙུགས་པའི་དེ་ལ་ཡ། ད་མི་ཁ་ཤས་ཀྱིས་ལབ་དགོས་སོ། རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་དེ་ལས་སླ་པོ་ཞེ་པོ་ཅིག་རེད་ག་རེད། ད་ལས་འགན་དེ་དེ་འདྲས་ཡོད་པས་ན་ད་ང་དེ་ལས་ང་ལེན་གྱི་མེད། སྐུ་མདུན་གྱི་སྐུ་སྒེར་ཚང་ནས་མར་ཕྱག་བྲིས་དེ་འདྲ་རག་ཆོག་ཆོག་དེ་འདྲ་ཡོད་པས་ན། ད་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་དེ་འདྲ་བཙུགས་ནས་ད་ཕྱག་བྲིས་རེད། ད་ལྷ་མོ་དེ་ལོ་གཉིས་རིང་ལ་ཡ་ད་སྦྱོང་བརྡར་བྱས་ནས་ཚགས་ཚུད་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། བྱུང་ནས་ད་ང་ཚོ་གི་ལྷ་མོ་ཚོགས་པ་དེ་གངས་ལྗོངས་ཆོས་ལྡན་གླིང་གི་ལྷ་མོ་ཚོགས་པ་ཟུར་སུ་ད་ང་ཚོ་གི་རེ་ཇི་སི་ཊ੍ރེ་ཤན་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཀེ་ན་ཌ་ནང་ལོགས་ལ་ཡ་ད་ང་ཚོ་གི་ཨོ་པེ་ར་ཨེ་སོ་སི་ཨེ་ཤན་ལབ་ར། ཡུ་ཁི་རེན་ལ་ཡོད་རེད། པོ་ལིཤ་ལ་ཡོད་རེད། ད་དེ་མ་ཡིན་ང་ཚོ་བོད་པ་གཅིག་པུ་མིན་པ་མི་རིགས་གཞན་དག་དེ་འདྲ་མང་པོ་ལ་ད་ལྷ་མོ་གི་ཚོགས་པ་དེ་འདྲ་ཡོད་རེད། རེ་ཇི་སི་ཊ੍ރེ་ཤན་བྱེད་མཁན་ཅིག་ཡོད་རེད། དེའི་ཐོག་ནས་ཀེ་ན་ཌ་གཞུང་ལ་མར་པེ་ཤ་རག་གི་ཡོད་རེད། མི་ལི་ཡོན་ལྔ་ཙམ་དེ་འདྲ་ཞུ་ཡ་ཡོད་རེད། དེ་སོང་ཙང་དེའི་གི་རག་ཡ་ཆེད་དུ་ལ་ཡ་ད་ང་ཚོ་གི་ལྷ་མོ་ཚོགས་པ་དེ་གངས་ལྗོངས་ལྷ་མོ་ཚོགས་པ་དེ་ལོགས་ཀ་རེ་ཇི་སི་ཊ੍ރེ་ཤན་བྱེད་དགོས་ཡ་རྒྱུ་མཚན་དེ་རེད། དེའི་ཐོག་ནས་ང་ཚོ་གི་ད་པེ་ཤ་དེ་འདྲ་ཅིག་རག་པ་ཡིན་ན། དེའི་ཐོག་ནས་ད་ང་ཚོ་དགེ་རྒན་ཚོ་གླ་ཕོགས་སྤྲད་ཡ་དང་། དེ་ནང་བཞིན་གྱི་ད་ལྷ་མོ་དེ་ང་ཚོ་གི་གྲ་རྒྱས་པོ་ཆགས་པ་ཡིན་ན། རྡ་རམ་ས་ལ་ཡ་གི་ཞོ་སྟོན་སྐབས་སུ་ང་ཚོ་ཀྲོ་རོན་ཀྲོ་ལ་ཡ་ལོ་ཆུང་བ་དེ་ཚོ་ལྷ་མོ་སྦྱངས་ཏེ་རྡ་རམ་ས་ཕེབས་ནས་འཁྲབ་གཞུང་བྱས་རེད་ན། རྒྱལ་བ་རིན་པོ་ཆེ་ག་ནས་མཉེས་པོ་ཡོང་གི་རེད། རེད་བ། དེ་ནང་བཞིན་གྱི་ད་བྱང་ཨ་མི་རི་ཀ་གཞན་དག་དེ་འདྲ་ལ་ང་ཚོ་འཁྲབ་གཞུང་བྱེད་ག་ཕེབས་དང་དེ་འདྲའི་གི་དམིགས་ཡུལ་ཆེད་དུ་ལ་ང་ཚོ་ད་རེ་ཇི་སི་ཊ੍ރེ་ཤན་བྱས་རེད། རེ་ཇི་སི་ཊ੍ރེ་ཤན་བྱེད་དགོས་ཟིན་མིན་ན་ཡང་ད་ལྷ་མོ་ཚོགས་པ་གི་ཐོག་ལ་ཡ་སྒྲིག་གཞི་བའི་ལོ་སི་བཟོ་ཡ་རེད། བའི་ལོ་སི་ནང་ལོགས་ལ་ཡ་ཚོགས་གཙོ་དང་ཚོགས་གཞོན། དངོས་གནས་ཚང་མ་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་དེ་གི་ཚོགས་གཞོན་དངོས་གནས་ཆགས་དགོས་ཡོད་རེད། དཔེ་བྱས་ན་ལྷ་མོ་ཚོགས་པ་གི་ཚོགས་གཙོ་དེ་བསོད་ནམས་ལམ་ཁ་ལགས་ཁོ་རང་རེད། དེ་ནང་བཞིན་གྱི་ལྷ་མོ་ཚོགས་པ་བརྒྱུད་ནས་ཕན་ཌིང་རག་ཤོས་ཀྱི་སྒོར་མོ་གཅིག་ཡོང་གི་ཡོད་པ་ཡིན་ན་དེ་གང་ཚང་དེ་ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་གི་དངུལ་ཁང་གཅིག་ནས་འགྲོ་གི་ཡོད་རེད་མ་གཏོགས་གཞན་དག་སུ་གཅིག་ལ་འགྲོ་ས་ཡོད་མ་རེད། དེ་འདྲའི་གི་ཁྲིམས་དང་སྒྲིག་གཞི་དང་གཙང་མ་གཅིག་བཟོས་ཡོད་རེད། ད་རྙོག་དྲ་མ་ཡོང་བའི་ཆེད་དུ་ལ་ཡ། ཡིན་པས་ན་ཡང་ད་འདས་པའི་ལོ་གཉིས་རིང་ལ་ཡ་ལྷ་མོ་ཚོགས་པ་གི་ད་རྙོག་དྲ་བཤད་ནས། ཡར་རེད་མར་རེད་མི་གཏོང་རེད་པེ་ཤ་ཟ་རེད་ལ་ད་མང་པོ་ཞིག་བཤད་ཀྱི་འདུག་བ། ངས་གསལ་པོ་ཅིག་ཞུ་ཡ་ལ་ཡ་ལྷ་མོ་ཚོགས་པ་བཙུགས་པ་དེ་ནས་བཟུང་གི་ང་ཚོའི་སྐབས་སུ་ལ་ཡ་ལྷ་མོ་ཚོགས་པ་ངོས་ནས་མི་འཐེན་བཞག་རྒྱུ་དང་པེ་ཤ་ཟ་བཞག་རྒྱུ་རྩ་བ་ཉིད་ནས་མེད། གལ་སྲིད་དཔང་རྟགས་ཡོད་པ་ཡིན་ན་ཁུར་ཡོང་རོགས་གྱིས་ཞུ་ཡ་ཡིན་རོ། མི་འཐེན་བཞག་རྒྱུ་དང་པེ་ཤ་ཟ་བཞག་རྒྱུ་དེ་འདྲ་ཡོད་པ་ཡིན་ན་དཔང་རྟགས་ཡོད་ན་དཔང་རྟགས་ཁུར་ཡོང་རོགས་གྱིས་ཞུ་ཡ། གསལ་པོ་ཅིག་ཁུར་རོགས་གྱིས་ཞུ་ཡ། དེ་ཞུ་འདོད་བྱུང་སོང་བ། ད་ལྷ་མོ་ཚོགས་པ་ཡར་རེད་མར་རེད་ལབ་ད་ད་ལྟ་ཡོད་མ་རེད་ད། ད་བསམ་བཏང་ད་ལོ་གཉིས་རིང་ལ་ཡ་ད་ཀྱི་དེ་དགེ་རྒན་རེད། དེ་ནས་སྙན་ཞུ་བྱེད་མཁན་རེད། སྦྱོང་མཁན་ལོ་གཞོན་པ་ཚང་མ་སེམས་ཤུགས་ཆག་ནས་བསྡད་འདུག་ད། ད་སེམས་ཕན་སོང་ད། རེད་བ། ངོ་མ་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་ཕེབས་དགོས་ར། གོ་སྟོན་སྐབས་སུ་ང་ཚོ་ལྷ་མོ་གི་འཁྲབ་གཞུང་ཅིག་བྱས་རེད་པས་ན། ཀྲོ་རོན་རང་ལ་ས་གནས་ལ་ཡོད་པའི་གི་ལོ་ཆུང་པ་དེ་ཚོ་སྦྱངས་ཏེ་འཁྲབ་གཞུང་བྱས་རེད་པས་ན་གཟི་བརྗིད་ག་འདྲ་ཆགས་ཀྱི་རེད། དེ་ནང་བཞིན་ང་ཚོ་རྡ་རམ་ས་ལ་ཕར་ཞོ་སྟོན་ལ་སྙན་ཞུ་བྱས་རེད་པས་ན་དངོས་པོའི་བསམ་པ་ཤུགས་ཆགས་ཀྱི་རེད་བ། ཀྲོ་རོན་ཀྲོ་ས་གནས་ཀྱི་དེ་འདྲ་བྱེད་ཐུབ་པ་ཡིན་ན་ད་མ་འོངས་པ་ཨ་རི་དང་ད་ཨ་རིའི་ས་གནས་ཁག་དང་ཡུ་རོབ་ཀྱི་ས་གནས་ཁག་དང་དེ་འདྲ་བྱས་ནས་ང་ཚོ་ད་དེ་ཡོང་གི་རེད་བ། ཡིན་པས་ན་ཡང་ད་ཅིག་སྐད་ཆ་བཟོས་ནས། ད་ཡར་རེད་མར་རེད་ལ་བཤད་ད་མི་མང་ནང་ལོགས་ལ་ཡ་ད་ཅིག་མགོ་ཚོས་པ་དང་མ་ཚོས་པ་དེ་འདྲ་མང་པོ་ཡོད་རེད། ཡོད་ཙང་ད་ཅིག་དེ་འདྲ་བྱས་ནས་བྱུང་རེད། ད་ང་ཚོ་སྐྱིད་པ་བྱུང་རེད་གོ་ར་བ། འོ་དེ་ཞུ་འདོད་བྱུང་སོང་། ད་མི་མང་ནང་ལ་ཡ་སེམས་ཚོར་མང་པོ་ཡོང་གི་རེད། ང་ཚོ་སྐད་ཆ་བཤད་ཡ་གི་སྡིངས་ཆ་རེད་གོ་མ་རེད། དྲ་རྒྱ་ཁག་ལ་དོན་ནས་སྐད་ཆ་བཤད་དགོས་མ་རེད། བྱས་ཙང་མི་མང་ཚོ་སྐད་ཆ་གོ་ཡ་དེ་ཤོག་གཅིག་རང་གོ་གི་ཡོད་ཙང་ད་ཡིད་ཆེས་འགྲོ་གི་འདུག་བ། དེ་ཚོ་མི་མང་ཚོ་སྐུ་མཁྱེན་སོ་སོ་གི་བསམ་བློ་བཏང་ནས་བདེན་པ་སུ་ལ་འདུག་སྐད་ཆ་དངོས་གནས་སུས་བཤད་ཀྱི་འདུག་རེད་བ། དེ་ཐུགས་རྗེ་གཟིགས་རེད་བ། འགན་འཁུར་བའི་ཐོག་ནས་དེ་བསམ་བློ་གཏོང་རོགས་གྱིས་ཞུ་ཡ་ཡིན། ད་དེ་རིང་པོ་འདྲ་བོ་ཅིག་ཆགས་སོང་། ཡིན་མིན་ན་མ་བཤད་རང་བཤད་ཡིན། ད་འུ་ཐུག་ནས་བཤད་བཤད་རྒྱུ་ཡིན་མ་གཏོགས་ཅིག་དགའ་ནས་དགའ་དྲན་རྒྱུ་དང་། བཤད་ཡ་འདི་དྲན་ནས་དེ་རིང་རྩ་བ་ནས་དེ་འདྲ་བཤད་མེད། ད་དེ་རིང་དེ་བརྒྱུད་ནས་མི་མང་ཚོ་ལ་ཡ་ད་གསལ་པོ་ཆགས་པའི་རེ་བ་ཡོད། མཐའ་དོན་དེ་ལ་མགོ་ནས་སོ་སོ་གི་སེམས་པ་ལྷག་བསམ་རྣམ་དག་གི་ཐོག་ནས་ད་ལྟ་བར་ག་རེ་བྱས་པས་ན་ཚོགས་པ་དེ་རང་ཆེད་དུ་ ང་ཚོ་གི་སྤྱི་ཚོགས་དེ་རང་ཆེད་དུ་མ་གཏོགས་སོ་སོ་གི་སྒེར་གྱི་ཁེ་ཕན་དང་སྒེར་གྱི་མིང་དང་སྒེར་ལས་ཀྱི་ར་ན་སོང་དེ་འདྲ་རྩ་བ་ཉིད་ནས་བྱས་མེད། ད་ལྟ་བར་དུ་བྱས་མེད། མ་འོངས་པ་ནས་རྩ་བ་ཉིད་ནས་བྱེད་ཀྱི་བསམ་བློ་ཙམ་སྤུ་ཙམ་མེད་ཞུ་ཡིན། ཐུགས་རྗེ་གནང་།